དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མ་མཆིས་པ་རྗེ་བཙུན་དཔལ་མགོན་བླ་མ་དམ་པའི། ཞབས་ཀྱི་པདྨོ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཐུགས་བརྩེ་བ་ཆེན་པོས་དུས་ཐམས་ཅད་དུ་རྗེས་སུ་བཟུང་དུ་གསོལ་ལོ། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། དཔལ་མགོན་བླ་མ་རྣམས་ལ་ཕྱག་བགྱི་ཡིས། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱེད་ལ་ཕྱག་བགྱིའོ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། གསང་བའི་ཕྲིན་ལས་མཛད་པའི་སྟོབས་མངའ་བ། འཇམ་མགོན་བླ་མའི་ཞབས་ལ་མགོས་ཕྱག་འཚལ། མདོ་རྒྱུད་ཀུན་གྱི་རྒྱ་མཚོ་ལས་བྱུང་བའི། གསང་སྔགས་ཡིད་བཞིན་ནོར་བུའི་དགའ་སྟོན་གྱིས། ཕན་བདེ་དཔལ་འབྱོར་བཟང་པོའི་གཙོ་མཛད་པ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། རྒྱ་ཆེན་བསོད་ནམས་ལུས་སྟོབས་རབ་རྒྱས་ཤིང་། བདེ་གཤེགས་གསུང་རབ་སེང་གེའི་ང་རོ་ཡིས། ལོག་སྨྲའི་རི་དྭགས་མཐའ་དག་སྐྲག་མཛད་པ། ཐུབ་བསྟན་གངས་རི་སྐྱོང་བ་དེ་ལ་འདུད། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་དམ་པ་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། འགྲོན་བུ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་སྟོན་ཤོག། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ངེས་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་ལ་དོན་ཚུལ་བཞིན་དུ་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐོགས་ལེགས་པར་བྱས་ཏེ་གསལ་བཏབ་ནས་གསན་པར་གནང་བར་ཞུ། དེ་ལ་གང་གསན་པར་བྱ་བའི་ཆོས་ནི་དཔལ་ཀུན་རིག་གི་ཆོ་ག་གཞན་ཕན་མཐའ་ཡས་ལས་ནང་སྒྲུབ་བླ་མཆོད་མ་བཀོད་པ་གཞན་ཕན་བདུད་རྩི་ཞེས་བྱ་བ་འདིའི་སྒོ་ནས་འཆད་པ་ལ། འདི་ལ་ཡང་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས་གཉིས་པ་བར་དུ་དགེ་བ་གཞུང་གི་དོན་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། དེ་ལ་ཡང་སྦྱོར་བའི་ཆོ་ག་བཤད་པ་དང་དངོས་གཞིའི་ཆོ་ག་བཤད་པ། རྗེས་ཀྱི་ཆོ་ག་བཤད་པ་རྣམ་པ་གསུམ་ཡོད་པ་ལས་དང་པོ་གོང་དུ་བསྟན་ཟིན་ནས་གཉིས་པ་དངོས་གཞིའི་ཆོ་ག་བཤད་པའི་སྐབས་ཡིན། དེ་ལ་ཡང་བདག་གི་རྣལ་འབྱོར་བཤད་པ་དང་བུམ་པ་སྒྲུབ་པ་དང་འདུ་ཤེས་མཆོད་པའི་ཚུལ་བཤད་པ་རྣམ་པ་གསུམ་ཡོད་པ་ལས་དང་པོ་གཉིས་པོ་གོང་དུ་བསྟན་ཟིན་ནས་གསུམ་པ་འདུ་ཤེས་མཆོད་པའི་ཚུལ་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། དེ་ལ་ཡང་ད་འདུ་ཤེས་མཆོད་པ། དེ་ལ་ཡང་ད་འདུ་ཤེས་ཀྱི་དཀྱིལ་འཁོར་སྒྲུབ་པ་དང་། དེ་ནས་དེ་ལ་འཇིག་རྟེན་དང་འཇིག་རྟེན་པ་རྣམས་ལ་མཆོད་པ། བདག་ཉིད་འཇུག་ཅིང་དབང་བླང་བ། བདག་གྲུབ་ཅིང་བཟླས་པ་བྱ་བ་དང་བཅས་པ་རྣམ་པ་བཞི་ཡོད་པའི་ནང་ནས། དེ་ནས་དང་པོ་འདུ་ཤེས་མཆོད་པ་དངོས་བཤད་པའི་འདུ་ཤེས་ཀྱི་ད་དཀྱིལ་འཁོར་སྒྲུབ་པ་དངོས་བཤད་པའི་སྐབས་ཡིན། དེ་ལ་ཡང་དཀྱིལ་འཁོར་རྒྱ་མཆོག་དང་ལས་རྒྱ་མཆོག་ཞེས་བྱ་བ་རྣམ་པ་གཉིས་ཡོད་པའི་ནང་ནས་ད་གཉིས་པ་ལས་རྒྱ་མཆོག་ཞེས་བྱ་བ་དེ་ཞུ་བའི་སྐབས་ཡིན། དེ་ལ་ཡང་ད་གོང་དུ་ང་ཚོ་རྟེན་གཞལ་ཡས་ཁང་། དེ་ནས་འོག་གི་འབྱུང་བཞི་རིག་འཛིན་དུ་བཅས་པ་ཆ་ཚང་བ་དེ་བསྒོམ། དེ་ནས་དེ་གི་སྟེང་དུ་བརྟེན་པ་ལྷ་ལ། དབུས་སུ་བཅོམ་ལྡན་འདས་སྐུ་རིགས་རྣམ་པར་སྣང་མཛད་ནས་བཟུང་སྟེ། འཇིག་རྟེན་པའི་ཁོར་ཡུག་གི་ལྷ་ཡི་བར་དུ་ནང་གི་བརྟེན་པ་ལྷ་གི་རིགས་ཡོངས་རྫོགས་དེ། སྐུ་རིགས་ཀྱི་དཀྱིལ་འཁོར་འདི་ལ་ལྟོས་པའི་སྣང་བ་ག་འདྲ་ཞིག་ཡོད་པ་ཡིན་ན། དེ་ནས་དེ་ཚོ་ཚང་མ་དེ་ཇི་ལྟ་བ་བཞིན་དུ་བསྒོམ། དེ་གི་དོན་དག་དེ་གོང་དུ་སོང་ན་བཏང་ཟིན་ནས། ད་དེ་ལྟ་བུ་ཅིག་དང་པོ་ང་རང་གི་ཡང་སེམས་ཀྱི་སྟེང་ནས་དེ་འདྲ་དེ་འདྲ་ཅིག་རེད་དྲན་ནས་ཡང་བསྒོམས་ནས་བསམ་བསྡད་འོང་རྒྱུ་དེ་ལ་དེ་ནི་དམ་ཚིག་པ་བསྐྱེད་པ་ཟེར། དམ་ཚིག་པ་བསྒོམ་པ་ཟེར་གསུང་གི་ཡོད་ས་རེད། ད་དེ་གི་སྟེང་དུ་དེ་ནས་རང་བཅོམ་ལྡན་འདས་སྐུ་རིགས་རྣམ་པར་སྣང་མཛད་དུ་གསལ་བའི་ཐུགས་ཀའི་ཧཱུྃ་ཡིག་དཀར་པོ་དེ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས། དེ་ནས་ཕྱོགས་བཅུ་རབ་འབྱམས་མུ་མཐའ་མེད་པའི་ཞིང་ཁམས་མཐའ་ཡས་པ་ལ་ཕོག། ཕོག་ནས་ད་ཞིང་ཁམས་དེ་དག་ལ་ཡོད་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་རྒྱུད་ལེགས་པར་བསྐུལ། དེ་བསྐུལ་བའི་རྐྱེན་བྱས་པ་ལ་བརྟེན་ནས། དེ་ནས་ཕྱོགས་བཅུ་རབ་འབྱམས་མུ་མཐའ་མེད་པའི་ཞིང་ཁམས་མཐའ་ཡས་པ་ལ་ཡོད་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་པོ་དེ། ད་རེས་སྤྱིར་བཏང་དེ་ནས་རྒྱུད་སྡེ་བཞི་གི་དཀྱིལ་འཁོར་གྱི་ལྷ་ཚོགས་ཀྱི་རྣམ་པ་འདྲ་མི་འདྲ་སྟོན་པའི་སྒོ་ནས་ཕེབས་པ་དེ་འདྲ་ཅིག་ཡིན་ན་ཡང་། སྐབས་འདི་ལ་ཕྱོགས་བཅུ་རབ་འབྱམས་མུ་མཐའ་མེད་པའི་ཞིང་ཁམས་ལ་ཡོད་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་པོ་དེ། དེ་ནས་རྣམ་པ་བཅོམ་ལྡན་འདས་སྐུ་རིགས་ཀྱི་ལྷ་ཚོགས་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་གྱི་རྣམ་པ་བྱོན་ནས་ད་མདུན་གྱི་ནམ་མཁའ་ལ་བྱོན་ཡོད་དྲན་ནས། དེ་ནས་དེ་བསམ་བློ་གཏོང་བའི་སྒོ་ནས་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དཀྱིལ་འཁོར་མ་རེད། བཅོམ་ལྡན་འདས་སྐུ་རིགས་རྣམ་པར་སྣང་མཛད་ཀྱི་དེ་ནས་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་གྱི་རྣམ་པ་ཨོཾ་བཛྲ་ས་མ་ཛ་ཟེར་ནས། དེ་ནས་སྔགས་དང་ཕྱག་རྒྱ་གཉིས་བྱས། དེ་ནས་ནང་གི་ཏིང་ངེ་འཛིན་དེ་ལ་ད་རྟེན་གྱི་དབང་དུ་བྱས་ག་ན་ཕྱི་གི་རྡོ་རྗེ་ར་བ་སྲུང་འཁོར་དུ་བཅས་པ་ནས་བཟུང་སྟེ་ནང་གི་བརྟེན་པ་ལྷ། འཇིག་རྟེན་པའི་ཁོར་ཡུག་གི་བར་གྱི་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་ཡོངས་རྫོགས་དེ། དེ་ནས་མངོན་སུམ་བཞིན་དུ་མདུན་གྱི་ནམ་མཁའ་ལ་བཞུགས་ཡོད་དྲན། དེ་ནས་དེ་ཡང་ཁ་རོག་ང་རང་གི་བསམ་བློ་གཏོང་བ་ཙམ་མ་ཡིན་པ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་གིས་སློབ་པ་ལམ་གྱི་གནས་སྐབས་སུ་འགྲོ་བའི་དོན་དུ་སྨོན་ལམ་མང་པོ་བཏབ། སྨོན་ལམ་བཏབ་པ་དེ་དག་ལེགས་པར་འགྲུབ། ད་འགྲོ་བ་སེམས་ཅན་རྣམས་འདུལ་བའི་དུས་ལ་བབ་པ་སོགས་དེ་འདྲ་བྱུང་ན། དེ་ནི་འགྲོ་བའི་དོན་དུ་རང་དོན་བློས་གཏོང་གི་སྒོ་ནས་ད། འགྲོ་བ་སེམས་ཅན་རྣམས་ཀྱི་དོན་ལ་དེ་ནས་ཆོས་ཀྱི་སྐུ་ལས་མ་གཡོས་བཞིན་དུ་གཟུགས་སྐུ་གི་བཀོད་པ་སྣ་ཚོགས་ཀྱི་སྒོ་ནས་འགྲོ་བའི་དོན་མཛད་པ་ཡིན་ཟེར་ནས་དམ་ཚིག་ཡོད་པ་ཡིན་དུས། དེ་ལྟ་བུ་གི་དམ་ཚིག་ལས་འདའ་བ་མེད་པའི་སྒོ་ནས་དེ་ནི་མདུན་གྱི་ནམ་མཁའ་ལ་ཡེ་ཤེས་པའི་ལྷ་ཚོགས་བསམ་གྱིས་མི་ཁྱབ་པ་དེ་ལྟ་བུ་དེ་བྱོན་ཡོད་དྲན་ནས་ད་དེ་བསམ་བློ་བཏང་བཞིན་པའི་སྐབས་འདྲ་བོ་ཅིག་རེད་བསྡད་ཡོད་དེ་ལས། འོ་དེ་རེད། ད་དེ་འདྲའི་གཅིག་གི་སྒོ་ནས་དེ་ནས་དང་པོ་དམ་ཚིག་པའི་རང་གི་དཀྱིལ་འཁོར་བསྒོམ་ཚར་དུས་མདུན་གྱི་རས་རིས་ཀྱི་ད་ཀ་བ་འདུ་ཤེས་ཡིན་དུས་ལ་དེ་ནི་མདུན་གྱི་རས་རིས་ཀྱི་སྟེང་དུ་ཡང་བསྒོམ་དགོས་སུ་ཡོད་རེད། དེ་ནས་སྤྱན་དྲངས་འོང་དུས་ད་དང་པོ་དེ་ནི་མདུན་གྱི་ནམ་མཁའ་ལ་ཚུར་སྤྱན་དྲངས་དགོས་པ། སྤྱན་དྲངས་པའི་ཚེ་ན་འོག་གི་འབྱུང་བ་རི་བརྩེགས་རི་རབ་དང་བཅས་པ། དེ་ནི་དེ་གི་སྟེང་དུ་ལ་སྲུང་འཁོར་མེ་རི་དང་བཅས་པ། དེ་ནི་དེ་གི་ནང་དུ་གཞལ་ཡས་ཁང་། རྟེན་གཞལ་ཡས་ཁང་མཚན་ཉིད་ཐམས་ཅད་ཡོངས་སུ་རྫོགས་པ། ད་དེ་གི་ནང་གི་བརྟེན་པ་ལྷ། བཅོམ་ལྡན་འདས་སྐུ་རིགས་རྣམ་པར་སྣང་མཛད་ནས་ཕྱི་འཇིག་རྟེན་པའི་ཁོར་ཡུག་གི་བར་གྱི་བརྟེན་པ་ལྷ་གི་ཡེ་ཤེས་པའི་ངོ་བོ་གསུངས་ཚུལ། ད་དེ་ལ་ཡེ་ཤེས་པའི་ངོ་བོ་ཟེར་གྱི་དེ། ང་རང་གི་སེམས་ཀྱིས་ཡང་སྒོམ་བསྡད་པ་དེ་ཁོ་ན་མ་ཡིན་པ། འབྲས་བུ་དེ་ལྟ་བུ་མངོན་དུ་གྲུབ་ཟིན་པའི་གི་དེ་ནི་ངོ་བོ་དབྱིངས་རིག་དབྱེར་མེད་པའི་ཡེ་ཤེས་ཀྱི་སྟེང་དུ་བཞུགས་བསྡད་ཡོད་པ་ལ་རྣམ་པ་ལྷ་ཡི་ངོ་བོ་བསྟན་བསྡད་ཡོད་པ། དེ་ནི་འབྲས་བུ་སངས་རྒྱས་དངོས་དེ་ཚོ་ད་མདུན་གྱི་ནམ་མཁའ་ལ་ཚུར་སྤྱན་དྲངས་འོང་དུས་དེ་ལ་དེ་ནི་ཡེ་ཤེས་པ་ཟེར་གསུང་གི་ཡོད་ས་རེད། ད་དེ་ལྟ་བུ་མདུན་གྱི་ནམ་མཁའ་ལ་དེ་ནི་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་ཡོངས་རྫོགས་དེ་ད་མདུན་གྱི་ནམ་མཁའ་ལ་བྱོན་བསྡད་ཡོད་དྲན་ནས་དེ་ལྟ་བུ་ཅིག་དེ་ནི་གསོལ་བ་རྩེ་གཅིག་ཏུ་འདེབས་བཞིན་པ། དེ་ནི་སེམས་ཀྱི་དམིགས་པའམ་ཏིང་ངེ་འཛིན་དེ་ལྟ་བུ་ཅིག་དྲན་བཞིན་པའི་ཀློང་ནས་དེ་ནི་འོག་གི་ད་མཆོད་བསྟོད་འདི་འདོན་དགོས་པ་དེ་རེད་འདུག། དེ་ཡིན་དུས་རྡོ་རྗེ་བསྡུ་བའི་ཕྱག་རྒྱས་སྤྱན་དྲངས་ཚར་དུས། སྤོས་དང་བཅས་པའི་རྡོ་རྗེ་དྲིལ་བུ་འཛིན་པས་སོ། དེ་ནི་འདི་ངོར་པ་གི་ཕྱག་ལེན་ལ་སྤྱིར་བཏང་མ་ལུས་མ་སྤྱན་འདྲེན་གྱི་ཚིག་འདི་ཚིག་རིམ་པ་གཉིས་ཡོང་ཚུལ་ཡོད་རེད་ལས། དེ་ནས་གཅིག་དེ་བུམ་པ་གི་ནང་དུ་ཀུ་རེ་གི་རྩ་བའི་ལྷ་37པོ་དེ་སྤྱན་དྲངས་འོང་དུས་དེའི་སྐབས་སུ་ལ་འདིའི་ཚིག་འདི་བསྡུས་བསྡུས་ཀྱི་ཡོང་ཚུལ་ཡོད་རེད། དེ་ནས་འདུ་ཤེས་མཆོད་པ་གི་སྐབས་སུ་ལ་ད་འདིའི་ཚིག་འདི་བསྡུས་བསྡུས་ཀྱི་ཡོང་ཚུལ་ཡོད་རེད། འོ་ན་ཡང་ད་གཙོ་བོ་དེ་དེ་ནས་ངོར་པའི་ཕྱག་ལེན་ལ། བུམ་པ་སྒྲུབ་པའི་སྐབས་སུ་ལ་མ་ལུས་མ་ལས་དེ་ནས་སྤོས་འདྲེན་པའི་གི་སྲོལ་ཡོད་མ་རེད་གསུངས་འདུག། ད་འདྲེན་ཡང་ན་ཁ་ཏེ་ལྷག་འགྲོ་རྒྱུ་དེ་ཅི་མེད་རེད། ཡིན་ན་ཡང་ད་སྤོས་འདྲེན་རྒྱས་པ་དེ་འདུ་ཤེས་མཆོད་པའི་གི་སྐབས་སུ་དགོས་པ་ལ་དགོངས་ནས་དེ་ནས་བུམ་པའི་སྐབས་སུ་ལ་ད་སྤོས་འདྲེན་དེ་བྱེད་སྲོལ་ཡོད་མ་རེད་གསུངས་འདུག། དེ་ནས་འདི་སྤོས་དང་བཅས་པའི་རྡོ་རྗེ་དྲིལ་བུ་འཛིན་པས་ཟེར་འོང་དུས་ད་འདུ་ཤེས་མཆོད་པ་རྒྱས་པ་ས་ལ་ཐོབ་འོང་དུས་དེ་ནས་མཆོད་དཔོན་གྱིས་སྤོས་སྤྲད། དེ་ནས་བླ་མ་ལ་སྤོས་གཅིག་དབང་རྫས་ལ་སྤོས་གཅིག་སྤྲད་སྲོལ་ཡོད་རེད་ལས། འོ་དེ་འདྲ་བྱས་ནས་སྤོས་སྤྲད། དེ་ནས་སྤོས་དང་རང་གི་རྡོ་རྗེ་དྲིལ་བུ་བཟུང་། དེ་ནས་ཕྱག་གཡས་པ་གིས་རྡོ་རྗེ་བཟུང་། རྡོ་རྗེ་བཟུང་བའི་གི་སྟེང་དུ་དེ་ནས་སྤོས་བཟུང་བའི་སྒོ་ནས་ད་ཡེ་ཤེས་པའི་ལྷ་ཐམས་ཅད་པོ་དེ་ཚུར་སྤྱན་འདྲེན་པའི་གི་ཚིག་བརྗོད་དགོས་པ་དེ་འདྲ་ཅིག་ཡིན་དུས་སྤོས་དང་བཅས་པའི་རྡོ་རྗེ་དང་དྲིལ་བུ་འཛིན་པས་གསུངས་རེད། དེ་ནས་རྡོ་རྗེ་དང་དྲིལ་བུ་འཛིན་པའི་སྒོ་ནས་ད་ཕྱག་འཚལ་བའི་གི་འདི་སྤྱན་འདྲེན་པའི་གི་ཚིག་དེ་ལ། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལྷ། དངོས་རྣམས་མ་ལུས་ཇི་བཞིན་མཁྱེན་གྱུར་པའི། བཅོམ་ལྡན་འཁོར་བཅས་འདིར་ནི་གཤེགས་སུ་གསོལ་གསུངས། ད་མ་ལུས་ཟེར་གྱི་དེ་ཐམས་ཅད་དང་དེ་ནས་ཡོངས་སུ་རྫོགས་པ། དེ་ནས་ཞེས་པའི་དོན་དག་རེད་ལས། ད་མ་ལུས་སེམས་ཅན་ཡིན་ཟེར་ན། དེ་ནི་མ་ལུས་པའི་སེམས་ཅན་ཡིན་ཟེར་བ་འདི་ད་རེད། གྲངས་ཀྱི་སྟེང་ནས་བསམ་བློ་གཏོང་ག་ན་ད་གྲངས་མེད་པ་མཐའ་མེད་པ་འདྲ་པོ་ཅིག་རེད་བསྡད་ཡོད་རེད། ཡིན་པའི་རྒྱུ་མཚན་ག་རེ་རེད། ཁ་སང་གོང་དུ་ཞུས་པ་ནང་བཞིན། དེ་ནི་ནམ་མཁའི་གི་ཁྱོན་ཟེར་གྱི་དེ་ལ། དེ་ནི་ཕྱོགས་བཅུ་གི་ནམ་མཁའི་གི་ཁྱོན་དེ་མཐའ་མེད་པ་མུ་མེད་པ་དེ་ལྟ་བུ་ཅིག་རེད། ནམ་མཁའི་ཁྱོན་ལ་མཐའ་དང་མུ་མེད་པ་ནང་བཞིན། དེ་ནི་སྐྱེ་འགྲོ་སེམས་ཅན་མང་པོ་གནས་ས་གི་སྣོད་ཀྱི་འཇིག་རྟེན་དེ་ལ་མཐའ་དང་མུ་མེད་པ་གྲངས་བསམ་གྱིས་མི་ཁྱབ་པ་དེ་ལྟ་བུ་ཅིག་རེད་བསྡད་ཡོད་རེད། དེ་ནི་ད་དེ་གི་ནང་དུ་གནས་པའི་སེམས་ཅན་དེ་ལ་ཡང་མཐའ་འདི་ཚད་ཀྱི་ཡོད་རེད། གྲངས་འདི་ཚད་ཀྱི་ཡོད་རེད་ཟེར་ནས་ཚད་དང་ཚོད་གཏན་ནས་བཟུང་དུ་མེད་པ་འདྲ་བོ་དེ་འདྲས་ཅིག་ཡིན་དུས། དེ་ནི་དེའི་རྒྱུ་མཚན་གྱིས་གྲངས་ཀྱི་སྟེང་ནས་བསམ་བློ་གཏོང་ན་ད་ཧ་ཅང་གི་གྲངས་མང་པོ་རེད་བསྡད་ཡོད་རེད། ཡིན་ནའང་ང་ཚོ་རིགས་ཀྱི་སྟེང་ནས་བསྡུ་འོང་དུས་ནམ་རྒྱུན་དེ་ནི་མདོ་དང་སྔགས་ཀྱི་ཡིག་ཆ་ནང་གི་སྐབས་སུ་ལ་འགྲོ་བ་རིགས་དྲུག་བར་དོ་དང་བཅས་པ་ཟེར་བསྡུ་སྲོལ་ཡོད་རེད། ད་རིགས་དྲུག་བར་དོ་དང་བཅས་པ་ཟེར་བསྡུ་འོང་དུས་མ་ལུས་སེམས་ཅན་ཡིན་ཟེར་འོང་དུས་དེ་གི་ནང་ལ་དེ་ནི་གཅིག་དེ་དམྱལ་བའི་སེམས་ཅན་ཟེར་དུས་རིགས་གཅིག་བྱས། དེ་ནི་དེར་ནང་གསེས་དབྱེ་བ་བྱས་ན་ད་དམྱལ་བ་གི་གནས་རིས་བརྒྱད་ཀྱི་ནང་དུ་གནས་པའི་དེ་ནས་འགྲོ་བ་སེམས་ཅན་རིགས་མི་འདྲ་བ་སྣ་ཚོགས་པ་དེ་འདྲ་ཡོད་རེད་ལས། ཡིན་ན་ཡང་ད་དམྱལ་བའི་སེམས་ཅན་ཟེར་དུས་རིགས་གཅིག། དེ་ནས་དུད་འགྲོ་གི་སེམས་ཅན་ཟེར་དུས་རིགས་གཅིག། དེ་ལ་ཡང་སྤྱིར་བཏང་ནས་རིགས་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་རེད་དེ། ནང་གསེས་ཀྱི་དབྱེ་བ་ལ་མང་པོ་ཡོད་ན་རིགས་ཀྱི་སྟེང་ནས་ཚུར་བསྡུ་འོང་དུས་དེ་ནི་དུད་འགྲོ་གི་རིགས་ཟེར་ནས་གཅིག་ཏུ་བགྲངས། དེ་ནས་ཡི་དྭགས་ཀྱི་རིགས་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་མང་པོ་ཡོད་ཀྱང་གཞི་རྩའི་ཆ་ནས་འགྲོ་བ་རིགས་དྲུག་བར་དོ་དང་བཅས་པ་ཟེར་བསྡུ་འོང་དུས་དེ་ནི་ཡི་དྭགས་ཀྱི་རིགས་ཟེར་དུས་གསུམ་ཡོད་རེད། ད་དེ་གསུམ་པོ་དེ་ལ་ངན་སོང་གསུམ་གྱི་སེམས་ཅན་གསུངས་སུ་ཡོད་རེད། དེ་ནི་དམྱལ་བའི་སེམས་ཅན་དེ་ཚོ་གི་གཙོ་བོ་ཚ་གྲང་གི་སྡུག་བསྔལ་དེ་ཤུགས་དྲག་པོ་མྱོང་དགོས་པ་དེ་འདྲ་ཡིན་སོང་། དེ་ནས་ཡི་དྭགས་ཀྱི་དུད་འགྲོ་དེ་ཚོ་ཡི་ག་བཤད་ན་ཕྱི་འཁོར་བ་ཕྱི་ཡི་གི་སྡུག་བསྔལ་དེ་ཡོད་པ་གི་ག་གི་སྟེང་དུ་བྱེ་བྲག་ཏུ་ཡི་དྭགས་ཁོ་རང་གི་ཐུན་མོང་མ་ཡིན་པའི་སྡུག་བསྔལ་ལ་དེ་ནི་བཀྲེས་སྐོམ་གྱི་སྡུག་བསྔལ་དེ་སྣ་ཚོགས་པ་དེ་ནི་མྱོང་དུ་དགོས་པ་ཡིན་གསུང་གི་ཡོད་རེད། དེ་ནས་དུད་འགྲོ་དེ་ལ་ཕྱི་འཁོར་བ་ཕྱིའི་སྡུག་བསྔལ་དེ་ཡོད་པ་གི་སྒང་ལ། དུད་འགྲོ་རང་གི་ཐུན་མོང་མ་ཡིན་པའི་སྡུག་བསྔལ་ལ་བློ་རྨོངས་པའི་གི་སྡུག་བསྔལ། གཞན་གྱིས་རྐུ་བཤུམ་བྱེད་པའི་གི་སྡུག་བསྔལ། དེ་ནས་གཅིག་ལ་གཅིག་ཟ་བ་ལ་སོགས་པའི་གི་ད་སྡུག་བསྔལ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་གསུང་གི་ཡོད། དེ་ནས་དེའི་གི་སྟེང་དུ་འགྲོ་བ་རིགས་བཞི་པ་དེ་ད་མིའི་རིགས་ཟེར་གྱི་དེ་རེད། ད་མིའི་རིགས་དེ་ང་ཚོ་ལྟ་བུ་གི་གྲས་དེ་རེད། དེ་ཡིན་ཙང་དེ་མིའི་རིགས་ལ་ཡང་ད་ནང་གསེས་ལ་གནས་ཀྱི་སྟེང་ནས་དབྱེ་བ་དང་ནང་གསེས་ཀྱི་སྟེང་ནས་དབྱེ་བ་བྱས་ན་མང་པོ་ཡོད་རེད། ཡིན་ན་རིགས་གཅིག་གི་སྟེང་ནས་བསྡུ་འོང་དུས་རིགས་དྲུག་བར་དོ་དང་བཅས་པ་སུ་བསྡུ་བའི་ཚེ་ན་ད་འགྲོ་བ་མིའི་རིགས་ཟེར་དུས་གཅིག་བཞག་ཆོག་པ་རེད། ད་མིའི་རིགས་དེ་ལ་འཁོར་བ་ཕྱིའི་སྡུག་བསྔལ་དེ་ཡོད་པ་གི་སྒང་གི་སྟེང་དུ། དེ་ནས་ནང་ད་ལྟ་བྱེ་བྲག་ཏུ་ཐུན་མོང་མ་ཡིན་པའི་སྡུག་བསྔལ་ལ་ནང་སེམས་ཀྱི་བསམ་བློ་གཏོང་རྒྱུ་དྲན་རྒྱུ་དེ་མང་ཆེ་དྲགས་ནས། དེ་ནས་འཇིག་རྟེན་ཆོས་བརྒྱད་ཀྱི་བསམ་བློ་སྣ་ཚོགས་པ་འཁོར། དེའི་གི་དབང་གིས་འདོད་པ་ཐོག་ཏུ་མ་བབས་པ་དང་མི་འདོད་པ་ཐོག་ཏུ་བབས་པའི་གི་སེམས་ཀྱི་དཀའ་ངལ་དང་ལུས་ཀྱི་དཀའ་ངལ་སོགས་མང་པོ་འབྱུང་སྒོ་ནས། དེ་ནས་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་ཉམས་སུ་མྱོང་དགོས་པ་གི་གྲས་ཅིག་ཡིན་དུས་དེ་གསུངས་སུ་ཡོད་རེད། དེ་ནས་དེའི་གི་སྟེང་དུ་ལ་ལྷ་ཡི་འགྲོ་བ་རེད། ད་ལྷ་ཡི་འགྲོ་བ་དེ་ལ་མི་གི་གནས་རིས་ནང་ལ་ལྟོས་བཞག་ན་ཏོག་ཙམ་ཕྱི་སྣོད་ཀྱི་འཇིག་རྟེན་ཡིན་ན་འདྲ། ནང་བཅུད་ཀྱི་སེམས་ཅན་གྱི་བདེ་སྡུག་གི་རྣམ་པ་ཡིན་ན་འདྲ། མི་ལ་ལྟོས་ན་ཏོག་ཙམ་ཁྱད་པར་དུ་འཕགས་པ་ཡོད་གསུང་གི་ཡོད་རེད། ཡིན་ན་ཡང་ཁོ་འཁོར་བ་ཕྱི་གི་སྡུག་བསྔལ་འདྲ་བོ་དེ་ཚང་མ་ལ་གཅིག་མཚུངས་སུ་ཡོད་རེད། དེའི་སྟེང་དུ་ལྷ་དེ་ཚོ་གནས་སྐབས་ཟག་བཅས་ཀྱི་དགའ་བདེ་ཕུན་སུམ་ཚོགས་པ་ལ་རོལ། དེ་ནས་ངོ་མ་ལྷ་གི་ཚེ་ཚད་འདྲ་བོ་དེ་རྫོགས་ནས་ད་ངོ་མ་ཤི་ས་ལ་ཐུག་འོང་དུས་ཉི་མ་ལྔ་དྲུག་རེ་གི་དེའི་དུས་ཚོད་ཀྱི་ནང་དུ་ན་ལས་དེ་ནས་ལུས་ལས། རྔུལ་ཆུ་རྡོལ་རྒྱུ་འདྲ་དང་། ལྷ་གི་ལུས་ཀྱི་སྟེང་དུ་ཡོད་འདུག་རྒྱུ་གི་མེ་ཏོག་དེ་ཚོ་རྙིང་པ་རེད་རྒྱུ་འདྲ་ལས། དེ་ནས་ལུས་པོ་གི་ལོ་ན་རྔུལ་ཆུ་འབབ་པ་ལ་སོགས་པ་དེ་འདྲའི་གི་འཆི་བའི་གི་ལྟས་མང་པོ་འབྱུང་། དེ་འདྲ་བའི་གི་འཆི་ལྟས་དེ་ཚོ་གི་དབང་གིས་ལྷ་ཡུལ་གྱི་དགའ་བདེ་བསམ་གྱིས་མི་ཁྱབ་པ་ལ་མྱོང་རོལ་བྱས་བསྡད་པ་དེ་དང་ཁ་འབྲལ་དགོས་པའི་གི་སེམས་ཀྱི་སྡུག་བསྔལ་དེ་གིས་དམྱལ་བ་པའི་ལུས་ཀྱི་ཚ་གྲང་གི་སྡུག་བསྔལ་ལས་ཀྱང་ཆེ་བའི་སེམས་ཀྱི་སྡུག་བསྔལ་ཆེན་པོ་ཡོད་གསུང་གི་ཡོད་རེད། དེ་ཡིན་ཙང་དུས་དེ་ནི་ལྷ་གི་རེད་ཟེར་དུས་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ཡོད། དེ་ནི་ལྷ་མ་ཡིན་གྱི་རེད་ཟེར་དུས་མི་ལས་ནི་ཏོག་ཙམ་ཁྱད་པར་དུ་འཕགས་ལ། ལྷ་ལས་ནི་དེ་ནི་ཕྱི་སྣོད་ནང་བཅུད་གང་ཟག་གཅིག་གི་ཐད་ནས་ཅུང་ཟད་དམན་པ་འདྲ་བོ་དེ་འདྲས་ཀྱི་གསུང་གི་ཡོད་རེད། ད་ལྷ་མ་ཡིན་ཟེར་གྱི་ཁོ་འགྲོ་བ་རེད་ཅིག་རེད། ད་དེ་གི་འགྲོ་བ་དེ་ལ་ཡང་འཁོར་བ་ཕྱིའི་སྡུག་བསྔལ་དེ་ཡོད་པ་གི་སྒང་གི་སྟེང་དུ་དེ་ནི་ལྷ་མ་ཡིན་ཁོ་རང་ལ་འཐབ་རྩོད་ཀྱི་སྡུག་བསྔལ་ད་ཤུགས་དྲག་པོ་དེ་འདྲས་ཡོད་གསུང་གི་ཡོད་རེད། དེ་ནི་དེ་བཞིན་འགྲོ་བ་རིགས་དྲུག་ཞེས། ད་དེ་གི་སྟེང་དུ་ལ་བར་དོ་དང་བཅས་པ་ཟེར་དུས་བར་དོ་གི་སེམས་ཅན་དེ་ཚོ་ལ་འཁྲུལ་སྣང་གི་དབང་གིས་ད་སྡུག་བསྔལ་བསམ་གྱིས་མི་ཁྱབ་པ་དེ་འདྲ་འབྱུང་བ་ཡོད་གསུངས། དེ་ཡིན་དུས་ད་མ་ལུས་སེམས་ཅན་ཡིན་ཟེར་འོང་དུས་དེ་འདྲའི་རིགས་དྲུག་བར་དོ་དང་བཅས་པའི་སེམས་ཅན་ཡོངས་རྫོགས་ཞེས་པའི་དོན་དག་འདྲ་བོ་རེད། ད་མ་ལུས་སེམས་ཅན་ཡིན་ཟེར། ཀུན་གྱི་མགོན་གྱུར་ཅིང་ཟེར། དེ་འདྲ་བའི་མ་ལུས་པའི་མཐའ་ཡས་པའི་གི་སེམས་ཅན་དེ་ནི་ཡོངས་རྫོགས་ཀྱི་མགོན་པོར་གྱུར་པ་དེ་འདྲ་ཅིག་རེད་གསུངས་ཡོད་རེད། ད་བཅོམ་ལྡན་འདས་སྐུ་རིགས་རྣམ་པར་སྣང་མཛད་ཀྱི་ལྷ་ཚོགས་རྟེན་དང་བརྟེན་པར་བཅས་པའི་ཡེ་ཤེས་ཀྱི་དཀྱིལ་འཁོར་དེ། དེ་ནི་འགྲོ་བ་མ་ལུས་པ་མཐའ་དག་གི་ད་མགོན་དུ་གྱུར་པ་དཔུང་གཉེན་དུ་གྱུར་པ་དེ་ལྟ་བུ་ཅིག་ཡིན་གསུངས། དེ་ནི་མགོན་དུ་གྱུར་ཅིང་ཟེར་དུས། དེ་རེད། དེ་ནི་བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལྷ་ཟེར་དུས་ད། བདུད་ཀྱི་སྡེ་དཔུང་དང་བཅས་པ་ཟེར་དུས་ཁ་སང་གོང་དུ་ཞུས་པ་ནང་བཞིན་གཙོ་བོ་དེ་བདུད་ཀྱི་སྡེ་ལ་ད་རིགས་བཞི་གསུང་གི་ཡོད་རེད་ད། འདི་ཤེར་ཕྱིན་གྱི་སྐབས་ཡིན་ན་འདྲ་སྔགས་ཀྱི་སྐབས་ཡིན་ན་འདྲ་བདུད་སྡེ་ལ་རིགས་བཞི་གསུངས་ཟིན་འདུག་ལས། གཅིག་དེ་ཉོན་མོངས་པའི་བདུད་ཟེར་གྱི་དེ་རེད། གཉིས་པ་དེ་འཆི་བདག་གི་བདུད། གསུམ་པ་དེ་ཕུང་པོའི་བདུད། བཞི་བ་དེ་ལྷ་ཡི་བུ་གི་བདུད་ཟེར་བདུད་བཞི་གསུངས་ཟིན། ད་ཉོན་མོངས་པའི་བདུད་ཟེར་གྱི་དེ་གཙོ་བོ་ད་ལྟ་སེམས་ཀྱི་ནང་དུ་བཤད་འོང་རྒྱུ་ཡོད་པའི་རྩ་བའི་ཉོན་མོངས་པ་དྲུག་དང་ཉེ་བའི་ཉོན་མོངས་པ་20་ལྟ་བུའི། དེ་ནས་སེམས་ཀྱི་སྟེང་དུ་ཡོད་པའི་ཉོན་མོངས་ཀྱི་རྣམ་རྟོག་དེ་ཚོ་ལ་ད་ཉོན་མོངས་པའི་བདུད་ཟེར་མིང་བཏགས་སུ་ཡོད་རེད། དམིགས་བསལ་ག་རེ་སེམས་ཅན་གྱི་རྣམ་པ་དྲུག་སོང་བ་འདྲ་བོ་ད་དེ་འདྲ་ཡོད་མ་རེད། ཁོ་རང་དོན་དག་དེ་ང་ཚོའི་སེམས་ནང་དུ་བཤད་འོང་རྒྱུ་ཡོད་པའི་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་པའི་རྣམ་པར་རྟོག་པ་སྣ་ཚོགས་པ་དེ་ལ་གསུང་གི་ཡོད་རེད། དེ་ནས་འཆི་བདག་གི་བདུད་ཟེར་གྱི་དེ་ཉོན་མོངས་པ་དེ་གི་རྐྱེན་བྱས་པ་ལ་བརྟེན་ནས་བསགས་འོང་རྒྱུ་གི་ལས་འདྲ་མ་འདྲ་དེ་ཚོ་ལ་གཙོ་བོ་རེད། དེའི་ནང་ནས་ལས་ཀྱི་ནང་ནས་ཀྱང་ཉོན་མོངས་ཀྱི་ཀུན་ནས་སློང་གི་ལས་བསགས་ནས་ལས་དེ་ང་རང་གི་སྲོག་དེ་རང་མེད་པར་འགག་འགྲོ་ཟེར་གྱི་ལས་ཡོད་རེད། དེ་གི་ལས་དེ་ལ་འཆི་བདག་གི་བདུད་གསུངས་སུ་ཡོད་རེད་ད། བདུད་ལྟ་བུ་སྐབས་སུ་ལ་ང་ཚོ་དེ་ཚོ་ཅིག་གཟུགས་ཅན་གྱི་རྣམ་པ་འདྲ་བོ་བྱས་ནས་བཤད་པ་ཡོད་པ། དེ་ནི་གཟུགས་མེད་སྐྱེ་མཆེད་མུ་བཞི་གི་གནས་ལྷ་རིགས་ལྷ་གནས་སུ་ཡོད་འདུག་ཅིག་ལྷ་གི་རྣམ་པ་འདྲ་བོ་ཞིག་བཤད་དགོས་ཡོད་རེད་དེ། ཡོངས་གྲགས་ཀྱི་ད་མདོ་དང་སྔགས་ཀྱི་སྐབས་སུ་དེ་ནི་འཆི་བདག་གི་བདུད་ཟེར་འོང་དུས་ཉོན་མོངས་པའི་ཀུན་ནས་སློང་ནས་བསགས་ཚར་ཟིག་གི་ལས་རང་གི་སྲོག་དེ་རང་མེད་པའི་སྒོ་ནས་འགག་འགྲོ་བ་ཞེས་པའི་དེ་འདྲ་གི་ལས་ཅིག་ཡོད་རེད། ད་དེ་འདྲ་གི་ལས་དེ་ལ་འཆི་བདག་གི་བདུད་གསུངས་སུ་ཡོད་རེད། དེ་ནི་ཕུང་པོའི་བདུད་ཟེར་འོང་དུས་ལས་དང་ཉོན་མོངས་པ་གཉིས་ཀྱི་དབང་གིས་བྱུང་བའི་དེ་ནི་འཁོར་བས་བསྡུས་པའི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ལ་རྣམ་སྨིན་གྱི་ཕུང་པོ་དེ་ལ་དེ་ནི་རྣམ་སྨིན་མ་རེད། ཕུང་པོའི་བདུད་གསུང་གི་ཡོད་རེད། ད་དེ་ལས་ཕུང་པོའི་བདུད་ཟེར་ཏེ་ཁ་སང་གོང་དུ་ཞུས་པ་ནང་བཞིན་ང་ཚོ་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། དམྱལ་བ་ཚ་གྲང་གི་སྡུག་བསྔལ། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་སློང་མོ་བཀོལ་སྤྱོད་ཀྱི་སྡུག་བསྔལ། དེ་ནི་མི་རྣམས་ལ་འདོད་པ་ཐོག་ཏུ་བབས་མ་བབས་ཀྱི་སྡུག་བསྔལ། དེ་ནི་ལྷ་རྣམས་ལ་འཆི་ལྟས་ཀྱི་སྡུག་བསྔལ། ལྷ་མ་ཡིན་རྣམས་ལ་འཐབ་རྩོད་ཀྱི་སྡུག་བསྔལ། བར་དོ་གི་སེམས་ཅན་འདི་ཚོ་ལ་འཁྲུལ་སྣང་གི་དབང་གིས་བྱུང་བའི་སྡུག་བསྔལ་ག་འདྲས་ཅིག་འབྱུང་ན་དེའི་སྡུག་བསྔལ་ཡོངས་རྫོགས་ཀྱི་ཟོམ་འདྲ་བོ་དང་སྡུག་བསྔལ་ཡོངས་རྫོགས་ཀྱི་སྣོད་འདྲ་དེ་ང་ཚོ་གི་རྒྱུད་ཀྱི་ད་ལྟ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་པོ་འདི་རེད་བསྡད་ཡོད་རེད། ད་དེ་ལ་ག་ནས་ཕུང་པོའི་བདུད་ཟེར་གསུང་གི་ཡོད་རེད། དེ་ནས་དེའི་གི་སྟེང་དུ་ལྷ་ཡི་བུ་གི་བདུད་ཟེར་དུས། འདོད་ལྷ་གི་རིགས་སུ་གཏོགས་པ་གི་ལྷ་ཁག་ཅིག་གིས་དགེ་བ་སྒྲུབ་པ་ལ་བར་དུ་གཅོད་སུ་ཡོད་གསུངས། དགེ་བ་སྒྲུབ་པ་ལ་བར་གཅོད་ཆེན་པོ་བྱེད་པ་ཡིན་གསུང་གི་ཡོད། ད་དགེ་བ་སྒྲུབ་པ་ལ་བར་དུ་གཅོད་པ་བྱེད་པའི་འདོད་ལྷ་གི་རིགས་ཀྱི་ལྷ་དེ་ཚོ་ལ་ལྷ་ཡི་བུ་གི་བདུད་གསུངས་སུ་ཡོད་རེད། ད་ ད་བདུད་སྡེ་སྤང་བྱས་མི་ཟད་འཇོམས་མཛད་ལྷ་ཟེར་དུས་བདུད་ཀྱི་སྡེ་ཉོན་མོངས་པའི་གི་བདུད་སྡེ་དེ་ཚོ་ཡང་བཅོམ། དེ་ནས་འཆི་བདག་གི་བདུད་ཀྱི་སྡེ་དེ་ཚོ་ཡང་བཅོམ། དེ་བཞིན་དུ་ལ་ཕུང་པོའི་གི་བདུད་ཀྱི་སྡེ་དེ་ཚོ་ཡང་བཅོམ། དེ་ནས་ལྷ་ཡི་བུ་གི་བདུད་ཀྱི་སྡེ་དེ་ཚོ་ཡང་བཅོམ་ནས་བདུད་ཀྱི་སྡེ་བཞི་འཁོར་ཚོགས་སུ་བཅས་པ་ཡོངས་སུ་རྫོགས་པ་དེ་དེ་ནས་བཅོམ་དགོས་ཡོད་པ་དེ་ཚོ་གི་བར་ཆད་ཀྱིས་མི་ཚུགས་པ། དེ་ནས་དེ་འདྲ་ཡིན་དུས་དེའི་རྒྱུ་མཚན་གྱིས་བདུད་སྡེ་སྤང་བྱས་མི་ཟད་འཇོམས་མཛད་ལྷ་གསུངས། དཔུང་དུ་བཅས་པ་དེ་ད་མི་ཟད་པ། དེ་ནས་མཐའ་ཡས་པ་ཡོད་བསྡད་པ་དེ་དག་ཐམས་ཅད་པོ་དེ་འཇོམས་པར་མཛད་པའི་ལྷ་ཟེར་ཏེ་ད་འཇོམས་ཚུལ་དེ། དེ་ནས་ཁྲོ་བོའི་སྐུ་བཞེངས་དགོས་ས་ལ་ཁྲོ་བོ་གི་སྐུ་སྣ་ཚོགས་བཞེངས་པའི་སྒོ་ནས་འཇོམས་པར་མཛད་པ། ཞི་བའི་སྐུ་བཞེངས་དགོས་ས་ལ་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཞི་བ་གི་རྣམ་པ་ཅན་བྱས་ནས་འཇོམས་པ། དེ་ནས་ཉིན་རྒྱུན་དུ་རང་སངས་རྒྱས་ཀྱི་སྐུ་བཞེངས་དགོས་ས་ལ་ཉན་རང་གི་སྐུ་སྤྲུལ་པའི་སྒོ་ནས་འཇོམས་པ། དེ་ནས་འཇིག་རྟེན་པའི་སྐུ་སྣ་ཚོགས་སྟོན་པའི་སྒོ་ནས་འཇོམས་དགོས་ས་ལ་འཇིག་རྟེན་པའི་སྐུ་ཡི་བཀོད་པ་སྣ་ཚོགས་སྟོན་པའི་སྒོ་ནས་འཇོམས་པ། དེ་ནས་འཇིག་རྟེན་ལས་འདས་པའི་སྐུ་བཞེངས་དགོས་ས་ལ་རྒྱལ་བ་རིགས་ལྔ་དང་ཡུམ་བཞི་ལྟ་བུ་དང་སེམས་དཔའ་16ལྟ་བུ་དེ་ཚོ་གི་སྐུ་ཡི་རྣམ་འགྱུར་འདྲ་མི་འདྲ་བསྟན་པའི་སྒོ་ནས་ཐབས་མཁས་ཀྱི་རྣམ་པ་སྣ་ཚོགས་ཀྱི་སྒོ་ནས་འཇོམས་པར་མཛད་པ་ཡིན་དུས་བདུད་སྡེ་སྤང་བྱས་མི་ཟད་འཇོམས་མཛད་ལྷ་གསུངས། དེ་ལྟ་བུ་གི་འཇོམས་པར་མཛད་པའི་ད་ཡེ་ཤེས་པའི་ལྷ་རེད་གསུང་གི་ཡོད་རེད། ཁྱེད་རྣམ་པ་དེ། དེ་ནས་དངོས་རྣམས་མ་ལུས་ཇི་བཞིན་མཁྱེན་གྱུར་པས་ཟེར་ཏེ་ད། དངོས་རྣམས་ཟེར་གྱི་དེའི་ནང་དུ་ལ་ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཤེས་བྱའི་དངོས་པོ་མ་ལུས་པ་དེ་མཁྱེན་པར་བསྟན་སུ་ཡོད་རེད། ད་ཇི་ལྟ་བའི་གི་བསྡུས་པའི་དངོས་པོ་ཟེར་བ་འདི་གཙོ་བོ་དངོས་པོ་རྣམས་ཀྱི་གནས་ལུགས་དོན་དམ་པར་བདེན་པ་དེ་གསུང་གི་ཡོད་རེད། དེ་མཁྱེན་པ་དེ་དེ་ནི་མཐར་ཐུག་པ་ཡིན་དུས། ད་ལྟ་དངོས་རྣམས་མ་ལུས་ཇི་བཞིན་མཁྱེན་པ་གཅིག། དེ་ནས་གཉིས་པ་དེ་ཆོས་ཅན་ཇི་སྙེད་ཀྱིས་བསྡུས་པའི་ད་རྟེན་འབྲེལ་གྱི་སྣང་བ་བསམ་གྱིས་མི་ཁྱབ་པ། ཆོས་ཅན་རྟེན་འབྱུང་གི་སྣང་བའི་སྟེང་ནས་གསུངས་ན་བཏང་ན་ད་རྟེན་འབྱུང་གི་སྣང་བ་གི་སྤྲོས་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་རེད། ད་དེ་འདྲ་བོ་གི་ཆོས་ཅན་ཇི་སྙེད་པའི་ཤེས་བྱ་རབ་འབྱམས་ཀྱི་སྣང་བ་མ་ལུས་པ་དེ་མཁྱེན་པ། དཔེར་ན་ང་ཚོ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་སྟོབས་བཅུ་ལྟ་བུ་བཤད་འོང་དུས། དེ་ནི་གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས། ལས་ཀྱི་རྣམ་པར་སྨིན་པ་མཁྱེན་པའི་སྟོབས། མོས་པ་སྣ་ཚོགས་མཁྱེན་པའི་སྟོབས། ཁམས་སྣ་ཚོགས་མཁྱེན་པའི་སྟོབས། དབང་པོ་མཆོག་དང་མཆོག་མ་ཡིན་པ་མཁྱེན་པའི་སྟོབས། དེ་ནས་ཐམས་ཅད་དུ་འགྲོ་བའི་ལམ་མཁྱེན་པའི་སྟོབས། ཟག་པ་ཟད་པ་མཁྱེན་པའི་སྟོབས་སོགས་སྟོབས་མང་པོ་ཡོད་པ། དེ་འདྲ་བོ་གི་སྟོབས་ཀྱི་སྒོ་ནས་ད་ཤེས་བྱ་གི་ཆོས་ཅན་ཇི་སྙེད་པའི་སྣང་བ་གི་སྟེང་གི་ཤེས་བྱའི་དཀྱིལ་འཁོར་གྱི་རིགས་མ་ལུས་པ་དེ་ཇི་ལྟ་བ་བཞིན་དེ་ནི་མངོན་སུམ་དུ་རྟོགས་སུ་ཡོད་རེད། དེ་ནས་ཤེས་བྱའི་ཆོས་ཅན་དེ་དག་གི་ཆོས་ཉིད་དེ་སྐྱེ་བ་མེད་པ་མཉམ་པ་ཉིད་ཀྱི་ངོ་བོ་རེད། དེ་འདྲའི་ཤེས་བྱའི་ཆོས་ཉིད་སྐྱེ་བ་མེད་པ་མཉམ་ཉིད་ཀྱི་དོན་སྟོང་པ་ཉིད་ཀྱི་ངོ་བོ་དེ་ཇི་ལྟ་བ་མངོན་སུམ་དུ་རྟོགས་པ་མཐར་ཐུག་དེ་ཡོད་པ་ཡིན་དུས། དེ་ནི་དངོས་རྣམས་མ་ལུས་ཇི་ལྟ་བ་བཞིན་དུ་མཁྱེན་པར་གྱུར་པའི་གི་མཁྱེན་པའི་ཡོན་ཏན་ཆེན་པོ་ཡང་ཁྱེད་རྣམ་པ་ལ་མངའ་བ་རེད་ཟེར་གྱི་རེད། དེ་ནི་དངོས་རྣམས་མ་ལུས་ཇི་བཞིན་མཁྱེན་གྱུར་པས་ཟེར། དེ་ནས་བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ་གསུངས། དེ་ལྟ་བུའི་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་དུ་ལྡན་པའི་དེ་ནས་བཅོམ་ལྡན་འདས་བདུད་ཀྱི་སྤྱང་ཀི་དབང་ཕྱུག་ལ་སོགས་པའི་ཡོན་ཏན་དྲུག་གི་སྐལ་བ་དང་ལྡན་པའི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ནས་ཁྱབ་བདག་རྣམ་སྣང་ཆེན་པོ་དང་། ད་དེ་གི་འཁོར་ལ་རྒྱལ་བ་རིགས་གཞན་བཞི་དང་། དེ་ནས་ལྷ་མོ་བཞི་དང་མ་རེད་ཡུམ་བཞི་དང་། དེ་ནས་དེ་གི་སྟེང་དུ་ལ་འཁོར་ཚེ་གི་བྱང་ཆུབ་སེམས་དཔའ་16དང་། དེ་ནས་དེ་བཞིན་དུ་གྲྭ་བཞི་གི་ལྷ་མོ་བརྒྱད་དང་། དེ་ནས་བྱང་སེམས་16། ཉན་ཐོས་16། རང་རྒྱལ་12། དེ་ནས་དགེ་ཚུལ་མཆོད་པའི་ལྷ་མོ། ད་ལྟ་ཤིང་ལྷ་འདོན་དམར་པོ་གི་སྟེང་གི་དེ་ནས་མཆོད་པའི་ལྷ་མོ་16ལྟ་བུ། དེ་ནས་འཇིག་རྟེན་པའི་ཁོར་ཡུག་གི་སྡེ་ཚན་བསམ་གྱིས་མི་ཁྱབ་པ་གི་རྣམ་པ་སྤྲུལ་ནས་དེ་ནས་མདུན་གྱི་ནམ་མཁའ་ལ་ཡོད་པ་ཡིན་དུས། ད་དེ་ལྟ་བུ་གི་དེ་ནས་བཅོམ་ལྡན་འདས་འཁོར་དང་བཅས་པ་ཐམས་ཅད་པོ་དེ་ད་གནས་འདི་ལ་བྱོན་རོགས་གྱིས་ཕེབས་རོགས་གྱིས་ཞེས་པའི་དོན་དག་ཡིན། དེ་ལ་བཅོམ་ལྡན་འཁོར་བཅས་འདིར་ནི་གཤེགས་སུ་གསོལ་ཟེར་དུས་འོ་དེ་གི་གོ་དོན་རེད་འདུག། ད་འདི་ན་ལ་གཤེགས་དགོས་པའི་རྒྱུ་མཚན་འདྲ་དེ་བསྟན་པ་རེད། འདི་ཚིགས་བཅད་འོག་མ་དེ་གིས། བཅོམ་ལྡན་བསྐལ་པ་གྲངས་མེད་དུ་མ་རུ། འགྲོ་ལ་བརྩེ་ཕྱིར་ཐུགས་བསྐྱེད་རྣམས་བྱུང་ཞིང་། སྨོན་ལམ་རྒྱ་ཆེན་དགོངས་པ་ཡོངས་རྫོགས་པའི། ཁྱེད་ཀྱིས་འགྲོ་དོན་མཛད་དུས་འདི་ལགས་ན་གསུངས། ད་དེ་ནས་ཁྱབ་བདག་རྣམ་སྣང་ཆེན་པོ་གི་སྤྲུལ་པའི་དཀྱིལ་འཁོར་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་བསམ་གྱིས་མི་ཁྱབ་པ་དེ་དེ་ནས་འདི་ན་ལ་ཕེབས་དགོས་པའི་རྒྱུ་མཚན་འདྲ་བོ་ག་རེ་རེད་ཟེར་ན། བཅོམ་ལྡན་བསྐལ་པ་གྲངས་མེད་དུ་མ་རུ་གསུངས། ད་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཁྱབ་བདག་རྣམ་སྣང་ཆེན་པོ་ཁྱེད་ཀྱིས་དེ་ནས་སློབ་པ་ལམ་གྱི་གནས་སྐབས་སུ་ལམ་ལ་བསླབ་པ་མཛད་པའི་ཚེ་ན་བསྐལ་པ་ཆེན་པོ་གྲངས་མེད་པ་གསུམ་ལ་སོགས་པ་དུ་མ་ལ་དེ་ནས་ཚོགས་བསགས་རྒྱ་ཆེན་པོ་གནང་། འགྲོ་བའི་དོན་ལ་སྨོན་ལམ་རྒྱ་ཆེན་པོ་བཏབ། མངོན་པར་རྫོགས་པར་སངས་རྒྱས་པའི་ཚེ་ན་ཆོས་ཀྱི་སྐུ་ལས་མ་གཡོས་བཞིན་དུ་དེ་ནས་གཟུགས་སྐུ་གི་བཀོད་པ་བསམ་གྱིས་མི་ཁྱབ་པ། མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པའི་སྒོ་ནས་འགྲོ་བ་སེམས་ཅན་རྣམས་ཀྱི་དོན་མཛད་ཐུབ་པ་གི་དམ་བཅའ་བྱས། དེ་ནས་དེ་གི་དོན་མཛད་པའི་གི་སྨོན་ལམ་མང་པོ་བཏབ། དེས་དེ་ལྟ་བུ་གི་དོན་མཛད་ཐུབ་པའི་གི་ཆེད་དུ་ཁྱེད་རྣམ་པ་གིས་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ལམ་གྱི་རིམ་པ་དེ་ཚོ་རིམ་པ་བཞིན་དུ་སྦྱངས་ནས་ད་མཐར་ཕྱིན་པ་དེ་ལྟ་བུ་ཅིག་རེད་གསུང་གི་ཡོད་རེད། དེ་ཡིན་དུས་ལ་བཅོམ་ལྡན་འདས་ཟེར། བསྐལ་པ་གྲངས་མེད་དུ་མ་རུ་གསུངས། ད་བསྐལ་པ་ཟེར་གྱི་དེ་ལ། དེ་ནས་དུས་ཚོད་ཀྱི་ཡུན་འདྲ་བོ་བསྟན་བྱེད་ཀྱི་ཚིག་རེད། ད་བསྐལ་པ་ཟེར་གྱི་དེ། དཔེར་ན་ང་ཚོ་ཕྱི་སྣོད་ཀྱི་འཇིག་རྟེན་གྱི་ཁམས་ཆེན་པོ་འདི་ཡར་ཆགས་པ། དེ་ནས་བར་གྱི་བསྐལ་པ་གཅིག། བར་དུ་གནས་ནས་བར་སྐབས་18། ཐ་མ་མི་འཇིག་པ་ལ་བར་གྱི་བསྐལ་པ་གཅིག་ཏུ་བྱས་ཏེ་བར་སྐབས་20གི་དུས་ཡུན་ཡོད་རེད། ད་དེ་འདྲ་བོ་གི་དེ་ནས་བར་གྱི་བསྐལ་པ་80ཐམ་པ་དེ་ལ་བསྐལ་པ་ཆེན་པོ་གཅིག་གསུང་གི་ཡོད་རེད། བར་སྐབས་80ཐམ་པ་དེ་ལ་བསྐལ་པ་ཆེན་པོ་གཅིག་ཟེར། ད་ང་ཚོ་འགྲོ་བ་མི་གི་ལོ་འདྲ་གཅིག་གི་སྟེང་ནས་བརྩི་དགོས་ཀྱི་ན་ལོ་ངོ་དུང་ཕྱུར་དང་དུང་ཕྱུར་གྱི་སྐད་ཆ་རེད་མ་གཏོགས་དུས་ཚོད་ཐུང་ཐུང་གི་སྐད་ཆ་དེ་འདྲ་མ་རེད། དེ་ཡིན་ཙང་བསྐལ་པ་ཟེར་དུས་དོན་དག་བར་སྐབས་80ཐམ་པའི་གི་དུས་ཡུན་དེ་ལ་བསྐལ་པ་ཆེན་པོ་གཅིག་གསུང་གི་ཡོད་རེད། དེ་ནས་བར་སྐབས་80ཟེར་ཡོང་དུས་བར་གྱི་བསྐལ་པ་ཟེར་གྱི་དེ་དཔེར་ན་ང་ཚོ་འཚོ་གནས་བྱེད་ས་གི་འཇིག་རྟེན་འདི། དང་པོ་འོག་གི་རླུང་གི་དཀྱིལ་འཁོར་ནས་བཟུང་སྟེ་དེ་ནས་ནང་བཅུད་ཀྱི་སེམས་ཅན་གྲོལ་མ་ཚར་གྱི་བར་གྱི་དང་པོ་ཡར་ཆགས་པའི་དུས་ཡུན་དེ་ལ་བར་གྱི་བསྐལ་པ་ཆེན་པོ་གཅིག་གསུང་གི་ཡོད་རེད། དེ་ནས་འཇིག་རྟེན་འདི་འཇིག་པའི་འགོ་བརྩམས་པ་ནས་བཟུང་ནས་མཐའ་མ་འཇིག་རྟེན་སྟོང་མ་ཚར་གི་བར་གྱི་དུས་ཡུན་དེ་ལ་དེ་ནས་བར་གྱི་བསྐལ་པ་ཆེན་པོ་ཅིག་གསུང་གི་ཡོད། ད་ཡིན་དུས་ཡང་ཆགས་འོང་དུས་དེ་ནས་ད་ལྟ་བར་གྱི་བསྐལ་པ་20། གནས་པའི་ཚེ་ན་བར་གྱི་བསྐལ་པ་20། དེ་ནས་འཇིག་པའི་ཚེ་ན་བར་གྱི་བསྐལ་པ་20། སྟོང་པའི་ཚེ་ན་བར་གྱི་བསྐལ་པ་20་དུ་བྱས་ཏེ། ང་ཚོ་འཚོ་གནས་བྱེད་སའི་ཕྱི་སྣོད་ཀྱི་འཇིག་རྟེན་ཆེན་པོ་ཆགས་འཇིག་གནས་སྟོང་གི་རྣམ་པ་བཞི་གི་དུས་ཡུན་དེ་ལ་བར་བསྐལ་80་ཐམ་པ་ཡོད་རེད། དེའི་བར་བསྐལ་80་གི་དུས་ཡུན་དེ་ལ་བསྐལ་པ་ཆེན་པོ་གཅིག་གསུང་གི་ཡོད་རེད། ད་དེ་འདྲ་བོ་གི་བསྐལ་པ་ཆེན་པོ་གྲངས་མེད་གསུམ་ཟེར་དུས། གྲངས་མེད་ཟེར་གྱི་དེ་གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་དུང་ཕྱུར་ཁྲག་ཁྲིག་རབ་གྲངས་ཐེར་འབུམ་སོགས་བརྩི་འགྲོ་དུས་གྲངས་ཀྱི་གནས་60་ཡོད་པའི་ནང་ནས་60་པ་དེ་ལ་གྲངས་མེད་གསུང་གི་ཡོད་རེད། ད་འདི་གཏན་ནས་བརྩི་རྒྱུ་མེད་མི་དེ་འདྲ་དེ་རེད་མི་འདུག་ལས། ཡིན་ན་ཡང་གྲངས་གནས་གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་དུང་ཕྱུར་ཁྲག་ཁྲིག་རབ་གྲངས་ཐེར་འབུམ་ཐེར་འབུམ་ཆེན་པོ། དེ་ནས་ཁྲག་ཁྲིག་ཁྲག་ཁྲིག་ཆེན་པོ་སྟོང་སྟོང་ཆེན་པོ་ཆེན་གྱི་ཆེན་གྱི་ཆེན་པོ་སོགས་དེ་འདྲ་བྱས་ནས་རིམ་པ་གིས་བརྩི་འགྲོ་དུས་དེའི་གྲངས་ཀྱི་གནས་60་ཡོད་རེད། དེ་འདྲ་བོ་གི་60་དེ་ལ་དེ་ནི་བསྐལ་པ་ཆེན་པོ་གྲངས་མེད་པ་གཅིག་གསུང་གི་ཡོད་རེད། ད་ཁྱབ་བདག་རྣམ་སྣང་ཆེན་པོ་སློབ་པ་ལམ་གྱི་གནས་སྐབས་སུ་སློབ་པ་ལམ་ལ་སློབ་པའི་ཚེ་ན། དེ་ནི་དེ་འདྲའི་བསྐལ་པ་ཆེན་པོ་གྲངས་མེད་པ་གསུམ་གྱི་དུས་ཡུན་ལ་དེ་ནི་འགྲོ་བ་སེམས་ཅན་རྣམས་ཀྱི་དོན་དུ་སྨོན་ལམ་རྒྱ་ཆེན་པོ་བཏབ། འགྲོ་བ་སེམས་ཅན་རྣམས་ཀྱི་དོན་དུ་དཀའ་སྤྱད་རྒྱ་ཆེན་པོ་མཛད། འགྲོ་བ་སེམས་ཅན་རྣམས་ཀྱི་དོན་དུ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་དེ་ནི་བྱམས་པ་ལ་སོགས་པ་གི་ད་ལྟ་བློ་སྦྱོང་གི་རིམ་པ་དང་ཚོ་བསམ་གྱིས་མི་ཁྱབ་པ་དེ་ལྟ་བུ་བསྒོམས་ནས་ཁྱེད་རྣམ་པ་གིས་འགྲོ་བའི་དོན་དུ་སྨོན་ལམ་བཏབ་པའི་སྒོ་ནས་ད་ལམ་ལ་སློབ་པ་དེ་ལྟ་བུ་ཅིག་རེད་གསུང་གི་ཡོད། དུས་ཡུན་སྒོ་ནས་བྱས་ན་བསྐལ་པ་ཆེན་པོ་གྲངས་མེད་པ་དུ་མ་སྟེ། ད་བསྐལ་པ་ཆེན་པོ་གྲངས་མེད་པ་མ་མཐའ་གསུམ་ལ་སོགས་པ་བཤད་ཀྱི་འདུག་ལས། དེ་ནི་དེ་ལས་ཏོག་ཙམ་རྒྱ་ཆེ་བ་བཤད་ན་ཤེར་ཕྱིན་གྱི་ད་ལྟ་ཉི་ཁྲི་གི་འགྲེལ་པ་ལ་སོགས་པ་དེ་ཚོ་གི་ནང་དུ་ལ་ནི་དེ་ནི་བསྐལ་ཆེན་གྲངས་མེད་33་གྱི་དུས་ཡུན་བཤད་ཀྱི་ཡོད་རེད། ད་ཧ་ཅང་གི་དུས་ཡུན་རིང་པོ་རེད། དེ་ཡིན་དུས་བསྐལ་པ་ཆེན་པོ་གྲངས་མེད་པ་དུ་མ་རུ་གསུངས། དེ་ནི་འགྲོ་ལ་བརྩེ་ཕྱིར་ཐུགས་རྗེ་རྣམས་གཞོམ་ཞིང་གསུངས་པ་རེད་ད། འགྲོ་བ་མཐའ་དག་ལ་བརྩེ་ཕྱིར་ཟེར་རེད། ད་འགྲོ་བ་མཐའ་དག་ལ་དེ་ནི་སྡུག་བསྔལ་དང་བྲལ་འདོད། བདེ་བ་དང་ལྡན་པར་འདོད་པ། དེ་ནི་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་འདོད་པ། ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་གནས་པར་འདོད་པ་ལ་སོགས་པ་དེ་འདྲའི་གི་བསམ་བློ་རྒྱ་ཆེན་པོ་གི་དབང་གིས་འགྲོ་བ་སེམས་ཅན་དེ་ཚོ་ཚང་མ་དེ་གནས་སྐབས་དང་མཐར་ཐུག་གི་ཕན་བདེ་ཚང་མ་དེ་ཐོབ་ཐུབ་པ། དེ་ནི་སྡུག་བསྔལ་མཐའ་དག་ལས་གྲོལ་ཐུབ་པ་དེ་འདྲ་བོ་ཅིག་གི་ཆེད་དུ་བསམ་གི་ཡོད་རེད། འགྲོ་བ་ལ་བརྩེ་ཕྱིར་ཟེར་དུས། ཐུགས་རྗེ་རྣམས་གཞོམ་ཞིང་ཟེར། ད་འགྲོ་བའི་དོན་དུ་ཐབས་ཤེས་ཟུང་འཇུག་གི་ལམ་དེ་ཚོ་ཚང་མ་དེ་ད་རྒྱ་ཆེན་པོ་བསྒོམས་ནས་ཉམས་སུ་བླངས་ཡོད་རེད་ཞེས་པའི་དོན་དག་རེད། ཐུགས་རྗེ་རྣམས་གཞོམ་ཞིང་ཟེར་ན། དེ་ནས་ཐུགས་རྗེ་རྣམས་ཟེར་བ་འདི་གཅིག་ན་ད་ཐབས་ཀྱི་ཆ་དཔེར་ན་བྱམས་པ། སྙིང་རྗེ། དེ་ནས་དགའ་བ་བཏང་སྙོམས་ལྟ་བུ། དེ་ནས་དེ་གི་སྟེང་དུ་བྱང་ཆུབ་ཀྱི་སེམས་ལྟ་བུ། སྨོན་པ་བྱང་ཆུབ་ཀྱི་སེམས་ལྟ་བུ། འཇུག་པ་བྱང་ཆུབ་ཀྱི་སེམས་ལྟ་བུ། དེ་ནས་དེ་གི་སྟེང་དུ་རང་གི་རྒྱུད་ཡོངས་སུ་སྨིན་པར་བྱེད་པ་ལ་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ལྟ་བུ། གཞན་གྱི་རྒྱུད་ཡོངས་སུ་སྨིན་པར་བྱེད་པ་ལ་བསྡུ་དངོས་པོ་བཞི་གི་ཉམས་ལེན་ལྟ་བུ། ད་དེ་འདྲ་བོ་གི་ཐབས་ཀྱི་ཆ། དེ་ནས་དེ་གི་སྟེང་དུ་ལྟ་བ་བདག་མེད་རྟོགས་པའི་ཤེས་རབ་ཀྱི་ཆ་དང་བཅས་པ། མཐར་ཐུག་ཤེས་རབ་ཟུང་དུ་འཇུག་པའི་བདག་ཉིད་ཅན་གྱི་ད་ལམ། དེ་ནས་བརྩེ་བ་སྙིང་རྗེ་ཆེན་པོ་གིས་རྩིས་ཟིན་པའི་ལམ་གྱི་ཐབས། མཐར་ཐུག་ཤེས་རབ་ཟུང་དུ་འཇུག་པའི་བདག་ཉིད་ཀྱི་ལམ་དེ་ཚོ་ལ་ད་བསྐལ་པ་ཆེན་པོ་གྲངས་མེད་པ་དེ་ལྟ་བུ་ལ་ཁྱེད་རྣམ་པ་གིས་འགྲོ་བའི་དོན་དུ་ད་བསླབ་སྦྱོང་དེ་ནི་གནང་ཡོད་པ་རེད་ཟེར་རྒྱུའི་དོན་དག་རེད། དེ་ཡིན་དུས་འགྲོ་ལ་བརྩེ་ཕྱིར་ཐུགས་རྗེ་རྣམས་གཞོམ་ཞིང་གསུངས། དེ་ནས་སྨོན་ལམ་རྒྱ་ཆེན་དགོངས་པ་ཡོངས་རྫོགས་པས། ཁྱེད་བཞིན་འགྲོ་དོན་མཛད་དེ་འདི་ལགས་ན་ཟེར་དུས་ད། སྨོན་ལམ་རྒྱ་ཆེན་པོ་དེ་འདྲ་བཏབ་ཡོད་རེད་གསུངས་རེད། ད་འགྲོ་བའི་དོན་དུ་སྨོན་ལམ། དེ་ནས་གཙོ་བོ་དེར་སྨོན་ལམ་ཆེན་པོ་10་ལ་སོགས་པ་དེ་འདྲ་གསུང་གི་ཡོད་རེད། ད་དཔེར་ན། དེ་ནས་རང་དོན་གྱི་བསམ་པ་ཕྲ་མོ་ཙམ་ཡང་མི་བྱེད་པ། རང་གི་ལུས་ངག་ཡིད་གསུམ་ཡོངས་སུ་རྫོགས་པ་དེ་ད་འགྲོ་བའི་དོན་འབའ་ཞིག་གི་དོན་དུ་ལ་བཀོལ་སྤྱོད་བྱེད་ཐུབ་པ། དེ་ཡིན་ད་ལ་དེ་ནི་རང་གི་སྐུ་གསུང་ཐུགས་མཛད་པ་འཕྲིན་ལས་དང་བཅས་པ་ཡོངས་རྫོགས་དེ་མ་འོངས་པ་ལ་དེ་ནི་འགྲོ་བའི་དོན་དུ་ལ་བཀོལ་ཐུབ་པ་དེ་འདྲ་བོ་ཤོག་ཟེར་ནས་སྨོན་ལམ་བཏབ་པ། དེ་ནས་རང་དོན་དུ་ཆོས་ཀྱི་སྐུ་ལ་རྩེ་གཅིག་ཏུ་ཐུགས་མཉམ་པར་བཞག་ཆོས་ཀྱི་སྐུ་ལ་ཐུགས་མཉམ་པར་བཞག་པ་དེ་ལས་མ་གཡོས་བཞིན་དུ་གཟུགས་སྐུ་གི་བཀོད་པ་དང་འཕྲིན་ལས་སྣ་ཚོགས་ཀྱི་སྒོ་ནས་ད་འགྲོ་བའི་དོན་མཛད་ཐུབ་པ་དེ་འདྲ་ཤོག་བསམ་ནས་དེ་ནི་བསམ་གྱིས་མི་ཁྱབ་པའི་སྨོན་ལམ་ཆེན་པོ་དེ་འདྲ་བཏབ་པ་ཡོད་གསུངས་རེད། ད་ཉམ་ཐག་པའི་འགྲོ་བ་ག་འདྲས་ཅིག་ཡོད་ན་དེའི་འགྲོ་བའི་དོན་དུ་ལ་རང་འགྲོ་ཐུབ་པ། དེ་ནི་དཔེར་ན་དམྱལ་བ་ལ་ཚ་གྲང་གི་སྡུག་བསྔལ་ཆེན་པོ་ཡོད་ན་དེའི་དོན་དུ་ཚ་གྲང་གི་སྡུག་བསྔལ་སེལ་བའི་དོན་དུ་ལ་འགྲོ་ཐུབ་དགོས་བསམ་ནས་དེའི་དོན་དུ་སྨོན་ལམ་བཏབ། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་ལ་བླུན་རྨོངས་བཀོལ་སྤྱོད་ཀྱི་སྡུག་བསྔལ། མི་རྣམས་ལ་འཇིག་རྟེན་ཆོས་བརྒྱད་ཀྱི་དབང་གིས་དེ་ནི་འདོད་པ་ཐོག་ཏུ་མ་བབ་པ་དང་མི་འདོད་པ་ཐོག་ཏུ་བབ་པ་ལ་སོགས་པ་དེ་འདྲའི་སྡུག་བསྔལ་དང་ཉམ་ཐག་པ་ཆེན་པོ་འཕྲད་པའི་སྐབས་སུ་ང་རང་དེའི་གི་འགྲོ་བ་རྣམས་ཀྱི་དོན་དུ་ལ་དེ་ནི་ད་ལྟ་འགྲོ་ཐུབ་དགོས་བསམ་ནས་དེ་ནི་སྨོན་ལམ་དེ་འདྲ་བོ་འགྲོ་ཐུབ་པའི་གི་ཆེད་དུ་སྨོན་ལམ་རྒྱ་ཆེན་པོ་བཏབ། དེ་བཞིན་དུ་ལ་ལྷ་རྣམས་ལ་འཆི་ལྟས་དང་ལྷ་མ་ཡིན་རྣམས་ལ་འཐབ་རྩོད་ཀྱི་སྡུག་བསྔལ་དང་། བར་དོ་རྣམས་ལ་བར་དོ་གི་སེམས་ཅན་དེ་ཚོ་ལ་འཁྲུལ་སྣང་ངོ་མ་ཤེས་པའི་འཇིགས་སྐྲག་ཡ་ང་བའི་གི་སྡུག་བསྔལ། དེ་ནས་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པའི་གི་ཉམ་ཐག་ཏུ་ཡོད་པའི་འགྲོ་བ་དེ་དག་གི་དོན་དུ་ལ་ཆོས་ཀྱི་སྐུ་ལས་མ་གཡོས་བཞིན་དུ་གཟུགས་སྐུ་གི་བཀོད་པ་སྣ་ཚོགས་ཀྱི་སྒོ་ནས་འགྲོ་བའི་དོན་མཛད་ཐུབ་པ་ཤོག་ཟེར་ནས་བསམ་གྱིས་མི་ཁྱབ་པའི་སྨོན་ལམ་རྒྱ་ཆེན་པོ་དེ་འདྲ་སློབ་པ་ལམ་གྱི་གནས་སྐབས་ལ་བཏབ་ཡོད་རེད་བསམ། ད་དེ་འདྲ་བོ་གི་སྨོན་ལམ་རྒྱ་ཆེན་པོ་གི་དགོངས་པ་ཡོངས་སུ་བཞེས་བསྡད་པ་དེ་ཉིད་ད་མངོན་པར་རྫོགས་པར་སངས་རྒྱས་འོང་དུས་དེ་ནི་ཆོས་ཀྱི་སྐུ་ལ་ཐུགས་མཉམ་པར་མ་བཞག་པ་མི་མངའ་བའི་ཡོན་ཏན་དེ་ཡང་གཉིས། དེ་ནས་ད་ལྟ་དེ་ནས་ད་ལྟ་ཆོས་ཀྱི་སྐུ་ལས་མ་གཡོས་བཞིན་དུ་སྤྲུལ་པའི་རང་བཞིན་སྣ་ཚོགས་སྟོན་ཞེས་གསུངས་པ། རྒྱལ་བ་བྱམས་པ་མགོན་པོས་གསུངས་པ་ལྟར་དུ་ཆོས་ཀྱི་སྐུ་ལས་གཡོ་བ་མེད་པའི་སྒོ་ནས་ད་ལོངས་སྤྱོད་རྫོགས་པའི་སྐུ་གི་རྣམ་པ། དེ་ནི་སྤྲུལ་པའི་སྐུ་གི་རྣམ་པ། ད་རེས་ཀུ་རེ་གི་བཀའ་ཡི་ཁ་བྱས་ན་རྒྱལ་བ་རིགས་ལྔ་གི་རྣམ་པ། ལྷ་མོ་ཡུམ་བཞི་གི་རྣམ་པ། དེ་ནི་སེམས་དཔའ་16་གི་རྣམ་པ། གྲྭ་བཞི་གི་ལྷ་མོ་བརྒྱད་ཀྱི་རྣམ་པ། དེ་བཞིན་དུ་ཉན་ཐོས་རང་རྒྱལ་བྱང་སེམས། དེ་ནས་ཁྲོ་བོ་གི་སྡེ་ཚན་སྒོ་བ་བཞི་བཞི་ལྟ་བུ། དེ་ནས་ཕྱི་འཁོར་བའི་འཇིག་རྟེན་པའི་སྡེ་ཚན་གྱི་རྣམ་པ་སྣ་ཚོགས་པ་སྤྲུལ་པའི་སྒོ་ནས་འགྲོ་བའི་དོན་དུ་སྨོན་ལམ་བཏབ་པ་དེ་ཚོ་ཡོངས་སུ་ད་འགྲུབ་པ་རེད་ཟེར་གྱི་རེད། དེ་འདྲའི་གི་འགྲུབ་པ་གི་དགོངས་པ་རྒྱ་ཆེན་པོ་བཞེས་པ་ཡིན་དུས། ད་ཁྱེད་བཞིན་འགྲོ་དོན་མཛད་དེ་འདི་ལགས་ན་ཟེར་ཏེ། ཁྱེད་ཀྱིས་དེ་ལྟ་བུ་གི་དགོངས་པ་རྒྱ་ཆེན་པོ་ཅིག་བཞེས། བཞེད་པ་རྒྱ་ཆེན་པོ་དེ་ལྟ་བུ་ཅིག་ཡོད་དུས། ད་ང་ཚོས་ཁྱེད་མདུན་གྱི་ནམ་མཁའ་ལ་ཕེབས་རོགས་གྱིས་ཟེར་ནས་གསོལ་བ་འདེབས། དེ་ནས་སྨོན་ལམ་བཏབ། དམ་ཚིག་པའི་དཀྱིལ་འཁོར་བསྒོམ། ཡེ་ཤེས་པའི་དཀྱིལ་འཁོར་སྤྱན་དྲངས་འོང་ན་ཁྱེད་རིགས་ཀྱིས་བྱོན་ཡོད་ཟེར་ཁྱེད་ཉིད་ཀྱིས་གསུངས་པ་ཡིན་དུས། ད་ང་ཚོས་དམ་ཚིག་པའི་དཀྱིལ་འཁོར་རྟེན་དང་བརྟེན་པ་བཅས་པ་དེ་འདྲའི་བསྒོམ། དེ་ནས་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གསུམ་གྱིས་ཁྱེད་རྣམ་པ་མདུན་གྱི་ནམ་མཁའ་ལ་ཕེབས་རོགས་གྱིས་ཟེར་ནས། དེ་ནས་ཡེ་ཤེས་པའི་དཀྱིལ་འཁོར་དེ་ཚོ་ཚང་མ་དེ་སྤྱན་དྲངས། དེ་ནས་ད་ལྟ་མཆོད་པའི་རྣམ་གྲངས་བསམ་གྱིས་མི་ཁྱབ་པ་རྒྱ་ཆེན་པོ་དེ་ནི་དངོས་སུ་འབུལ་བ་དེ་འདྲ་མ་རག་ན་ཡང་། ཡིད་ཀྱི་སྤྲུལ་པ་དང་མཆོད་པ་རྒྱ་ཆེན་པོ་དེ་འདྲ་མཛད། དེ་ནས་བསྟོད་པ་རྒྱ་ཆེན་པོ་དེ་འདྲ་བྱས། མཆོད་དེ་ནས་གང་ལ་གང་འཚམ་གྱི་ད་དངོས་འབྱོར་གྱི་མཆོད་པ་མང་པོ་ཕུལ། ཡིད་སྤྲུལ་གྱི་མཆོད་པ་མང་པོ་དེ་འདྲ་ཕུལ་ནས། ད་འགྲོ་བ་སེམས་ཅན་རྣམས་ཉམ་ཐག་པ་འདི་དག་གི་དོན་དུ་ཕེབས་རོགས་གྱིས་ཟེར་ནས་ང་ཚོས་དེ་འདྲ་ཞུ་བ་རེད། ཁྱེད་རྣམ་པ་དེ་ལྟ་བུ་གི་འགྲོ་བའི་དོན་དུ་ཕེབས་ཐུབ་པ་དགོས་ཟེར་ནས། སློབ་པ་ལམ་གྱི་གནས་སྐབས་སུ་སྨོན་ལམ་མང་པོ་བཏབ། དགོངས་པ་རྒྱ་ཆེན་པོ་ཡོངས་སུ་བཞེས། དེ་ནས་དེ་ལྟ་བུ་བཞེས་བསྡད་པ་དེ་ཚོ་ཚང་མ་དེ་ད་བློ་འདྲ་ཅིག་ཐོག་ནས། དེ་ནས་ཁྱེད་རྣམ་པ་འདི་ན་ལས་ཕེབས་པའི་དུས་འདྲ་བོ་ཅིག་ལ་ཕེབས་ཏེ་ཐུག་བསྡད་ཡོད་པ་ཡིན། དེའི་རྒྱུ་མཚན་གྱི་སྒོ་ནས་ཁྱེད་རྣམ་པ་འདི་དེ་ནས་གནས་འདི་ལས་དམ་ཚིག་པའི་དཀྱིལ་འཁོར་བསྒོམ་ནས་ས་གི་དེ་ནས་མདུན་གྱི་ནམ་མཁའ་ལ་དང་པོ་ཚུར་ཕེབས་ཐུབ་པ་དེ་འདྲ་གནང་རོགས་གྱིས་ཞེས་པའི་དོན་དག་ལས་གསུངས་སུ་ཡོད་རེད། ད་ཁྱེད་བཞིན་འགྲོ་དོན་མཛད་པའི་གི་དུས་འདི་ལྟ་བུ་ལགས་ན་གསུངས། འོ་དེ་རེད། དེ་ཕྱིར་ཆོས་དབྱིངས་ཕོ་བྲང་ལྷུན་གྲུབ་ནས། རྫུ་འཕྲུལ་བྱིན་རླབས་སྣ་ཚོགས་སྟོན་མཛད་ཅིང་། མཐའ་ཡས་སེམས་ཅན་ཚོགས་རྣམས་བསྒྲལ་བའི་ཕྱིར། ཡང་དག་འཁོར་བཅས་ནས་ཡང་དག་འཁོར་དང་བཅས་རྣམས་གཤེགས་སུ་གསོལ་གསུངས། ད་དེ་ཕྱིར་ཟེར་དུས་བསྐལ་པ་ཆེན་པོ་གྲངས་མེད་པ་དུ་མ་ལ་འགྲོ་བ་སེམས་ཅན་རྣམས་ཀྱི་དོན་དུ། དེ་ནས་ཐབས་ཤེས་ཟུང་འཇུག་གི་ཐུགས་རྗེ་གི་ལམ་ལ་བསླབ་སྦྱོང་རྒྱ་ཆེན་པོ་མཛད། དེ་ནས་འགྲོ་བ་སེམས་ཅན་རྣམས་ཀྱི་དོན་དུ་ཆོས་ཀྱི་སྐུ་ལས་མ་གཡོས་བཞིན་དུ་སྤྲུལ་པ་སྣ་ཚོགས་ཀྱི་སྒོ་ནས་འགྲོ་བའི་དོན་མཛད་པ་ཁོ་ཚོ་ནས་སྨོན་ལམ་རྒྱ་ཆེན་པོ་བཏབ། དེ་ནས་སྨོན་ལམ་ཆེན་པོ་10་ལ་སོགས་པ་བཏབ་ནས། ད་སྨོན་ལམ་རྒྱ་ཆེན་པོ་ཡོངས་སུ་འགྲུབ། འགྲུབ་ནས་ད་ད་ལྟ་དབྱིངས་རིག་དབྱེ་བ་མེད་པའི་ཡེ་ཤེས་ཀྱི་སྐུ་ལས་གཡོ་བ་མེད་པའི་སྒོ་ནས་ཐུགས་རྗེ་ཆེན་པོ་གི་སྒོ་ནས་འགྲོ་བའི་དོན་མཛད་པའི་གི་དུས་དེ་ལྟ་བུ་བབས་བསྡད་ཡོད་པ་ཡིན། དེ་ནས་ང་ཚོས་སྤྱན་འདྲེན་ཡོང་དུས་ཁྱེད་རྣམ་པ་མདུན་གྱི་ནམ་མཁའ་ལ་ཕེབས་དགོས་པ་ཡིན་པ་རྒྱུ་མཚན་དེའི་ཕྱིར་ན་ཟེར། ཆོས་དབྱིངས་ཕོ་བྲང་ལྷུན་གྲུབ་ནས་གསུངས། ད་ཕོ་བྲང་ཟེར་ཡོང་དུས། ཆོས་དབྱིངས་སྤྲོས་པ་མཐའ་དག་དང་བྲལ་བ་ཡིན་དུས་དངོས་སུ་ཕོ་བྲང་དུ་ཅི་ཡོད་མ་རེད་ལ། ཡིན་ན་ད་ཁོ་རང་ཚིག་གཟུགས་ཅན་གྱི་རྣམ་པ་བྱས་ཡོང་དུས་ད་ཕོ་བྲང་གི་གཟུགས་སུ་བཀོད་དགོས་པ་དེ་འདྲའི་འདྲ་བོ་རེད་ད། ཆོས་དབྱིངས་སྤྲོས་པ་མཐའ་དག་དང་བྲལ་བ། གསལ་སྟོང་དབྱེ་བ་མེད་པའི་ཆོས་ཉིད་སྤྲོས་པ་མཐའ་དག་དང་བྲལ་བ་དེའི་གི་རང་བཞིན་དེ་ལ་གཡོ་བ་མེད་པའི་སྒོ་ནས་དུས་རྟག་ཏུ་ཁྱེད་རྣམ་པ་དེ་ནི་མཉམ་པར་བཞག་བསྡད་ཡོད་རེད་ཟེར་གྱི་རེད། ཡིན་ན་ཡང་ད་འགྲོ་བའི་དོན་དུ་ཆོས་ཀྱི་སྐུ་ལས་མ་གཡོས་པར་སྤྲུལ་པའི་རང་བཞིན་སྣ་ཚོགས་ཀྱི་སྐྱེ་བ་ངན་པ་སྐྱེ་བ་དང་ཟེར་གསུངས་པ་ལྟར་དུ། དེ་ནས་ད་ལྟ་ཆོས་ཉིད་སྤྲོས་པ་མཐའ་དག་དང་བྲལ་བའི་ཀློང་ལ་ཐུགས་མཉམ་པ་མ་འགགས་པ་མི་མངའ་བའི་ཀློང་ལས་མ་གཡོས་བཞིན་དུ་ལ་ད་འགྲོ་བའི་དོན་དུ་རྫུ་འཕྲུལ་དང་དེ་ནས་བྱིན་རླབས་སྣ་ཚོགས་པ་གི་སྒོ་ནས་འགྲོ་བའི་དོན་དུ་ཕེབས་དགོས་པ་དེ་འདྲ་ཡིན་གསུངས། དེ་ཡིན་དུས་ཆོས་དབྱིངས་ཕོ་བྲང་ལྷུན་གྲུབ་ནས་ཟེར་དུས་སྤྲོས་པ་མཐའ་དག་དང་བྲལ་བའི་ཆོས་ཉིད་ད། སངས་རྒྱས་བཅོམ་ལྡན་འདས་དེ་ཚོ་ཡིན་ག་བཤད་ན། ངོ་བོ་རང་བཞིན་གྱིས་རྣམ་པར་དག་པའི་སྟེང་དུ་སྤང་བྱ་གློ་བུར་གྱི་དྲི་མས་རྣམ་པར་དག་ནས་དག་པ་གཉིས་ལྡན་གྱི་དབྱིངས་རིག་དབྱེ་བ་མེད་པའི་གི་སྟེང་དུ་དེ་ནི་ཐུགས་མཉམ་པ་མ་འགགས་པ་མི་མངའ་བའི་སྒོ་ནས་དུས་རྟག་ཏུ་མཉམ་པར་བཞག་པ་དེ་འདྲ་ཅིག་ཡིན་གསུང་གི་ཡོད་རེད་ལས། དེ་ཡིན་ཙང་དེ་ཆོས་དབྱིངས་ཕོ་བྲང་ལྷུན་གྲུབ་ནས་ཟེར་དུས་དེ་གསུང་གི་ཡོད་རེད། མ་གཏོགས་ཕོ་བྲང་འདྲ་བོ་ཡོད་མ་རེད། ད་དོན་དག་དེ་ཆོས་ཉིད་སྤྲོས་པ་མཐའ་དག་དང་བྲལ་བའི་དོན་དུ་རྩེ་གཅིག་ཏུ་མཉམ་པར་བཞག་བསྡད་པ་དེ་གི་ཀློང་ལས་གསུང་གི་ཡོད། དེ་ནི་རྫུ་འཕྲུལ་བྱིན་རླབས་སྣ་ཚོགས་སྟོན་མཛད་ཅིང་གསུངས། དེ་འདྲ་བོ་གི་ད་སྤྲོས་པ་མཐའ་དག་དང་བྲལ་བའི་དབྱིངས་རིག་དབྱེ་བ་མེད་པའི་སྟེང་དུ་རྩེ་གཅིག་ཏུ་མཉམ་པར་བཞག་བསྡད་པ་དེ་གི་ཀློང་ནས། དེ་ནི་ཆོས་ཀྱི་སྐུ་ལ་མཉམ་པར་བཞག་པ་དེ་ལས་མ་གཡོས་བཞིན་དུ་འགྲོ་བའི་དོན་དུ་ཕེབས་འོང་དུས་ད་རྫུ་འཕྲུལ་གྱི་རྣམ་པ་སྐུ་ཡི་བཀོད་པ་དང་རྣམ་འགྱུར་དེ་འདྲ་བསམ་གྱིས་མི་ཁྱབ་པ་བསྟན་པའི་སྒོ་ནས་ཕེབས་རོགས་གྱིས་ཟེར་གྱི་དོན་དག་ལ་རྫུ་འཕྲུལ་གསུང་གི་ཡོད་རེད། བྱིན་རླབས་སྣ་ཚོགས་སྟོན་མཛད་ཅིང་ཟེར་དུས། སངས་རྒྱས་བཅོམ་ལྡན་འདས་རྒྱ་གར་དུ་མངོན་པར་རྫོགས་པར་སངས་རྒྱས་འོང་དུས་དཔེར་ན། ལོང་བ་རྣམས་ཀྱིས་གཟུགས་མཐོང་བ། འོན་པ་རྣམས་ཀྱིས་སྒྲ་ཐོས། འོན་པ་རྣམས་ཀྱིས་སྒྲ་ཐོས་པ། དེ་ནས་ཞ་བོ་དང་ཐན་ཀོར་ལ་སོགས་པ་དེ་འདྲ་རེད་དེ་ཡོད་ནས་དབང་པོ་སྐྱོན་ཅན་རེད་བསྡད་པ་དེ་ཚོ་ཚང་མ་དེ་དབང་པོ་ཡོངས་སུ་སོང་བ་ལ་སོགས་པ་ད་དེ་འདྲའི་གི་བྱིན་རླབས་ཆེན་པོ་འབྱུང་གསུང་གི་ཡོད་རེད། དེ་ནས་ང་ཚོ་ལམ་འབྲས་ཀྱི་ནང་དེ་ཚོ་གི་ནང་དུ་ལ་ཡང་། ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་གི་ས་ལམ་གྱི་མངོན་པར་རྟོགས་པ་དེ་ཚོ་གོང་མཐོར་གོང་མཐོར་འགྲོ་ནས་ས་ལམ་གྱི་མངོན་རྟོགས་རྒྱ་ཆེན་པོ་དེ་ཚོ་རྙེད་ཡོང་དུས། དེ་ནས་འཇིག་རྟེན་གྱི་ཁམས་དེ་ཚོ་ཚང་མ་དེ་ལས་དཔེར་ན་ཕྱི་སྣོད་ཀྱི་འཇིག་རྟེན་གྱི་ནང་ལ་མེ་ཏོག་རྣམ་པ་སྣ་ཚོགས་བཞད་པ། དེ་ནས་འཇིག་རྟེན་གྱི་ཁམས་དེ་ཚོ་ཚང་མ་དེ་མཛེས་ཤིང་ཡིད་དུ་འོང་བའི་རྣམ་པ་དེ་འདྲ་འབྱུང་བ། ནང་བཅུད་ཀྱི་སེམས་ཅན་དེ་ཚོ་ལ་དེ་ནས་ཟག་པ་མེད་པའི་གི་དགའ་བདེ་རྒྱ་ཆེན་པོ་འབྱུང་ཐུབ་པ། དེ་བཞིན་དུ་ལ་དེ་ནས་དབང་པོ་སྐྱོན་ཅན་རེད་བསྡད་པ་དེ་ཚོ་ཚང་མ་དེ་དབང་པོ་ཡོངས་སུ་ཚང་བར་གྱུར་སོང་བ་ལ་སོགས་པ། ད་ནང་གི་མངོན་རྟོགས་རྒྱ་ཆེན་པོ་རྙེད་པའི་སྟོབས་ཀྱིས་དེ་ནི་དེའི་ཉེ་འཁོར་གྱི་ད་ལྟ་རྣམ་པ་དེ་ཚོ་ལ་དེ་འདྲ་བོ་འབྱུང་བ་མང་པོ་གསུང་གི་ཡོད་རེད། ད་འདི་ན་ལ་ཡང་བྱིན་རླབས་སྣ་ཚོགས་སྟོན་མཛད་ཟེར་དུས། དེ་ནི་སངས་རྒྱས་བཅོམ་ལྡན་འདས་ཁྱེད་རྣམ་པ་ད་རེས་ཡེ་ཤེས་པའི་རྟེན་དང་བརྟེན་པ་བཅས་པའི་དཀྱིལ་འཁོར་གྱི་རྣམ་པ་བྱོན་ནས། དེ་ནི་མདུན་གྱི་ནམ་མཁའ་ལ་རྫུ་འཕྲུལ་གྱི་བཀོད་པ་སྣ་ཚོགས་ཀྱི་སྒོ་ནས་བྱོན། བྱོན་ནས་ད་གནས་འདི་ལ་ཡོད་པའི་གི་སྐྱེ་འགྲོ་དེ་ཚོ་གི་ལོང་བ་དེ་ཚོ་གི་གཟུགས་མཐོང་ཐུབ་པའི་གི་བྱིན་རླབས་སྣ་ཚོགས་པ་སྟོན། དེ་ནས་བྱིན་རླབས་སྣ་ཚོགས་པ་འབྱུང་ཐུབ་པ། འོན་པ་རྣམས་ཀྱིས་སྒྲ་ཐོས་ཐུབ་པའི་གི་བྱིན་རླབས་སྣ་ཚོགས་པ་འབྱུང་ཐུབ་པ། ཐན་པོ་དང་ཞ་བོ་དང་སྒུར་བ་ལ་སོགས་པ་དེ་ཚོ་ཚང་མ་དབང་པོ་སྐྱོན་ཅན་ཡོད་བསྡད་པ་དེ་ཚོ་ཚང་མ་དེ་ཡོངས་སུ་སོང་ཐུབ་པ། དེ་ནས་སེམས་རྒྱུད་ཉོན་མོངས་པ་གི་མ་རུངས་པ་རེད་བསྡད་པ་དེ་ཚོ་ཚང་མ་དེ་སེམས་རྒྱུད་དགེ་བའི་ཕྱོགས་ལ་བཀོལ་སྤྱོད་བྱེད་ཐུབ་པའི་གི་བྱིན་རླབས་འབྱུང་བ། དེ་ནས་དེ་བཞིན་དུ་ལ་མྱིང་དང་རྟོགས་པ་དེ་ཚོ་གི་དོན་དག་ལ་བརྩོན་འགྲུས་འབད་བརྩོན་དཀའ་སྤྱད་སྡུག་རུས་རྒྱ་ཆེན་པོ་བརྒྱབ་བསྡད་ཡོད་ན་ཡང་མངོན་མཐོ་དེ་ཚོ་རྒྱ་ཆེན་པོ་བཤད་མི་ཐུབ་པ་དེ་ཚོ་ལ་མངོན་མཐོ་རྒྱ་ཆེན་པོ་བཤད་ཐུབ་པ་གི་ད་བྱིན་རླབས་སྣ་ཚོགས་པ་འབྱུང་བ་བྱས་ནས། དེ་ནས་དེ་ལྟ་བུ་གི་རྣམ་པ་གི་སྒོ་ནས་ད་མདུན་གྱི་ནམ་མཁའ་ལ་ཡེ་ཤེས་པའི་རྟེན་རུ་བརྟེན་པར་བྱེད་པའི་དཀྱིལ་འཁོར་གྱི་ལྷ་རིགས་དེ་ཚོ་ཚང་ཡོངས་རྫོགས་དེ་ད་ཕེབས་རོགས་གྱིས་ཞེས་པའི་དོན་དག་ཡིན་དུས་རྫུ་འཕྲུལ་བྱིན་རླབས་སྣ་ཚོགས་སྟོན་མཛད་པའི་སྒོ་ནས་ཕེབས་རོགས་གྱིས་གསུངས། དེ་ནས་ཕེབས་ནས་ད་མཛད་པ་ག་རེ་མཛད་དགོས་ཟེར་ན། མཐའ་ཡས་སེམས་ཅན་ཚོགས་རྣམས་བསྒྲལ་བའི་ཕྱིར་གསུངས་རེད་ད། ད་སེམས་ཅན་དེ་ལ་མཐའ་ཡས་པའི་གི་སེམས་ཅན་གྱི་ཚོགས་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་གསུངས། ད་གོང་དུ་ཞུས་པ་ནང་ལྟར་རེད། དེ་ནས་དཔེར་ན་ང་ཚོ་གོང་དུ་གནས་འདུག་ས་གི་ས་གི་ཆེན་པོ་ས་ཡི་གོ་ལ་དེང་སང་བཤད་དུ་བྱས་ན་ས་ཡི་གོ་ལ། དེ་ནས་སྔ་མོ་གི་སྐད་དང་བྱས་ན་ད་དབང་ཆེན་གསེར་གྱི་ས་གཞི་གི་འདི་གི་སྟེང་འདི་ལ་ད་བསམ་གྱིས་མི་ཁྱབ་པའི་འགྲོ་བ་དེ་འདྲ་ཡོད་རེད། ད་ང་ཚོ་འགྲོ་བ་མིའི་རིགས་གཅིག་པུ་བྱས་ཀྱང་ན་དེང་སང་ཤ་རྩིས་དང་རགས་རྩིས་ཟེར་རིགས་དེ་ན་ལས་དེ་ནས་ས་གི་ཆེན་པོ་འདི་གི་སྟེང་འདི་ལ་འགྲོ་བ་མིའི་རིགས་དུང་ཕྱུར་72.23་གི་སྐད་ཆ་བཤད་སྲོལ་ཡོད་རེད། ད་དེ་ནས་ང་ཚོ་འགྲོ་བ་མིའི་རིགས་ཟེར་ཏེ་ས་གི་འདི་གི་སྟེང་ནས་གནས་པའི་སྲོག་ཆགས་གཅིག་གི་ནང་ཆེས་ཉུང་ཤོས་ཀྱི་གྲས་རེད། ད་དེ་གི་སྟེང་འདི་ལ་དུད་འགྲོ་གི་རིགས་བསམ་གྱིས་མི་ཁྱབ་པ་ང་ཚོས་རྩིས་རྩིས་གྲངས་མེད་པ་དེ་འདྲ་ཡོད་རེད། དེ་ནས་ཡི་དྭགས་ཀྱི་རིགས་བསམ་གྱིས་མི་ཁྱབ་པ། དེ་ནས་ང་ཚོའི་དབང་པོ་སྒོ་ལྔ་གི་མཐོང་ཐོས་ཡུལ་དུ་གྱུར་མ་ཐུབ་པའི་ད་ཡི་དྭགས་ཀྱི་རིགས། དེ་ནས་ལྷ་གི་རིགས། ལྷ་མ་ཡིན་གྱི་རིགས། དེ་བཞིན་དུ་མི་མ་ཡིན་གྱི་རིགས་ལ་སོགས་པ་ད་འགྲོ་བའི་རིགས་བསམ་གྱིས་མི་ཁྱབ་པ་དེ་ལྟ་བུ་ཡོད། དེ་འདྲའི་གི་མཐའ་ཡས་ཀྱི་སེམས་ཅན་གྱི་ཚོགས་མ་ལུས་པ་དེ་ཚོ་ཚང་མ་དེ་ད་བསྒྲལ་བར་བྱ་བའི་གི་ཆེད་དུ་ལ་དེ་ནས་ཁྱེད་རྣམ་པ་འདི་ན་ཕེབས་རོགས་གྱིས་ཟེར། ད་མཐའ་ཡས་སེམས་ཅན་ཚོགས་རྣམས་བསྒྲལ་ཟེར་ཏེ་བསྒྲལ་ཞེས་པའི་དོན་དག་དེ་ཕར་མདའ་དང་མདུང་དང་མཚོན་ལ་སོགས་པ་བསྣུན་པའི་སྒོ་ནས་ཕར་གསོད་བཞག་པའི་དོན་དག་མ་རེད། གཙོ་བོ་དེ་སེམས་རྒྱུད་ཉོན་མོངས་པའི་གི་འཆིང་བ་ལས་གྲོལ་ཐུབ་པ། འཁོར་བའི་སྡུག་བསྔལ་སྤྱི་དང་བྱེ་བྲག་ལས་གྲོལ་ཐུབ་པ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་གནས་ལ་ཡར་ཁྲིད་ཐུབ་པ་དེ་འདྲའི་ཅིག་མཛད་པ་རྒྱ་ཆེན་པོ་སྐྱོང་བའི་གི་ཆེད་དུ་ལ་དེ་ནས་མདུན་གྱི་ནམ་མཁའ་ལ་ཕེབས་རོགས་གྱིས་ཟེར། མཐའ་ཡས་སེམས་ཅན་ཚོགས་རྣམས་བསྒྲལ་བའི་ཕྱིར་ཟེར་ཏེ། དེ་ནས་ཡོན་བདག་འཁོར་དང་བཅས་རྣམས་གཤེགས་སུ་གསོལ་ཟེར་ཏེ་ད། དེ་ནས་ཡོན་བདག་འཁོར་དང་བཅས་རྣམས་གཤེགས་སུ་གསོལ་ཟེར་ན། ད་རྒྱུད་ཡོངས་སུ་དག་པའི་གི་འཁོར། རྒྱུད་ཐུགས་རྒྱུད་དེ་ནས་རང་བཞིན་གྱིས་རྣམ་པར་དག་པའི་གི་སྟེང་ནས་སྤང་བྱ་གློ་བུར་གྱི་དྲི་མ་མཐའ་དག་རྣམ་པར་དག་པའི་དག་པ་གཉིས་ལྡན་གྱི་དབྱིངས་རིག་དབྱེ་བ་མེད་པའི་གི་སྐུ་མངོན་དུ་བྱས་ནས་འགྲོ་བའི་དོན་དུ་སྐུ་ཡི་བཀོད་པ་སྣ་ཚོགས་བསྟན་པ་དེ་ལྟ་བུ་གི་དེ་ནས་སྒོ་ནས་བཅོམ་ལྡན་འདས་སྐུ་རིགས་རྣམ་པར་སྣང་མཛད་ཀྱི་ལྷ་ཚོགས་རྟེན་ལ་བརྟེན་པར་བྱས་པའི་དཀྱིལ་འཁོར་གྱི་རྣམ་པའི་སྒོ་ནས་ད་འདི་ན་ལ་གཤེགས་རོགས་གྱིས་ཞེས་པའི་དོན་དག་འདྲ་བོ་རེད། བཀའ་དྲིན་བྱས་ན། དེ་ནས་ཡོན་བདག་འཁོར་དང་བཅས་རྣམས་གཤེགས་སུ་གསོལ་གསུངས། དེ་རེད་འདུག་དེ་ནས་དེ་གི་འོག་དེ་ལ། ཆོས་རྣམས་ཀུན་གྱི་དབང་ཕྱུག་གཙོ། བཙོ་མ་གསེར་གྱི་མདོག་འདྲ་ཞིང་། ཉི་མ་ལས་ལྷག་གཟི་བརྗིད་ཆེ། དད་པས་གཤེགས་ནས་དྲང་བར་བགྱི་གསུངས། ད་ཆོས་རྣམས་ཀུན་གྱི་དབང་ཕྱུག་གཙོ་ཟེར་ན། ད་ཤེས་ཀྱི་ཆོས་མཐའ་དག་ལ་ང་ཚོ་ཡིན་ན་ཟག་བཅས་འཁོར་བའི་སྡུག་བསྔལ་ཅིག་གིས་བླངས་ནས་དེ་ནི་འགྲོ་ནི་དགོས་པ་འདྲ་བོ་རེད་དེ་རེད་ད། དེ་ནི་རེད་དེ། ཡིན་ན་ཡང་ད་སངས་རྒྱས་བཅོམ་ལྡན་འདས་དེ་ཚོ་ཚང་མ་དེ་དེ་ནི་ཞིང་ཁམས་ག་འདྲ་ཅིག་ལ་ཕེབས་ན། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ག་འདྲ་ཅིག་མཛད་ན། དེ་ཡིན་ད་ལ་སྐུ་ཡི་བཀོད་པ་དང་རྣམ་པ་སྣ་ཚོགས་པ་ག་འདྲ་ཅིག་བསྟན་ན། ཤེས་ཀྱི་ཆོས་མཐའ་དག་ལ་དེ་ནི་ཟག་པ་མེད་པའི་ཡེ་ཤེས་ཆེན་པོ་དེ་རང་གི་ཐུགས་རྒྱུད་ལ་མངའ་བརྙེས་ཟིན་པ་དེ་འདྲ་ཅིག་རེད་དེ་ཡོད་གསུངས། དེ་གི་དུས་གོ་དོན་བསྟན་པ་ལ་ཆོས་རྣམས་ཀུན་གྱི་དབང་ཕྱུག་གསུངས་ཀྱི་ཡོད་རེད་ད། ཆོས་རྣམས་ཀུན་གྱི་དབང་ཕྱུག་ཟེར་ན། ཆོས་ཅན་དང་ཆོས་ཉིད་ཀྱིས་བསྡུས་པའི་ཤེས་ཀྱི་དཀྱིལ་འཁོར་མཐའ་དག་པོ་དེ། སྤང་བྱ་གློ་བུར་གྱི་དྲི་མ་མཐའ་དག་དང་བྲལ་བའི་སྒོ་ནས་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་གྱི་སྒོ་ནས་མངོན་སུམ་དུ་རྟོགས་པ་མཐར་ཐུག་ཐུག་ནས་ད་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ལ་སོགས་པ་ག་འདྲས་ཅིག་མཛད་ན་ཟག་པ་མེད་པའི་གི་དེ་ནི་བདེ་བ་རྒྱ་ཆེན་པོ་གི་ཀློང་དུ་ཡོད། ཆོས་ཉིད་སྤྲོས་པ་མཐའ་དག་དང་བྲལ་བའི་ཀློང་ལས་ཐུགས་མཉམ་པ་མ་འགགས་པ་མི་མངའ་བའི་སྒོ་ནས་དེ་ནི་བཞུགས་ཆོག་པ་དེ་འདྲས་ཡིན་དུས་ཆོས་རྣམས་ཀུན་ལ་ཟག་མེད་ཀྱི་ཡེ་ཤེས་ཀྱི་དབང་ཞུ་བ་ཡིན་དུས་དེ་ནི་ཐུགས་རྒྱུད་དབང་ཕྱུག་པ་ཟེར་གསུངས། ཆོས་རྣམས་ཀུན་གྱི་དབང་ཕྱུག་གསུངས། དེ་ནི་གཙོ་བོ་ཟེར་གྱི་རེད་ད། འཕགས་པའི་གང་ཟག་དེ་ལ་ཉན་ཐོས་འཕགས་པ། རང་རྒྱལ་གྱི་འཕགས་པ། བྱང་སེམས་འཕགས་པ། སངས་རྒྱས་འཕགས་པ་ཟེར་ནས་འཕགས་པ་བཞི་ཡོད་རེད། དེ་ནི་འཕགས་པ་བཞི་གི་ནང་ནས་གང་ཟག་བཞི་ལས་བྱང་སེམས་ལྔ་ཟེར་ཀུན་མཁྱེན་གོ་ར་མ་ཆེན་པོས་གསུངས་པ་ལྟར་དུ་ཡིན་དེ་ལ། ད་ཉན་ཐོས་འཕགས་པ་གི་ནང་ནས་ཀྱང་དེ་ནི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ཁྱད་པར་དུ་འཕགས་པ། རང་རྒྱལ་གྱི་འཕགས་པ་རྣམས་ལས་ཀྱང་ཁྱད་པར་དུ་འཕགས་པ། བྱང་སེམས་འཕགས་པ་རྣམས་ལས་ཀྱང་ཁྱད་པར་དུ་འཕགས་པ་ཡིན་དུས་དེ་འདྲ་བོ་གི་ད་གང་ཟག་གི་འཕགས་པའི་རིགས་གཞན་མ་དེ་ཚོ་ལས་ཁྱད་པར་དུ་འཕགས་པ་གཙོ་བོར་གྱུར་པ་ལྟ་བུ་ཡིན་དུས་དེའི་རྒྱུ་མཚན་གྱིས་དབང་ཕྱུག་གཙོ་བོ་ཟེར་དུས་དེ་ནི་གཙོ་བོ་ཡིན་ཞེས་པའི་དོན་དག་རེད། ཆོས་རྣམས་ཀུན་གྱི་དབང་ཕྱུག་གཙོ་བོ་ཟེར་དུས་འདི་རེད་འདུག་དེ་ནི་བཙོ་མ་གསེར་གྱི་མདོག་འདྲ་ཞིང་གསུངས། ད་སྐུ་མདོག་དེ། དེ་ནི་སྐུ་མདོག་བཙོ་མ་གསེར་གྱི་མདོག་དང་འདྲ་བ་དྲི་མ་མེད་པ་དེ་ལྟ་བུ་ཡིན་གསུངས། བཙོ་མ་གསེར་གྱི་མདོག་འདྲ་ཞིང་ཞེས་པའི་དོན་དག་དེ། དེ་ནི་སྐུ་མདོག་དེ་ཚང་མ་དེ་སེར་པོ་ཡིན་པའི་དོན་དག་རེད་མི་འདུག་ད་སྤྱིར་བཏང་བྱས་ན་གསེར་དེ་ལས་དེ་ནི་དཀར་པོ་ནག་པོ་སེར་པོ་ལ་སོགས་པ་གསེར་གྱི་རིགས་མི་འདྲ་བ་ཡོད་རེད་ལས། ཡིན་ན་ཡང་ད་འདི་ནས་གཙོ་བོ་བཙོ་མ་གསེར་གྱི་མདོག་དང་འདྲ་བ་རེད་ཟེར་དུས་དོན་དག་གཙོ་བོ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། སྐུ་མདོག་ཡོངས་སུ་རྫོགས་པ་དེ་ལ་ད་སྐུ་མདོག་གི་མདངས་དེ་ཡག་པོ་ཡོད་པ་དེ་གཙོ་བོ་རེད། ད་བཙོ་མ་གསེར་གྱི་མདོག་འདྲ་ཞིང་ཟེར་དུས་དཔེར་ན་ང་ཚོ་མི་གི་ལུས་པོ་འདྲ་ཡིན་ན་ཏོག་ཙམ་ཁྱད་པར་ཡོད་རེད། ད་འགའ་རེ་ལ་ཕར་ཤ་སྐམ་སེ་རེད་དེ་ཡོད་མི་འདྲ་དེ་དེ་འདྲ་ཡོད་རེད། ཤ་ལུས་པོ་གི་སྟེང་ལ། དེ་ནས་འགའ་རེ་ལ་ཤ་རྒྱགས་རྒྱུ་མདངས་ཡག་རྒྱུ་དེ་ནས་དེ་འདྲ་ཡོད་རེད་ལས། འོ་དེ་ཡིན་ཙང་དེ་ལ་དེ་ནང་བཞིན་ཟེར་ནས་བཙོ་མ་གསེར་གྱི་མདོག་འདྲ་ཞིང་ཟེར་དུས་ལྷ་གི་སྐུ་ལུས་དེ་ཚོ་ཚང་མ་དེ་ཅིག་དེ་ནས་ལོ་མང་པོ་ཅིག་ལ་ལས་ཀ་ངལ་ལས་ཆེན་པོ་ཅིག་བརྒྱབ་ནས་དེ་ནས་ཕྱིར་དོན་ཡོང་རེད་ས་རེད་བསམ་ས་འདྲ་བོ་དེ་གི་རྣམ་པ་དེ་མ་ཡིན་པ། དེ་ནས་སྐུ་ལུས་ཀྱི་ལོ་ལ་གཟི་བརྗིད་དང་མདངས་ཕུན་སུམ་ཚོགས་པ་ཡོད་པའི་གི་དོན་དག་ལ་བཙོ་མ་གསེར་གྱི་མདོག་དང་འདྲ་བ་གསུང་གི་ཡོད་རེད་ད། དཔེར་ན་ད་ང་ཚོ། དེ་ནས་ཤར་གསེར་རྒྱ་ཆེན་པོ་དེ་འདྲ་དྲང་མོ་ལྟ་ག་ས་མ་རག་ནའང་དེ་དགོན་པ་དེ་ཚོ་གི་འདི་ལྷ་ཁང་གི་སྟེང་དུ་མི་ཐུག་ཁེ་བྱས་ནས་འགེལ་དགོས་ཡོད་རྒྱུ་གི། དེ་ནས་གསེར་ཞབས་འགའ་རེ་ལ་ཕར་ ལྟ་སྦྱོང་ནས་ལྟ་བ་འདི་ནི་ཕར་སྣུམ་གི་འདྲ་ཟེར་ནས་དེ་ནི་མདོག་འདྲ་ཆེན་པོ་ཡོད་མི་དེ་འདྲ་ཡོད་རེད་ལས། འོ་དེ་ནང་བཞིན་རེད་ནི་ད་ལྷ་དེ་ཚོ་ཚང་མ་སྐུ་མདོག་དེ་སྔོན་པོ་སེར་པོ་དཀར་པོ་དམར་པོ་ལ་སོགས་པ་གི་མདོག་དེ་ག་འདྲ་ཡོད་ན་ཡང་མདོག་དེ་གི་སྟེང་དུ་ཡོད་འདུག་གི་སྐུ་ལུས་ཀྱི་འོད་མདངས་འདྲ་བོ་དེ་དེ་ནི་ད་ལྟ་བཙོ་མ་གསེར་གྱི་མདོག་དང་འདྲ་བ་དྲི་མ་མེད་པ་དེ་ནི་དེ་འདྲ་བོ་ཅིག་ཡོད་པའི་དོན་དག་རེད། ད་བཙོ་མ་གསེར་གྱི་མདོག་འདྲ་ཞིང་ཟེར་དུས། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ལ་ཡང་དེ་ནི་སྐུ་མདོག་སྐུ་བཙོ་མ་གསེར་གྱི་མདོག་ལྟ་བུ་ཟེར་རེད་དེ། དེ་སེར་པོ་ཁོ་ན་གི་གོ་དོན་རང་རེད་མི་འདུག་ད་སྔགས་ཀྱི་ནང་ལ་ལྷག་པར་དུ་ཡར་འགྲོ་དུས་སྟོན་པ་འདྲ་ཡིན་ན་ད་སྐུ་མདོག་སེར་པོ་གི་རྣམ་པ་འདྲ་བོ་རེད་ལས། རེད་དེ་བཙོ་མ་གསེར་གྱི་མདོག་འདྲ་ཞིང་ཞེས་པའི་དོན་དག་དེ་སྐུ་མདོག་སེར་པོ་གི་དོན་དག་ཁོ་ན་མ་ཡིན་པ་ད་ད་ལྟ་དེ་གི་བཟོ་ལྟ་འདྲ་བོ་རེད། དཔེར་ན་མི་གི་ང་ཚོ་ཁ་ངོ་ལ་ལྟ་བ་བྱས་ན། མི་འགའ་རེ་གི་ཁ་ངོ་དེ་ཁོ་རང་རང་བཞིན་ལྷན་སྐྱེས་ཀྱི་ཚུལ་དུ་ལ་ད་གཅིག་ན་དེ་ནས་ཤ་ཚ་དེ་དཀར་པོ་ཡོད་རྒྱུ། དཀར་པོ་གི་སྟེང་དེ་ན་ལ་ཡང་མདངས་འདྲ་དེ་ཡག་པོ་ཡོད་རྒྱུ་དེ་འདྲ་ཡོད་རེད་ལས། དེ་མི་འགའ་རེ་དེ་ད་ལོ་མང་པོ་ངལ་ལས་ཆེན་པོ་རྒྱག་བསྡད་ཟེར་སང་སང་གནང་རྒྱུ་འདྲ་བོ་ཅིག་ཤ་ཚ་དེ་དཀར་རྒྱུ་ཡང་དེ་ཚེ་མེད་མེད། དེ་ནས་དེ་གི་སྟེང་དེ་ལ་ཅིག་ཤ་ཡལ་འདྲ་ཅིག་ཆགས་ནས་ཉི་མ་མང་པོ་ལ་ཟ་མ་འདྲ་ཡག་པོ་རག་ཡོད་ས་མ་རེད་སང་སང་འདྲ་བོ་དེ་ནས་རེད་དེ་རེད་ལས། འོ་དེ་གི་བཟོ་ལྟ་འདྲ་བོ་མ་ཡིན་པ་ད། དེ་ནས་སྐུ་ལུས་ཀྱི་མདངས་འདྲ་བོ་དེ་ད་ཡག་པོ་ཡོད་པའི་དོན་དག་རེད། དེ་ཡིན་ཙང་དེ་བཙོ་མ་གསེར་གྱི་མདོག་འདྲ་ཞིང་ཟེར་དུས་འོ་དེ་རེད་འདུག་དེ་ནས་ཚང་མ་ད། དེ་ནས་འོད་འབར་བ་དྲི་མ་མེད་པ་འོ་དེ་གི་གོ་དོན་རེད། ད་བཀའ་དན་ལས་དེ་ནས་སེར་པོ་ཡོད་ཡོད་ཆོག་རེད་ལས། དེ་གཙོ་བོ་དེ་དེ་འདྲ་ཅིག་ལ་གོ་རྒྱུ་རེད་འདུག་བཙོ་མ་གསེར་གྱི་མདོག་འདྲ་ཞིང་། དེ་ནས་ཉི་མ་ལས་ལྷག་གཟི་བརྗིད་ཆེ་གསུངས་རེད་ད། ད་ཉི་མའི་འོད་ལས་ཀྱང་ལྷག་པའི་གི་གཟི་བརྗིད་ཆེན་པོ་དེ་ནི་དེ་འདྲ་ཡོད་པ་གི་དོན་དག་རེད། ད་ཉི་མའི་དཀྱིལ་འཁོར་ཟེར་དུས་ང་ཚོ་ཁ་རོག་འདི་ནས་ས་གི་དཀྱིལ་འཁོར་ཆེན་པོ་གི་སྟེང་ནས་ཡར་ཅིག་བལྟས་ན་ཉི་མའི་དཀྱིལ་འཁོར་ལ་གཟི་བརྗིད་ཆེན་པོ་ཡོད་པ་འདྲ་པོ་མཐོང་གི་ཡོད་མ་རེད། དེ་ནས་ཡིན་ན་ཡང་ད་ལྟའི་ཚེ། དཔེར་ན་ཉི་མའི་ཁྱིམ་རྒྱུད་ཅིག་གི་ནང་ལ་འདྲ་བོ་ཅིག་བསམ་མནོ་ཅིག་བཏང་། དེ་ནི་ཉི་མའི་དཀྱིལ་འཁོར་ཟེར་གྱི་དེ་ཅི་འདྲ་བོ་ཅིག་གི་གཟི་བརྗིད་ཆེན་པོ་ཅིག་རེད་འདུག་ཅིག་བལྟས་ན་ད་བསམ་གྱིས་མི་ཁྱབ་པའི་གཟི་བརྗིད་ཆེན་པོ་དེ་འདྲ་རེད་དེ་ཡོད། ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཕྱི་སྣོད་ཀྱི་འཇིག་རྟེན་གྱི་ཆེན་པོ་སྣོད་ཀྱི་འཇིག་རྟེན་འདི་གི་སྟེང་དུ་ཡོད་འདུག་རྒྱུ་གི་རྩི་ཤིང་། དེ་ནི་ད་ལྟ་རི་ར་བ་བྲག་ཁུང་པ་ལ་སོགས་པ་གིས་མཚོན་པའི་ད་ཕྱི་སྣོད་ཀྱི་འཇིག་རྟེན་གྱི་མཛེས་པ་ཡོངས་རྫོགས་དེ་ཡང་བཞེངས་སྐྲུན་འདྲ་བོ་བྱེད་པ་ལ་རམ་འདེགས་བྱེད་མཁན་དེ་གཙོ་བོ་ཉི་མའི་འོད་རེད་དེ་ཡོད་རེད། དེ་ནི་འཇིག་རྟེན་ཆེན་མོ་འདི་གི་སྟེང་དུ་ང་ཚོ་ཉི་མའི་དཀྱིལ་འཁོར་གྱི་འོད་སྣང་དེ་རྩ་ནས་མེད་ཁ་བྱས་ན་འགྲོ་བ་མིའི་རིགས་མི་དགོས་འདུག་སྲོག་ཆགས་ཆེས་མང་པོ་མང་པོ་ཅིག་ས་གི་ཆེན་མོ་འདི་གི་སྟེང་དུ་འཚོ་གནས་ཐུབ་སྲིད་ཡོད་མ་རེད། ཡིན་ནའང་ད་ཉི་མའི་དཀྱིལ་འཁོར་གྱི་འོད་ཀྱི་སྟེང་དུ་ཡོད་འདུག་རྒྱུ་གི་དྲོད་ཀྱི་རླབས་དེ་གིས་དེ་ནི་ས་གི་ཆེན་མོ་འདི་གི་སྟེང་དུ་ཡོད་འདུག་རྒྱུ་གི་ཕྱི་སྣོད་ཀྱི་འཇིག་རྟེན་གྱི་མཛེས་པ་ཡོངས་རྫོགས་དེ་ཡར་བཤད་ཡོང་གི་ཡོད། ནང་བཅུད་ཀྱི་སེམས་ཅན་གྱི་སྟེང་དུ་ལ་ད་དྲོད་དེ་གི་ནུས་པ་ལ་བརྟེན་ནས་ནང་བཅུད་ཀྱི་སེམས་ཅན་གྱི་ད་དེ་ནི་ཕུན་སུམ་ཚོགས་པའི་གི་དཔལ་མང་པོ་ཅིག་ཉི་མའི་འོད་ཀྱིས་བཤད་ཡོང་གི་ཡོད། འོད་ཀྱི་སྟེང་དུ་ཡོད་འདུག་རྒྱུ་དྲོད་ཀྱིས་བཤད་ཡོང་གི་ཡོད། དེ་ནས་འོད་ཀྱི་དཀྱིལ་འཁོར་ཆེན་པོ་དེ་གཅིག་ཕུལ་འོང་དུས་ད་ང་ཚོ་ས་གི་ཆེན་མོ་འདིའི་སྟེང་དུ་ཡོད་འདུག་རྒྱུ་གི་སྣོད་བཅུད་ཀྱི་འཇིག་རྟེན་དེ་ཚོ་ལ་ཁྱབ་བསྡད་ཡོད་པའི་གི་མུན་པ་ཡོངས་རྫོགས་དེ་སྐད་ཅིག་གིས་ཕར་བསལ་ནས་འཇིག་རྟེན་གྱི་ཁམས་ཡོངས་རྫོགས་དེ་ད་མཛེས་སྡུག་ཕུན་སུམ་ཚོགས་པའི་རྣམ་པ་བཞུགས་ཡོང་བ་རེད། ད་ཉི་མའི་དཀྱིལ་འཁོར་ཟེར་གྱི་དེ་གས་ད་དེ་ལྟ་བུ་གི་རྣམ་པ་ལས་ཀྱང་གཟི་བརྗིད་ཆེ་བ་དེ་ལྟ་བུ་རེད་ཟེར་གྱི་ཡོད་རེད། ཁྱེད་རྣམ་པ། དེ་ནས་ཡེ་ཤེས་པའི་ལྷ་དེ་ཚོ་དེ་ཡིན་དུས་ཉི་མ་ལས་ལྷག་གཟི་བརྗིད་ཆེ་གསུངས་དུས་དེ་འདྲ་ཅིག་རེད་གསུངས། དེ་ག་རུ་ང་ཚོ་ད་ལྟ་ཡེ་ཤེས་པའི་ལྷ་གི་དཀྱིལ་འཁོར་དེ་ཚོ་ལྟ་མི་ཐུབ་མཁན་དེ་ཚོ་གི་སྟེང་ན་ད་ཉི་མ་ལས་ལྷག་གཟི་བརྗིད་ཆེ་ཟེར་དེ་ཕར་སྙན་ངག་གི་སྟེང་ནས་བསྟོད་པ་བྱས་བསྡད་པའི་རྣམ་པ་ཙམ་འདྲ་བོ་ཅིག་རེད་ལས། ངོ་མ་ད་ཡི་དམ་གྱི་ལྷ་གི་ཤ་ཐུག་ཚོ་ཟེར་ཡོང་དུས་དེ་འདྲའི་དེ་ནས་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་སྲིད་ས་རེད། ད་ཁ་སང་གོང་དུ་ཞུས་པ་ཡིན་པ་ཀུན་མཁྱེན་གོ་རམས་པའི་རྣམ་ཐར་གི་ནང་དུ་ལ་དེ་ནས་ཉམས་སྣང་འདྲ་བོ་ཅིག་གི་ཀློང་ལ་དེ་ནས་མགོན་པོ་གུར་གྱི་ཞལ་ལ་ཟེར་ཡོང་དུས་དེ་ནས། མགོན་པོ་གུར་གྱི་ད་པུས་མོ་ཡན་ཆོད་ལ་མ་གཏོགས་གཏན་ནས་ལྟ་བར་མི་བཟོད་པ་དེ་འདྲ་འདུག་གསུངས་འདུག་ལས། དེ་ནས་ལྟ་མི་བཟོད་པ། དེ་ནས་ཕར་པུས་མོ་ཡན་ཆོད་ལ་བལྟས་ནས་བསམ་མནོ་བཏང་འདུག་དུས་དེ་ནས་ནང་གི་ཁྱོན་ཡོངས་རྫོགས་དེ་མགོན་པོ་གུར་གྱི་དེ་ནས་དཀྱིལ་འཁོར་ཆེན་པོ་དེ་གི་ད་ལྟ་གང་དེ་ཟེར་སང་སང་འདྲ་བོ་དེ་འདྲ་གི་རྣམ་པ་འདུག་ཟེར། ཟིལ་ཆེན་པོ་དེ་འདྲ་འདུག་གསུངས་འདུག་ད་ཟིལ་ཆེན་པོ་གཟི་བརྗིད་ཆེན་པོ་དེ་འདྲ་འདུག་གསུངས་འདུག་ལས། ཨོ་དེ་གི་བཟོ་ལྟ་འདྲ་བོ་ད་དེ་རིང་ང་ཚོ་ཡེ་ཤེས་པའི་ལྷ་དེ་དག་དངོས་སུ་མཐོང་ཐོས་ཡུལ་དུ་གྱུར་མི་ཐུབ་ན་ཡང་། གལ་ཏེ་མཐོང་ཐོས་ཡུལ་དུ་དངོས་སུ་ཅིག་གྱུར་ཐུབ་པའི་དབང་དུ་བཏང་ན་དེ་ནི་ཉི་མ་ལས་ཀྱང་ལྷག་པའི་གཟི་བརྗིད་ཆེན་པོ་ངོ་མཚར་ཆེན་པོ་ཟིལ་ཆེན་པོ་དེ་འདྲ་ཡོད་པ་ཨོ་དེ་འདྲ་ཡིན་གསུངས། དེའི་རྒྱུ་མཚན་གྱིས་ཉི་མ་ལས་ལྷག་གཟི་བརྗིད་ཆེ་གསུངས་དེ་གསུངས། ད་དད་པས་ཤིན་ཏུ་དྲང་བར་བགྱི་ཟེར་དུས་ད། དེ་ནས་བཅོམ་ལྡན་འདས་འཁོར་དང་བཅས་པ་དེ་ཚོ་ལ་ད་དད་པ་ཆེན་པོ་གི་སྒོ་ནས་ཁྱེད་རྣམ་པ་འདི་ན་ལ་ཤིང་དྲང་གི་ཡོད་གསུང་གི་ཡོད་རེད་ད། དད་པ་དེ་ལ་དང་འདོད་ཡིད་ཆེས་ཀྱི་བཅོས་མ་མ་ཡིན་པའི་དད་པ་གསུམ་ཡོད་རེད། ད་དང་བའི་དད་པ་ཟེར་གྱི་དེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཡོན་ཏན་དེ་ལྟ་བུ་ཅིག་བཤད་ཡོང་དུས་པ་སེམས་ཀྱི་སྟེང་ལས། དེ་ནས་ད་ལྟ་དང་སེམས་ངེས་པ་དེ་འདྲ་རེད་ནས་དཔེར་ན་ལུས་ཀྱི་སྟེང་ལ་བ་སྤུ་ལྡང་བ། དེ་ནས་སེམས་ཀྱི་སྟེང་ལ་ངོ་ཚ་བའི་གི་ཉམས་འགྱུར་དེ་འདྲ་སེམས་ཀྱི་སྟེང་དུ་བཤད་པ་དེ་འདྲ་ཡོད་རེད་ལས། འོ་དེ་ཡིན་ས་དེ་ལ་དེ་འདྲ་བོ་དེ་ལ་ད་དང་བའི་དད་པ་ཟེར་གསུང་གི་ཡོད་རེད། ད་དང་བའི་དད་པ། དཔེར་ན་ང་ཚོ་བླ་མ་དེ་ཚོ་གི་རྣམ་ཐར་འདྲ་ཅིག་ཅིག་བཤད་ཁ་བྱས་ན། ད་བླ་མ་དེ་ཚོ་གི་རྣམ་ཐར་བཤད་ཡོང་དུས་མིག་ནས་མཆི་མ་འཁྲུགས་པ། ལུས་ཀྱི་བ་སྤུ་ལྡང་བ། ད་སེམས་ཀྱི་སྟེང་དུ་དེ་འདྲའི་གི་ངོ་ཚ་ཆེན་པོ་རེད་བསམ་ནས་ངོ་ཚ་བ་ཆེན་པོ་འོང་གི་ཡོད་པ། འོ་དེའི་གནད་འགག་ཅིག་ད་སེམས་ཀྱི་བསམ་བློ་གི་དད་པ་དེ་ལ་དང་བའི་དད་པ་གསུངས། དེ་འདྲ་བོ་ད་དང་བའི་དད་པ་བཅོམ་ལྡན་འདས་སྐུ་རིང་རྣམ་པར་སྣང་མཛད་ཀྱི་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་ཡེ་ཤེས་པའི་ལྷ་ཚོགས་ཀྱི་རྣམ་པ་དེ་རྣམ་པ་དང་སྐུ་གསུང་ཐུགས་ཀྱི་ཡོན་ཏན་ཕྲིན་ལས་དང་བཅས་པའི་མཛད་སྤྱོད་ཡོངས་རྫོགས་དེ་ང་ཚོའི་བློ་ལ་བསམ་བློ་ཅིག་བཏང་དུས་ད། དེ་ནི་མིག་ནས་མཆི་མ་འཁྲུགས་པ། ལུས་ཀྱི་བ་སྤུ་ལྡང་བ། སེམས་ཀྱི་སྟེང་དུ་དེ་ནི་ད་ལྟ་ངོ་ཚ་བའི་གི་དེ་ནི་མཚར་སྣང་གི་མཚར་ཉམས་ཆེན་པོ་དེ་འདྲ་སེམས་ཀྱི་སྟེང་དུ་ཤེས་ཐུབ་པའི་གི་དད་པ་ཆེན་པོ་དེ་འདྲ་ཡོད། དེའི་རྒྱུ་མཚན་གྱི་སྒོ་ནས་ཁྱེད་རྣམ་པ་འདི་རང་དེ་ལྟ་བུ་གི་ད་བསམ་བློ་གཅིག་གི་ཀློང་ནས་མདུན་གྱི་ནམ་མཁའ་ལ་ཕེབས་རོགས་གྱིས་ཟེར་ནས་ཤིང་དྲང་གི་ཡོད་ཟེར་གྱི་རེད། དེ་བཞིན་དུ་ལ་ད་འདོད་པའི་དད་པ་ཟེར་དུས། དེ་ནས་དེ་འདྲ་བོ་གི་བཅོམ་ལྡན་འདས་སྐུ་རིགས་རྣམ་པར་སྣང་མཛད་ཀྱི་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་གྱི་ལྷ་ཚོགས་དེ་དག་གི་སྐུའི་ཡོན་ཏན་ཚང་མ་དེ་ང་ལ་ཡང་དེ་ལྟ་བུ་ཅིག་ཐོབ་ན་བསམ་པའི་སྒོ་ནས་སྐུའི་ཡོན་ཏན་གྱི་དེ་ནས་འདོད་པའི་དེ་ཐོབ་འདོད་ཀྱི་དད་པ། གསུང་གི་ཡོན་ཏན་གསུང་ཡན་ལག་60་དང་གསུང་ཡན་ལག་300་ལ་སོགས་པ་གསུངས་ཡོད་རེད། དེ་འདྲ་བོ་གི་ད་ཡོན་ཏན་རྒྱ་ཆེན་པོ་ང་རང་ལ་ཐོབ་འདོད་ཀྱི་དད་པ། དེ་ནས་དེ་ཐུགས་ཀྱི་ཡོན་ཏན་ལ། སྤྲོས་པ་མཐའ་དག་དང་བྲལ་བའི་དག་པ་ཉིད་དེ་གི་དབྱིངས་རིག་དབྱེ་བ་མེད་པའི་སྟེང་དུ་དུས་རྟག་ཏུ་མཉམ་པར་བཞག་པའི་ཡོན་ཏན་གསུང་གི་ཡོད་རེད། དེ་འདྲ་བོ་གི་ཡོན་ཏན་ང་ཚོ་ལ་ཐོབ་ཐུབ་པ། དེ་ནས་ཆོས་ཀྱི་སྐུ་ལ་མ་ཡིན་བཞིན་དུ་སྤྲུལ་པའི་རང་བཞིན་སྣ་ཚོགས་ཀྱི་སྒོ་ནས་སྐྱེ་འགྲོ་རྣམས་ཀྱི་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་སྟོན་ཐུབ་པའི་ཡོན་ཏན་བཤད་པ། དེ་འདྲའི་ཡོན་ཏན་དེ་ཚོ་ང་ཚོ་ལ་ཅིག་ཐོབ་ཐུབ་ན་བསམ་པའི་བསམ་བློ་དེ་འདོད་པའི་དད་པའམ་འདུན་པའི་དད་པ་རེད། འོ་དེ་ཡིན་དུས་དེ་འདྲའི་གི་དད་པ་གི་སྒོ་ནས་ཁྱེད་རྣམ་པ་འདི་ན་བྱོན་བྱུང་བ་ཡིན་ཟེར་གྱི་རེད། དེ་ནས་མངོན་པར་ཡིད་ཆེས་པའི་དད་པ་ཟེར་ཏེ། ད་འགྲོ་བ་སེམས་ཅན་འདི་ཚོ་ཚང་མ་དེ་ང་ཚོ་ད་ལྟ་འཛམ་བུ་གླིང་གི་ས་ཆེན་འདི་གི་སྟེང་སོང་ན་བཏང་ན་ཆབ་སྲིད་ཀྱི་རིག་པ་མང་པོ་ཡོད་རེད། དམག་དོན་གྱི་རིག་པ་མང་པོ་ཡོད་རེད། དེ་ནས་རྒྱལ་པོ་གི་ལམ་ལུགས་ལ་སོགས་པའི་མཚན་པའི་ལམ་ལུགས་མང་པོ་ཡོད་རེད། དེ་ནས་མིའི་རིགས་ཀྱི་རིགས་མང་པོ་ཡོད་རེད། དེ་ཚོ་གི་ནང་ལ་སྐད་ཡིག་མི་འདྲ་བ། ཡི་གེ་མི་འདྲ་བ། རིག་པའི་གི་གནས་མི་འདྲ་བ། དེ་ནས་ཆབ་སྲིད་ཀྱི་ལམ་ལུགས་མི་འདྲ་བ་སྣ་ཚོགས་པ་དེ་འདྲ་ཡོད་རེད་དེ། གནས་སྐབས་གནས་སྐབས་ལ་ཁོ་འཁོར་བའི་ཕུན་ཚོགས་འདྲ་དང་ཟག་བཅས་ཀྱི་བདེ་སྐྱིད་འདྲ་ཅུང་ཟད་ཅུང་ཟད་ཅིག་ད་སྒྲུབ་ཐུབ་སུ་ཡོད་རེད། གནས་སྐབས་གནས་སྐབས་ལ་ང་ཚོ་སྡུག་བསྔལ་དང་དཀའ་ངལ་ཅུང་ཟད་ཅུང་ཟད་ལ་སེལ་ཐུབ་པ་གི་ཐབས་ཐོན་སུ་ཡོད་རེད། དེ་ཚོ་རྩ་ནས་ཐོན་མ་རེད། དགོས་མེད་རེད་ཟེར་རྒྱུ་ཡོད་མ་རེད། ཐོན་སུ་ཡོད་རེད། ཡིན་ན་ཡང་ད་གཏན་དུ་ཁོ་རང་རྣམ་གྲོལ་གཏན་གྱི་བདེ་བ་ལ་ཡར་བཀོད་ཐུབ་པ་དང་། གཏན་དུ་ང་ཚོ་སྡུག་བསྔལ་ཡོངས་རྫོགས་ལ་ཡར་གྲོལ་ཐུབ་པའི་ཐབས་འདྲ་བོ་དེ། དེ་ནི་ཡེ་ཤེས་པའི་ལྷ་དེ་ཚོ་མ་གཏོགས་ཐོན་གྱི་མེད་པ་རེད། དེ་ཐོན་གྱི་མེད་པ་དེ་ཡིད་ཆེས་པ་དེ་ལ་ད་ཡིད་ཆེས་པའི་དད་པ་ཟེར་གསུང་གི་ཡོད་རེད། དེ་འདྲ་ཐོན་གྱི་ཡོད་མ་རེད། དེ་ནི་ད་ཐོན་པ་ཉམས་སྐྱིད་པོ་དེ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ནི་སྐྱབས་གནས་དཀོན་མཆོག་གསུམ་པོ་དེ་རེད་བསམ་པའི་གི་དད་པ་དེ་ལ་དཀོན་མཆོག་ལ་ཡིད་ཆེས་པའི་དད་པ་ཡིན་པ། ད་རེས་འདི་གི་སྐབས་སུ་ཡང་སྐུ་རིགས་རྣམ་པར་སྣང་མཛད་ཀྱི་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་ཡེ་ཤེས་པའི་ལྷ་དེ་གི་མ་གཏོགས་ད་འགྲོ་བ་སེམས་ཅན་དེ་ཚོ་ཚང་མ་དེ་མགོན་དུ་བྱ་དང་དཔུང་གཉེན་གཞན་ཡོད་མ་རེད། དེ་མེད་པ་ཡིན་ཙང་ད་ཁྱེད་རྣམ་པ་མགོན་ཡིན་པ་དེ་ང་ཡིད་ཆེས་པ་ཡིན། སྐྱབས་ཡིན་པ་དེ་ཡང་ང་ཡིད་ཆེས་པ་ཡིན། དཔུང་གཉེན་ཁྱེད་རྣམ་པ་ཡིན་པ་དེ་ང་ཡིད་ཆེས་པ་ཡིན། དེ་འདྲའི་ཡིད་ཆེས་ཆེན་པོ་ཅིག་བླངས་ནས་ང་ཚོས་སྤྱན་དྲངས་ཀྱི་ཡོད་པ་ཡིན་དུས། དེ་ནི་ཁྱེད་རྣམ་པ་མདུན་གྱི་ནམ་མཁའ་ལ་ཕེབས་རོགས་གྱིས་ཟེར་བ་འདྲ་བོ་དོན་དག་ཡིན། དེ་ཡིན་དུས་ལ་དད་པས་སྤྱན་ནི་དྲང་བར་བགྱི་ཟེར་དུས་དེ་ནི་དེ་རེད། དེ་ནི་དེ་གི་འོག་དེ་ལ། ཞི་ཞིང་ཐུགས་རྗེ་ཆེར་ལྡན་པ། དུལ་ཞིང་བསམ་གཏན་ས་ལ་བཞུགས། ཆོས་དང་ཡེ་ཤེས་ཆགས་བྲལ་བ། ཀུན་ཏུ་མི་ཟད་ནུས་པར་ལྡན་གསུངས། ད་ཞི་ཞིང་ཐུགས་རྗེ་ཆེར་ལྡན་པ་ཟེར་འོང་དུས། ཞི་ཞིང་ཞེས་པའི་དོན་དག་དེ། སྐུ་གསུང་ཐུགས་ཀྱི་སྤྱོད་པ་དེ་ལས་ཉོན་མོངས་པའི་དྲི་མ་མེད་པ་ཡིན་དུས། དེའི་རྒྱུ་མཚན་གྱིས་ཁོ་རང་ད་ཧ་ཅང་གི་ཞི་བ་ཅིག་རེད་འོང་ཚུལ་ཡོད་རེད་ད། དཔེར་ན་ང་ཚོ་སོ་སོའི་སྐྱེ་བོ་ལ་ཆ་མཚོན་ན། སེམས་ཀྱི་ནང་དུ་ལ་ཉོན་མོངས་ཀྱི་རྣམ་རྟོག་ཤུགས་ཆེན་པོ་ཡོད་ན། དེ་གི་རྐྱེན་བྱས་པ་ལ་བརྟེན་ནས་ལུས་ངག་གི་སྤྱོད་པ་ཡོངས་རྫོགས་དེ་རྩུབ་པོ་རེད་འོང་ཚུལ་ཡོད་རེད་ད། འདོད་ཆགས་ཀྱི་རྣམ་པར་རྟོག་པ་ཤུགས་ཆེན་པོ་ཡོད་ན། རྒྱུ་ནོར་གྱི་དོན་དག། རིགས་གཟུགས་ལང་ཚོ་གི་དོན་དག། དཔལ་འབྱོར་གྱི་དོན་དག། འཁོར་ཕུན་སུམ་ཚོགས་པ་གི་དོན་དག། མངའ་ཁོངས་ཀྱི་དོན་དག་ལ་སོགས་པ་འདྲ་མི་འདྲ་ལས་འོང་ཚུལ་ཡོད་རེད། དེ་ནི་སྤྱོད་པ་རྩུབ་པོ་བྱེད་འོང་ཚུལ་ཡོད་རེད། དེ་ནི་ཕྲག་དོག་དང་མ་རེད། ང་རྒྱལ་དང་ཁོང་ཁྲོ་ཞེ་སྡང་ལྟ་བུ་དེ་འདྲའི་གི་རྣམ་རྟོག་ཤུགས་ཆེན་པོ་ཡོད་ན། དེ་གི་ཆ་འདྲ་བ་གི་ད་ལུས་ཀྱི་དེ་ནི་ལུས་ངག་གི་སྤྱོད་པ་རྩུབ་པོ་བྱེད་འོང་ཚུལ་ཡོད་རེད། དེ་ནི་གཏི་མུག་གི་རྣམ་རྟོག་ཤུགས་ཆེན་པོ་ཡོད་ན། དེ་དང་ཆ་འདྲ་བ་གི་ཁོ་རང་ལུས་ངག་གི་སྤྱོད་པ་རྩུབ་པོ་བྱེད་འོང་ཚུལ་ཡོད་རེད། ད་ཡིན་ན་ཡང་དེ་ནི་སྐུ་རིགས་རྣམ་པར་སྣང་མཛད་ཀྱི་ཡེ་ཤེས་པའི་ལྷ་དེ་ཚོ་ཚང་མ་དེ་ཐུགས་རྒྱུད་ཉོན་མོངས་པའི་དྲི་མ་མཐའ་དག་ལས་རྣམ་པར་གྲོལ་ཟིན་པ་ཅིག་ཡིན་དུས། དེའི་རྒྱུ་མཚན་གྱི་སྒོ་ནས་སྐུ་གསུང་ཐུགས་ཀྱི་སྤྱོད་པ་ཡོངས་རྫོགས་དེ་ཉོན་མོངས་པའི་རྩུབ་པའི་དྲི་མ་དང་བྲལ་སོང་བའི་རྒྱུ་མཚན་གང་གིས། སྐུ་གསུང་ཐུགས་ཀྱི་མཛད་སྤྱོད་ཡོངས་རྫོགས་དེ་ཞི་ཞིང་དུལ་བའི་རྣམ་པ། འགྲོ་བ་སུ་འདྲ་ཅིག་གིས་བལྟས་ན་མཐོང་ན་མི་མཐོང་བ་མེད་པ་ཡིད་འོང་འཕྲོག་པའི་རྣམ་པ་ཅིག་དེ་འདྲ་བ་ཡོད་པ་ཡིན་དུས། དེའི་རྒྱུ་མཚན་གྱིས་ཞི་ཞིང་གསུངས་སུ་ཡོད་རེད། དེ་ནི་ཐུགས་རྗེ་ཆེན་པོ་དང་ལྡན་པ་ཟེར། ཆོས་མཐའ་དག་སྤྲོས་པ་མཐའ་དག་དང་བྲལ་བའི་དོན། སྟོང་པ་ཉིད་ཀྱི་དོན་དེ་ཡིན་པ་ཧ་གོ་བཞིན་དུ་ལ། དེ་འདྲ་བོ་གི་ཧ་མ་གོ་བའི་འགྲོ་བ་སེམས་ཅན་མང་པོ་ཅིག་དེ་ནི་འཁྲུལ་སྣང་ལ་ལང་ཤོར་ནས་བསྡད་བསྡད་ཡོད་པ་ཡིན་དུས། དམིགས་པ་མེད་པའི་ཐུགས་རྗེ་ཆེན་པོ་གི་ཀློང་ནས་ད་འགྲོ་བ་སེམས་ཅན་དེ་ཚོ་ཚང་མ་དེ་རྗེས་སུ་བཟུང་བའི་རྣམ་པ་ཡོད་པ་ཡིན་དུས་ཐུགས་རྗེ་ཆེན་པོ་དང་ལྡན་པ་གསུངས། དེ་ནི་དུལ་ཞིང་བསམ་གཏན་ས་ལ་བཞུགས་གསུངས་འདུག། ད་དུལ་ཞིང་ཟེར་གྱི་དེ་ཚོ། དེ་ནི་སྔ་མ་དེ་ཉོན་མོངས་པའི་གི་དྲི་མ་དེ་ཚོ་ལས་གྲོལ་འོང་དུས། དེའི་རྒྱུ་མཚན་གྱིས་སྐུ་གསུང་ཐུགས་ཀྱི་མཛད་སྤྱོད་ཞི་ཞིང་དུལ་བའི་རྣམ་པ་ཡོད་པའི་དོན་དག་རེད། དེ་ནི་འདི་ན་ལས་དུལ་ཞིང་བསམ་གཏན་ས་ལ་བཞུགས་ཟེར་གྱི་འདི་གི་དུལ་བ་དེ། ཐུགས་རྒྱུད་དུལ་བའི་དོན་དག་རེད། ད་ཐུགས་རྒྱུད་དུ་དུལ་འོང་དུས་དེ་ན་ལས་ང་ཚོ་སྙོམས་འཇུག་གི་སྒྲིབ་པ་ལྔ་ཟེར་བ་འདྲ་བོ། ད་འདོད་པ་ལ་འདུན་པ་དང་རྣམ་འཚེ་དང་། དེ་ནས་དེ་འདྲའི་སྙོམས་འཇུག་གི་སྒྲིབ་པ་ལྔ་གསུང་གི་ཡོད་པ། ཏིང་ངེ་འཛིན་སེམས་ཀྱི་སྟེང་ན་ཏིང་ངེ་འཛིན་ཤུགས་ཆེན་པོ་སྒོམ་འོང་དུས། དེ་ལ་བར་དུ་གཅོད་པ་བྱེད་པའི་གི་དེ་ནི་བྱིང་རྒོད་གཉིད་རྨུགས། དེ་བཞིན་དུ་འདོད་པ་ལ་འདུན་པ་རྣམ་འཚེ་དེ་འདྲའི་སེམས་ཀྱི་ནང་ལ་མང་པོ་འོང་གི་ཡོད་རེད། ད་དེ་འདྲའི་རིགས་ཅན་དེ་ཚོ་ཡང་མང་པོ་ཡོད་དེ། ཡག་པ་བྱས་ན་ཕྱི་གི་རྣམ་པ་གི་སྟེང་ནས་ཕར་བལྟ་འོང་དུས་སྤྲང་མོ་མ་དུལ་བའི་རྣམ་པ་དེ་འདྲའི་མེད་ན་ཡང་། ནང་གི་སེམས་རྒྱུད་དེ་ང་ཚོ་མ་རུང་བ་རེད་ནས་དེ་ནི་མ་དུལ་བ་ཆེན་པོ་རེད་དེ་ཡོད་རེད། ད་དེ་འདྲ་བོ་གི་སྙོམས་འཇུག་གི་སྒྲིབ་པ་མཐའ་དག་ལས་རྣམ་པར་གྲོལ་བསྡད་ཡོད་པ་ཡིན་དུས། དེའི་རྒྱུ་མཚན་གྱི་སྒོ་ནས་ཐུགས་ཀྱི་ད་ཐུགས་གཤིས་འདྲ་བོ་དེ་ད་ཤིན་ཏུ་དུལ་བ་དེ་འདྲ་ཅིག་རེད་ཟེར་བསྟན་དགོས། སྔ་མ་ཞི་ཞིང་ཟེར་གྱི་དེ་གི་གཙོ་བོ་སྐུ་ཡི་སྤྱོད་པ་དང་ངག་གི་གསུང་གི་ད་མཛད་པ་གཉིས་ཀྱི་སྟེང་ནས་ཤིན་ཏུ་ད་འགྲོ་བ་རྣམས་ཀྱིས་མཐོང་ན་མི་མཐོང་བ་མེད་པའི་མཛད་སྤྱོད་ཞི་བ་དེ་འདྲ་ཅིག་འདུག་ཟེར་བསྟན་གྱི་ཡོད། འདི་གི་དུལ་ཞིང་ཟེར་གྱི་དུལ་བ་འདི་གི་ད་སེམས་ཀྱི་སྟེང་དུ་ལ་འདོད་པ་ལ་འདུན་པའི་གི་བསམ་བློ། རྣམ་འཚེ་གི་བསམ་བློ། བྱིང་བ་གི་བསམ་བློ། རྨུགས་པ་གི་བསམ་བློ། གཉིད་ཀྱི་བསམ་བློ། རྒོད་པ་གི་བསམ་བློ། ང་རྒྱལ་གྱི་བསམ་བློ་དེ་ཚོ་ཚང་མ་དེ་ཏིང་ངེ་འཛིན་ལ་བར་དུ་གཅོད་པ་བྱེད་པའི་བསམ་བློ་གི་རིགས་ཡོངས་རྫོགས་དེ་མི་ཤེས་ཚར་བ་ཡིན་དུས། དེའི་རྐྱེན་བྱས་པ་ལ་བརྟེན་ནས་ཐུགས་གཤིས་འདྲ་བོ་དེ་ཤིན་ཏུ་གཤིན་པོ་དེ་འདྲ་ཅིག་འདུག་གསུང་གི་ཡོད་རེད། ད་རྗེས་མ་ག་རེ་ང་ཚོ་བལྟས་ན་དེ་ལས་མི་ལ་ཁྱད། ཆེན་པོ་ཡོད་རེད་ད། ཅི་རེད་ཟེར་ན་མཁན་པོ་འཇམ་སེང་སྔས་མ་བཀའ་ཤག་ཏུ་སོང་དུས། ཁོང་གིས་མི་རྣམས་ལ་འདི་འདྲའི་ལྟ་འོང་དུས་ཏིང་ངེ་འཛིན་སུ་གི་སྒོམ་ས་ཡོད་ས་རེད། སུ་གི་སྒོམ་ས་ཡོད་ས་མ་རེད་ཟེར་གྱི་དེ་གཞན་སྐད་ཆ་ཅིག་དྲི་འདུག་དགོས་ས་མི་འདུག་ཟེར། མི་དེ་གི་སྤྱོད་ལམ་དང་། དུས་རྒྱུན་གྱི་ཁོ་རང་ལུས་ངག་གི་རྣམ་པ་དེ་ལ་ལྟ་འོང་ལ་ཡིན་ན་ད་ཏིང་ངེ་འཛིན་སྒོམ་འདུག་མི་དེ་གི་རྣམ་འགྱུར་དེ་རྩ་ནས་འདྲ་མ་རེད་གསུངས། དེ་ནས་ཏིང་ངེ་འཛིན་མི་སྒོམ་མི་གཅིག་གི་རྣམ་འགྱུར་དེ་ཁ་ཁ་ཅིག་ཡོད་སྲིད་ས་རེད། ཁོ་རང་ཏིང་ངེ་འཛིན་སྒོམ་འོང་དུས་ད་ཐུགས་དེ་ཐུགས་གཤིས་འདྲ་བོ་དེ་ཤིན་ཏུ་དུལ་པོ་ཅིག་རེད་འོང་དུས་དེ་གི་རྐྱེན་བྱས་པ་ལ་བརྟེན་ནས་ལུས་ངག་གི་སྟེང་ལ་ཡང་དེ་རྣམ་འགྱུར་དེ་མ་འདྲ་བ་ཅིག་གསལ་ཡོང་སྲིད་ཡོད་རེད། དེ་ཁོང་གིས་གསུངས་དུས་ད་མི་གཞན་གཅིག་གིས་འདི་མིག་གི་རྫི་མ་འཁྲབ་སྟངས་དེ་ཚོ་ལ་བལྟས་བཞག་ན་ཏིང་ངེ་འཛིན་ཚད་མཐོ་དམན་ག་འདྲ་ཡོད་པ་དེ་ལྟ་ཐུབ་རེད་གསུངས་འདུག་ལས། ཡང་ན་དེ་ནས་མ་བལྟས་ན་ང་ཚོ་པར་འདྲ་ཅིག་བསྡད་ཡོད་ཁ་ཤས་པར་བསྡད་ཡོང་དུས་པར་གི་ནང་དུ་ན་མི་གི་རྣམ་འགྱུར་དེ་ག་འདྲ་ཅིག་ཐོན་འདུག་ཅིག་ལྟ་ཁ་བྱས་ན་ད་དེ་གི་རྣམ་འགྱུར་དེ་གཅིག་པོ་ལ་བལྟས་བཞག་ན་མི་གི་སེམས་ནང་དུ་ན་ལས་ཏིང་ངེ་འཛིན་གྱི་ཐུགས་གཤིས་འདྲ་བོ་དེ་ཡག་པོ་ཤེས་ཤིང་དོ་བ་དེ་འདྲ་ཅིག་རེད་འདུག་མི་འདུག་དེ་ཤུགས་ཤུགས་གོ་ཐུབ། ཁོང་གིས་དེ་འདྲ་གསུངས་འདུག་ད་དེ་འདྲ་བོ་དེ་རེད་སྲིད་ཡོད་རེད་ད། ཅི་རེད་ཟེར་ན་ང་ཚོ་དཔེར་ན་ཁོང་ཁྲོ་དྲག་པོ་དེ་ལངས་ཁ་བྱས་ན་དེ་དང་འདྲ་བ་གི་རྣམ་འགྱུར་ཅིག་བརྩི་ཡོང་བ་རེད། འདོད་ཆགས་ཆེན་པོ་ཅིག་ཡོད་ཁ་བྱས་ན་དེ་དང་འདྲ་བ་གི་རྣམ་འགྱུར། གཏི་མུག་ཆེན་པོ་དེ་དཔེར་ན་ཕག་འདྲ་ལ་ཟོག་འདྲ་ལ་དེ་ཚོ་དེ་ལུས་པོ་གི་རྣམ་འགྱུར་གྱི་སྟེང་ནས་ཅིག་ལྟ་ཁ་བྱས་ན་དེ་དང་འདྲ་བ་གི་ཁོ་རང་རྣམ་འགྱུར་ཅིག་ཡོད་རེད། དེ་ནས་ང་རྒྱལ་ཆེན་པོ་ཡོད་ཁ་བྱས་ན་དེ་དང་འདྲ་བ་གི་ལུས་པོ་ལུས་ངག་གི་སྟེང་རྣམ་འགྱུར་ཅིག་བརྩི་ཡོང་བ་རེད། དེ་ནས་དེ་བཞིན་དུ་ལ་ཕྲག་དོག་ཆེན་པོ་ཡོད་ཁ་བྱས་ན་དེ་དང་འདྲ་བ་གི་རྣམ་འགྱུར་ཅིག་བརྩི་ཡོང་བ་རེད། ད་མི་གི་ལུས་ངག་ཟེར་གྱི་དེ་སེམས་ལ་ལྟོས་ཀྱི་ན་ཧ་ལམ་ང་ཚོ་དཔེར་ན། གཙང་ཤོག་ཅིག་མ་ན་ལ་མི་བསྟན། དེ་གི་སྟེང་ནས་སྣེ་མི་ནས་ཆུ་ཅིག་བླུག་དགོས་པ་བྱས་ན་ད་དེ་ཆུ་དེ་གི་གཙང་ཤོག་ཡོང་དུས་དེ་ཕར་ཟིན་འདྲ་ཅིག་འགྲོ་ད་ལས། ཡོང་དུས་དེ་སྦང་འགྲོ་ཟེར། དེ་ནང་བཞིན་རེད། མི་གི་བསམ་བློ་དེ་གི་ནང་ན་ག་རེ་ཡོད་ན་ལུས་ངག་དེ་དེའི་བསམ་བློའི་ནང་དུ་ན་སྦང་ཡོད་པ་ལྟ་བུ་ཅིག་རེད་འོང་རེད། ད་དེའི་རྒྱུ་མཚན་གྱི་སྒོ་ནས་འདི་ན་ལ་ཡང་དེ་ནས་སྙོམས་འཇུག་གི་སྒྲིབ་པ་དེ་ཚོ་ཚང་མ་དེ་ལ་ཡར་གྲོལ་འོང་དུས་ད་ཐུགས་གཤིས་དེ་ཤིན་ཏུ་དུལ་པོ། དེ་གི་རྐྱེན་བྱས་པ་ལ་བརྟེན་ན་ད་ལུས་ངག་གི་སྤྱོད་པ་དེ་ཚོ་ཚང་མ་དེ་འགྲོ་འཆག་ཉལ་འདུག་གང་གི་ཐད་ནས་ཡིན་ན་ཤིན་ཏུ་དུལ་པོ་དེ་འདྲ་ཅིག་རེད་འོང་གསུང་གི་ཡོད་རེད་ད། དེ་ཁྱེད་རྣམ་པ་རྗེས་མ་དཔེར་ན་སྒོམ་པ་སྒོམ་ཆེན་དེ་ཚོ་ལ་སྤྲང་མོ་ཅིག་བསྟེན་དགོས་འདུག་དྲན་ན། ད་ཐུགས་རྒྱུད་དེ་ད་གྲུབ་ཆེན་དེ་ཚོ་གི་སྤྱོད་པ་དེ་ཡང་དམིགས་བསལ་རེད་གོ། ད་གྲུབ་ཆེན་དེ་ཚོ་གི་སྤྱོད་པ་དེ་ཡང་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད་ལས། དེ་ཚོ་ཕར་བཞག་ད་དེ་མ་ཡིན་པ་གི་ཁོ་རང་སྤྱིར་བཏང་གི་སོ་སོ་སྐྱེ་བོ་སྤྱིར་བཏང་བ་ཅིག་ཡིན་པའི་དབང་དུ་བཏང་ན། ད་སྙོམས་འཇུག་གི་སྒྲིབ་པ་དེ་ཚོ་ལས་གྲོལ། དེ་ནས་ཐུགས་ཏིང་ངེ་འཛིན་དེ་སེམས་ཀྱི་ནང་དུ་ཚད་མཐོན་པོ་ཡོད་ནས། དེའི་གི་དབང་གིས་ད་ཐུགས་རྒྱུད་དེ་ཤིན་ཏུ་དུལ་པོ། དེའི་གི་རྐྱེན་བྱས་པ་ལ་བརྟེན་ནས་ལུས་ངག་སྤྱོད་ལམ་དེ་ཤིན་ཏུ་དུལ་པོ་དེ་འདྲ་འོང་སྲིད་ཡོད་རེད། དེ་ནས་སེམས་ཀྱི་ནང་ན་ཉོན་མོངས་པ་ཆུང་བ་གི་རྟགས་འདྲ་བོ་དེ་ལ་ལུས་ངག་གི་སྤྱོད་པ་དེ་ཤིན་ཏུ་ཞི་ཞིང་དུལ་བ། སྐད་ཆ་བཤད་ན་འདྲ། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་བྱས་ན་འདྲ། ག་འདྲས་བྱས་ན་དེ་ཚོ་ཚང་མ་དེ་ད་ཁོ་རང་རང་བྱུང་ལྷུན་གྲུབ་ལྟ་བུ་གི་ཚུལ་དུ། དེ་ནི་ལུས་ངག་གི་སྤྱོད་པ་དེ་གནས་སྐབས་བཅོས་མའི་རྣམ་ཐར་འཁྲབ་བསྡད་པ་དེ་འདྲ་མ་ཡིན་པ། རང་བྱུང་ལྷུན་གྲུབ་ལྟ་བུ་གི་ཚུལ་དུ་ལ་ད་ལུས་ངག་གི་སྤྱོད་པ་དེ་དེ་འདྲས་འོང་སྲིད་ཡོད་རེད། ད་ནང་སེམས་ཀྱི་སྟེང་དུ་ལས་ཁོ་རང་འཕེལ་རིམ་དེ། དེའི་རྒྱུ་མཚན་གྱི་དབང་གིས་ང་ཚོ་སེམས་ནི་དགེ་སྡིག་ཀུན་གྱི་རྒྱལ་པོ་ཡིན། ལུས་ནི་དགེ་སྡིག་ཀུན་གྱི་གཡོག་པོ་ཡིན་ཟེར་གསུངས་པ་ལྟར་དུ། སེམས་དེ་ང་ཚོ་གཙོ་བོ་ཅིག་རེད་བསྡད་ཡོད་རེད། ད་སེམས་དེར་བདག་པོ་ཡག་པོ་ཅིག་ཕོག་ཁ་བྱས་ན། དེ་ལུས་ངག་གི་སྤྱོད་པ་གཞན་མ་དེ་ཚོ་ཚང་མ་དེ་ལ་ཚོད་འཛིན་འདྲ་བོ་ཡག་པོ་ཐུབ་སྲིད་ཡོད་རེད། སེམས་དེ་ལ་བཀོལ་སྤྱོད་ཡག་པོ་ཅིག་བྱེད་མ་ཐུབ། འདི་བདག་བཟུང་ཡག་པོ་ཅིག་བྱེད་མ་ཐུབ་ན། ད་ལུས་ངག་གི་སྤྱོད་པ་གི་སྟེང་ནས་རྣམ་འགྱུར་འདྲ་མི་འདྲ་ག་འདྲས་བསྟན་བསྡད་ན་ཡང་དོན་དག་དེ་བཀོལ་སྤྱོད་ག་ནས་མེད་ན་བཀོལ་སྤྱོད་ཁོ་རང་ལྐུགས་འདྲ་ཅིག་བུད་སོང་རེད། དེ་ཡིན་ཙང་དེ་ལ་དེ་ནི་འདི་ན་ལ་ཡང་དུལ་ཞིང་ཟེར་དུས་ཐུགས་རྒྱུད་དེ་སྙོམས་འཇུག་གི་སྒྲིབ་པ་ཏིང་ངེ་འཛིན་སྒོམ་པ་ལ་བར་དུ་གཅོད་པའི་སྒྲིབ་པ་ཡོངས་རྫོགས་དེ་ལས་གྲོལ་ཚར་དུས། དེ་ནི་ཐུགས་གཤིས་དེ་ཧ་ཅང་གི་དུལ་པོ། ཐུགས་གཤིས་དེ་ཤིན་ཏུ་གཤིན་པོ་དེ་འདྲ་བོ་ཅིག་རེད་ཡོད་པའི་དོན་དག་རེད། དེ་ཡིན་དུས་དུལ་ཞིང་གསུངས། དེ་ནས་བསམ་གཏན་གྱི་ས་ལ་བཞུགས་ཟེར་ཏེ། ད་བསམ་གཏན་གྱི་སས་བསྡུས་པ་གི་ད་ཏིང་ངེ་འཛིན། ཉན་རང་དང་ཐུན་མོང་གི་ཏིང་ངེ་འཛིན། དེ་ནས་བྱང་སེམས་ཀྱི་ཐུན་མོང་མ་ཡིན་པའི་ཏིང་ངེ་འཛིན་སོགས་དེ་འདྲ་མང་པོ་ཡོད། ད་དེ་འདྲ་བོ་གི་ཏིང་ངེ་འཛིན་དེ་ནི་བསམ་གྱིས་མི་ཁྱབ་པ་དེ་ཚོ་གི་སྟེང་དུ་བཞུགས་བསྡད་ཡོད་པ་གི་དོན་དག་རེད། དུལ་ཞིང་བསམ་གཏན་ས་ལ་བཞུགས་གསུངས། དུས་རྟག་ཏུ་ད་ཏིང་ངེ་འཛིན་ལ་མཉམ་པར་བཞག་བསྡད་ཡོད་པའི་དོན་དག་རེད། དེ་ནི་ང་ཚོ་གི་ནང་པ་སངས་རྒྱས་པའི་ཆོས་དེ་གི་འགྲོ་བ་སེམས་ཅན་དེ་ཚོ་འཁོར་བའི་སྡུག་བསྔལ་ལས་ཡར་སྐྱོབ་འོང་དུས་ཙ་ན། ད་གནམ་གྲུ་གི་ནང་ལ་ཁུར་ནས་ག་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེལ་དགོས་ས་སྤྲང་མོ་ཅིག་མེད་རེད། རླངས་འཁོར་གི་ནང་ལ་ཁུར་ནས་ཡར་ཞིང་ཁམས་ལ་སྐྱེལ་འགྲོ་ས་དེ་འདྲའི་ཡང་ཅིག་མེད་རེད། འཛིན་ཡིག་དང་ཅི་ད། དེ་ནས་འཛིན་ཡིག་ལམ་གཞུང་དེ་ཚོ་མང་པོ་སྤྲད་ནས་དེ་ཚོ་གི་ད་ཁྱེད་ཚོ་སྔོན་ལ་ཡིན་ཟེར་ནས་འགྲོ་འོང་ས་དེ་འདྲའི་ཡང་ཅིག་མེད་རེད། རྒྱ་གར་ཕྱི་ནང་ལ་འགྲོ་སྟངས་ལྟར་དུ་བྱས་ནས། ད་ཐབས་ལམ་ཉག་གཅིག་པོ་དེ་ག་རེ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་དེ་ཚོ་གི་ཆོས་ཀྱི་འཁོར་ལོ་བསྐོར་ནས་ཆོས་གསུངས། བླ་མ་དེ་ཚོ་གི་སངས་རྒྱས་ཀྱིས་གསུངས་བཞག་པ་གི་ཆོས་དེ་ཚོ་ཚང་མ་དེ་ང་ཚོ་ལ་མར་ངོ་སྤྲོད་བྱས། ང་ཚོ་ཚང་མ་གི་དེ་ཆོས་ནང་བཞིན་བྱས་ནས་ཆོས་བཞིན་དུ་སྒྲུབ། ཆོས་བཞིན་དུ་བསམ་བློ་བཏང་ནས་འགྲོ་དུས། ད་སེམས་རྒྱུད་ཀྱི་ནང་དུ་ན་ལས་དེ་ནས་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ལྟ་བུ་དང་། ཐབས་ཤེས་ཟུང་འཇུག་གི་ལམ་གྱི་ཉམས་ལེན་དེ་ཚོ་ཚང་མ་དེ་ཚད་ཇེ་མཐོ་ཇེ་མཐོ་གཏོང་དུས། དེའི་སེམས་ཀྱི་ནུས་པ་གི་སྟོབས་ཀྱིས་ང་ཚོ་གི་ལུས་དེ་ཚོ་ཚང་མ་གི་སྤྱོད་ལམ་དེ་གྲོལ་ཐུབ་དགོས་པ། དེའི་སེམས་ཀྱི་ཏིང་ངེ་འཛིན་དང་སེམས་ཀྱི་ཡོན་ཏན་དེ་གོང་འཕེལ་དུ་འཕེལ་བའི་སྟོབས་ཀྱིས། དེ་ནི་ལུས་ཀྱི་སྤྱོད་ལམ་དེ་ཚོ་ཚང་མ་དེ་གྲོལ་ཐུབ་དགོས་པ། ད་གནད་འདྲ་བོ་དེ་འདྲ་ཡིན་བསམ་གྱི་ཡོད་རེད། དེའི་རྒྱུ་མཚན་གྱི་སྒོ་ནས་ད་དུལ་ཞིང་བསམ་གཏན་ས་ལ་ཡོང་འདུག་དགོས་པའི་རྒྱུ་མཚན་དེ་དེ་རེད། དེ་ཡིན་དུས་དུལ་ཞིང་བསམ་གཏན་ས་ལ་བཞུགས་གསུངས། དེ་ནས་ཆོས་དང་ཡེ་ཤེས་ཆགས་བྲལ་བ། ཀུན་ཏུ་མི་ཟད་ནུས་པར་ལྡན་གསུངས་རེད། ད་ཆོས་དང་ཟེར་གྱི་དེ་བློ་གིས་རྟོགས་པར་བྱ་བའི་ཤེས་བྱ་ཡུལ་གྱི་ཆོས་ལ་གོ་རྒྱུ་རེད། ཡེ་ཤེས་ཆགས་པ་དང་བྲལ་བ་ཟེར་དུས་ཤེས་བྱ་ཡུལ་གྱི་སྟེང་དུ་ལྟ་མཁན་གྱི་ད་ཡུལ་ཅན་བློ་གི་རིམ་པ་དེ་ལ་གསུང་གི་ཡོད་རེད། ཡེ་ཤེས་ཆགས་པ་དང་བྲལ་བ་ཟེར་དུས་ང་ཚོ་ཡི་ག་བྱས་ན་ད་ཡུལ་དེ་དང་ཡུལ་ཅན་གཉིས་པོ་དང་ཐ་དད་རྒྱུན་ཆད་ལྟ་བུ་གཟུང་འཛིན་རྒྱུན་ཆད་ཀྱི་དྲི་མ་དེ་ཤུགས་ཆེན་པོ་ཡོད་སྲིད་ཡོད་རེད། ད་སངས་རྒྱས་ཁྱབ་བདག་རྣམ་སྣང་ཆེན་པོ་ལྟ་བུ་གི་དེ་ནས་ཐུགས་རྒྱུད་དེ། ཡུལ་དང་ཡུལ་ཅན་གཉིས་སུ་སྣང་བའི་གཟུང་འཛིན་རྒྱུན་ཆད་ཀྱི་ཤེས་ཀྱི་སྒྲིབ་པའི་བག་ཆགས་དེ་ལས་རྣམ་པར་གྲོལ་བསྡད་ཡོད་པ་ཅིག་ཡིན་དུས། དེ་ནི་ཆོས་དང་ཡེ་ཤེས་ཆགས་བྲལ་བ་ཟེར་འགྲེལ་བཤད་གནང་འདུག་ད་དེ་ལྟ་བུའི་ཆོས་དང་ཡེ་ཤེས་ཆགས་བྲལ་བ་དེ་མདོར་ན། དེ་ནས་ཞི་ཞིང་ཐུགས་རྗེ་ཆེ་ལྡན་པ་ཟེར་དུས། སེམས་རྒྱུད་ཉོན་མོངས་པ་མེད་པའི་སྒོ་ནས་དེ་ནས་ལམ་གྱི་ཐབས་མཁས་ཆེན་པོ་ལྡན་པའི་དོན། དུལ་ཞིང་བསམ་གཏན་ས་ལ་བཞུགས་ཟེར་བ་འདི་སྙོམས་འཇུག་གི་སྒྲིབ་པ་ལ་རྣམ་པར་གྲོལ་བའི་སྒོ་ནས་ད་ཏིང་ངེ་འཛིན་ལ་རྩེ་གཅིག་ཏུ་མཉམ་པར་བཞུགས་པའི་གི་དོན། ཆོས་དང་ཡེ་ཤེས་ཆགས་བྲལ་བ་ཟེར་བ་འདི། ད་ལྟ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་བར་དུ་གཅོད་པའི་ཤེས་བྱའི་སྒྲིབ་པ་མཐའ་དག་ལས་གྲོལ་ནས་དེ་ནས་ཡེ་ཤེས་མཐར་ཐུག་པ་མངོན་དུ་བྱས་པའི་གི་དོན་དེ་རེད་འདུག་ད། དེ་དུས་ཆོས་དང་ཡེ་ཤེས་ཆགས་བྲལ་བ་ཟེར། དེ་ནས་ཀུན་ཏུ་མི་ཟད་ནུས་པར་ལྡན་གསུངས་རེད། ད་ཀུན་ཏུ་མི་ཟད་ནུས་པར་ལྡན་ཟེར་དུས་ད་སྒྲིབ་པ་གསུམ་ལས་རྣམ་པར་གྲོལ། བསླབ་པ་གསུམ་པོ་དེ་མཐར་ཕྱིན། སྐུ་གསུམ་པོ་དེ་མངོན་དུ་བྱེད་དགོས་ཡོད་པ། དེའི་རྨད་དུ་བྱུང་བའི་ངོ་མཚར་གྱི། དེའི་རྨད་དུ་བྱུང་བའི་གི་དེ་ནས་ད་ལྟ་སྤངས་རྟོགས་ཕུན་སུམ་ཚོགས་པའི་ཡོན་ཏན་དེ་གིས་མཛད་པ་འཕྲིན་ལས་ཀྱི་འཁོར་ལོ་བསམ་གྱིས་མི་ཁྱབ་པ་རྒྱུན་མི་འཆད་པ་དེ་འདྲ་འགྲོ་བའི་དོན་དུ་དེ་ནས་སྟོན་པ་མཛད་པ་ལ་ནུས་པ་དང་ལྡན་པ་དེ་ལྟ་བུ་ཡིན་དུས་ཀུན་ཏུ་མི་ཟད་ནུས་པར་ལྡན་གསུངས། ད་ཁྱེད་རྣམ་པ་དེ་ལྟ་བུ་ཡིན་དེ་ལ་རྒྱུ་མཚན་དེའི་གི་སྒོ་ནས་ཚུར་བྱོན་ཚུར་བྱོན་ཞེ་དྲག་ལྷག་ཟེར། ཚུར་བྱོན་ཟེར་ན་ད་ཚུར་བྱོན་ཞེས་པའི་དོན་དག་དང་གཅིག་པ་རེད། ཚུར་བྱོན་ཚུར་བྱོན་ཟེར་ཏེ་གཉིས་འོང་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ནས་ང་ཚོ་ད་ལྟ་ག་བོ་ཆེ་ཆེ་གི་དོན་དག་ཡིན་ན་ཚིགས་བཅད་ལན་གཉིས་བརྗོད་པར་བྱ་ཞེས་པ་འདྲ་བོ་དེ་འདྲ་ཡོད་རེད་ལས། འོ་དེ་ནང་བཞིན་ད་ད་རེས་ཡེ་ཤེས་པའི་ལྷ་དེ་ཚོ་ཚང་མ་དེ་སྤྱན་དྲངས་པ་དེ་དོན་དག་ཆེན་པོ་གལ་ཆེན་པོ་དེ་འདྲ་ཡིན་དུས་དེའི་རྒྱུ་མཚན་གྱི་སྒོ་ནས་ཁྱེད་རྣམ་པ་ཚུར་ཕེབས་རོགས་གྱིས། དེ་ནས་ཁྱེད་རྣམ་པ་ཚུར་ཕེབས་རོགས་གྱིས་ཟེར་བ་འདྲ་བོ་རེད། དཔེར་ན་ང་ཚོ་མི་གཅིག་ལ་འཇང་མདའ་ནས་འདི་ན་ནི་ཅ་ལག་ཅིག་ཁུར་འོང་རོགས་གྱིས་ཟེར། ཅ་ལག་དེ་གལ་ཆེན་པོ་འདྲ་བོ་ཡོད་ཁ་བཤད་ན་ཅ་ལག་དེ་ཁུར་འོང་རོགས་གྱིས་ཟེར། ཨེ་ར་མ་ར་ཡིན་མ་འགྲོ་ཡིན་གྱི་མིན་གྱི་ཁྱེད་ཁུར་འོང་རོགས་གྱིས་ཟེར་ནས་ཨ་ནི་ཡོང་ལ་ཟེར་ནས་དགོས་མི་འདྲ་དེ་འདྲ་ཡོད་ད་ལས། འོ་དེའི་དོན་དག་རེད། ད་དེའི་བཟོ་ལྟ་འདྲ་བོ་རེད། དེ་འདི་ལ་ཚུར་བྱོན་ཚུར་བྱོན། ཚུར་བྱོན་ཚུར་བྱོན་ཟེར་ན་དེ་རེད། དེ་ནས་ཞི་དང་ལྷ་ཟེར་དུས། ད་ཞི་དང་ལྷ་ཟེར་དུས་དེ་ཞི་བ་མྱ་ངན་ལས་འདས་པའི་གོ་ཟུང་འཇུག་སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པའི་ཞི་བ་མྱ་ངན་ལས་འདས་པ་ཆེན་པོའི་གི་གོ་འཕང་མཆོག་ཏུ་གྱུར་པ་དེ་ལ་མངའ་བརྙེས་ནས་ད་དེ་གི་བདག་པོ་ལྟ་བུ་གྱུར་ཏེ་ཡོད་པ་ཡིན་པའི་ཕྱིར། བདག་པོ་ལྟ་བུ་གྱུར་པའི་ཡེ་ཤེས་པའི་ལྷ་ཡིན་པའི་ཕྱིར་ན་ཞི་དང་ལྷ་གསུངས། ཚུར་བྱོན་ཚུར་བྱོན་ཞི་དང་ལྷ་ཟེར་དུས་དེ་གསུང་གི་ཡོད་རེད། དེ་ནས་ད་དེ་གི་ཁོ་རང་བྱོན་དགོས་པའི་རྒྱུ་མཚན་དང་ཚུར་བྱོན་རོགས་གྱིས་ཟེར་ནས་གསོལ་བ་འདེབས་པ། དེ་ནས་ཚུར་ཕེབས་དགོས་པའི་རྣམ་པ་སོགས་དེ་འདྲའི་ཡར་ཞུ་སྲོལ་ཡོད་རེད། ད་ཚུར་བྱོན་ཚུར་བྱོན་ཞི་དང་ལྷ་ཟེར། ད་ཡེ་ཤེས་པའི་ལྷ་དེ་ཚོ་ཚང་མ་དེ་ངོ་བོ་ཡེ་ཤེས་ཀྱི་རང་བཞིན་བྱས་ནས་དགོས་དེ་ཡིན་ན་ང་ཚོ་གི་མཐོང་དུས་ཡུལ་དུ་གྱུར་མི་ཐུབ་རེད། ད་སེམས་རྒྱུད་དེ་ཚོ་སྒྲིབ་པ་ལ་རྣམ་པ་ཇེ་རུ་ཇེ་རུ་རེད་འོང་དུས་དེ་ནས་ཡེ་ཤེས་པའི་ལྷ་གི་སྣང་བ་དེ་ཚོ་ཇེ་འོང་ཇེ་འོང་རེད་འོང་ཟེར། ད་དཔེར་ན་ང་ཚོ་ནམ་རྒྱུན་བཤད་དུས་དེ་ན་ཡི་དམ་གྱི་ལྷ་གི་ཞལ་གཟིགས་ཟེར་ཟེར་གྱི་འདྲ་བ་དེ་འདྲ་ཡོད་རེད་ལ། ད་ཡི་དམ་གྱི་ལྷ་གི་ཞལ་གཟིགས་འོང་གི་དེར་སྐྱེས་ན་ང་ཚོ་སེམས་ཀྱི་སྟེང་གི་ཏིང་ངེ་འཛིན་གྱི་ཡོན་ཏན་གྱི་ནུས་པ་དེ་ཚད་ཇེ་མཐོ་ཇེ་མཐོ་ཇེ་མཐོ་གཏོང་འོང་དུས་དེ་གི་རྐྱེན་བྱས་པ་ལ་བརྟེན་ནས་དེ་ནས་ལྷ་དེ་ཚོ་གི་རྣམ་པ་ན་དེ་ཇེ་མཐོང་ཇེ་མཐོང་རེད་འོང་ཟེར། ཡི་དམ་ལྷ་གི་ཞལ་གཟིགས་འོང་གི་དེ་སྐྱེས་ད་ནང་གི་མངོན་རྟོགས་དེ་ད་ཚད་ཇེ་མཐོ་རུ་འགྲོ་སྲིད་ཡོད་པའི་དོན་དག་འདྲ་བོ་རེད། སྐྱེས་དེ་ད་སྔགས་ཀྱི་ནུས་པ་ཟེར་གྱི་དེ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡིན་དུས་མཚམས་བསྙེན་སྒྲུབ་ཡག་པོ་བྱས། དེ་ནས་སྔགས་ལ་རྩེ་གཅིག་ཏུ་མཉམ་པར་བཞག་དེ་ནས་སྔགས་དེ་སྒྲ་དག་སྦྲུལ་ཚོགས་ཀྱི་སྒོ་ནས་ཡག་པོ་བྱས་ནས་འདོན། དེ་འདྲའི་གནང་བསྡད་ཡོད་ན་དེ་ཡི་སྔགས་ཀྱི་ནུས་པ་ལ་བརྟེན་ནས་ད་ཡེ་ཤེས་པའི་ལྷ་དེ་ཚོ་རང་དབང་མེད་པར་བསྐོར་ནས་དེ་ནས་ང་རང་གི་ཞལ་མངོན་སུམ་དུ་མཐོང་རྒྱུ་དེ་འདྲའི་ཡོང་ཡོད་གསུང་གི་ཡོད། དེ་ནས་སྐྱེ་བ་སྔོན་མ་དེ་ཚོ་ལ་ཡེ་ཤེས་པའི་ལྷ་གི་ཞལ་མཇལ་ཐུབ་པའི་སྨོན་ལམ་མཐའ་ཡས་པ་དེ་འདྲའི་བཏབ། སྨོན་ལམ་དེ་འགྲུབ་པའི་གི་སྟོབས་ཀྱིས་དེ་ནས་ཚེ་འདི་ལ་ཡེ་ཤེས་པའི་ལྷ་གི་ཞལ་མཇལ་འོང་རྒྱུ་སོགས་དེ་འདྲའི་ཡོང་ཡོད་གསུངས་པ་རེད། ད་ང་ཚོས་དངོས་སུ་ད་མཇལ་མི་ཐུབ་རུང་དོན་དག་ལ་དེ་འདྲ་བོ་ཅིག་ཡིན་ཟེར། ད་དངོས་སུ་བཞུགས་པ་ཚོ་བསམ་བློ་བཏང་དགོས་པ་རེད། སྒོམ་དེ་འདྲ་བོ་བྱོན་ཡོད་དྲན། ཡིད་རྩེ་གཅིག་པ་མོས་གུས་ཆེན་པོ་དད་པ་ཆེན་པོ་དང་འདོད་ཡིད་ཆེས་ཀྱི་དད་པ་ཆེན་པོ་གི་སྒོ་ནས་ད་བཅོམ་ལྡན་འདས་སྐུ་རིམ་རྣམ་པར་སྣང་མཛད་ཀྱི་རྟེན་དང་བརྟེན་པར་བྱས་པའི་ཡེ་ཤེས་པའི་ལྷ་ཡོངས་རྫོགས་དེ་དེ་ནས་མདུན་གྱི་ནམ་མཁའ་ལ་ཁྲ་ལམ་མེ་མངོན་སུམ་དུ་བཞུགས་ཡོད་དྲན་ནས་དེ་ལྟ་བུ་བསམ་བློ་བཏང་ནས་ད་ཚུར་བྱོན་ཚུར་བྱོན་ཞི་བའི་བདག་པོ་གྱུར་པའི་ལྷ་གསུངས། ད་མདུན་གྱི་ནམ་མཁའ་ལ་ཕེབས་ཚར་དུས་དེ་ནས་ག་རེ་དགོས་ཚུལ་འདུག་ཟེར་ན། ཐུབ་པའི་ཞིང་མཆོག་ཐམས་ཅད་མཁྱེན། ཤིན་ཏུ་ལེགས་བྱས་གཟུགས་བརྙན་ནི། མཆོད་པས་འདིར་ནི་གཤེགས་སུ་གསོལ་གསུངས། དེ་ནས་ད་ཐུབ་པའི་ཞིང་མཆོག་ཟེར་དུས་ཐུབ་པ་ཟེར་གྱི་དེ་མ་གཞི་ནས་ད་ཕྱི་རོལ་མུ་སྟེགས་པ་གི་པ་ལ་ཡང་འདིའི་ཚིག་འདི་ཡོད་འདུག་ལ། ཐུབ་པ་ཟེར་གྱི་དེ་དོན་དག་ཐུབ་པ་ཟེར་གྱི་དེ་ག་རེ་རེད་གསུང་གི་ཡོད་རེད་ཟེར་ན། དཀའ་ཐུབ་ཀྱི་སྤྱོད་པ། དཀའ་ཐུབ་ཀྱི་སྤྱོད་པ་རྒྱ་ཆེན་པོ་གི་སྒོ་ནས་ད་ནང་ཁྲོལ་ལ་སྒོམ་བྱས་ནས་ཡག་པོ་གོ་འོང་དུས། དེ་ནས་དཀའ་ཐུབ་རྒྱ་ཆེན་པོ་གི་སྒོ་ནས་སེམས་ཀྱི་ཏིང་ངེ་འཛིན་གྱི་ནུས་པ་རེ་ཚད་གོང་མཐོར་དུ་གཏོང་བ་ལ་དཀའ་ཐུབ་ག་འདྲ་ཅིག་བཤད་དགོས་ན། དེ་དཀའ་ཐུབ་བཤད་པ་ལ་ད་དཔའ་འདྲ་མི་དགོངས་པའི་དོན་དག་རེད། ཐུབ་པ་ཟེར་གྱི་དེ། དེ་ནས་དེའི་ཐུབ་པ་དེ་ལ་ཉན་ཐོས་རྣམས་ལ་ཡང་ཐུབ་པ། རང་རྒྱལ་རྣམས་ལ་ཡང་ཐུབ་པ། དེ་ནས་བྱང་ཆུབ་སེམས་དཔའ་རྣམས་ལ་ཡང་ཐུབ་པ། སངས་རྒྱས་བཅོམ་ལྡན་འདས་དེ་ཚོ་ལ་ཡང་ཐུབ་པ་ཐུབ་པ་ཟེར་ནས་མིང་བཏགས་སུ་ཡོད། དེ་ནས་ཕྱི་རོལ་མུ་སྟེགས་པ་གི་སྙོམས་འཇུག་པའི་སྡེ། ནང་ཁྲོལ་ལ་སྒོམ་ཡག་པོ་རྒྱག་ཟས་བསོད་སྙོམས་པ་བྱེད། གོས་ཕྱག་དར་ཁྲོད་པ་བྱེད། དེ་ནས་ནང་ཁྲོལ་ལ་སྒོམ་ཡག་པོ་རྒྱག་ནས་ཏིང་ངེ་འཛིན་ལ་རྩེ་གཅིག་ཏུ་ཡག་ནས་ཕྱི་རོལ་མུ་སྟེགས་པ་དེ་འདྲ་ཡང་མང་པོ་ཡོད་རེད། ད་དེ་འདྲའི་དེ་ཚོ་ཡང་ཏིང་ངེ་འཛིན་སྒོམ་འོང་དུས་དེ་ལས་དཀའ་སྤྱད་སྡུག་རུས་འདྲ་བོ་ག་ཚད་དགོས་ན། དེ་ནས་དེ་དཀའ་སྤྱད་སྡུག་རུས་འདྲ་དེ་བགྱིད་ཐུབ་སྲིད་ཡོད་རེད། དེའི་རྒྱུ་མཚན་གྱིས་ཁོ་ཐུབ་པ་ཟེར་ནས་མིང་བཏགས་པ་རེད། ཐུབ་པའི་ཞིང་མཆོག་ཟེར་འོང་དུས་ད་དེ་འདྲ་བོ་ཐུབ་པ་ཐམས་ཅད་ཀྱི་ནང་ནས་ཤེས་པའི་མཆོག་ཏུ་གྱུར་པ་ལྟ་བུ་དེ། དེ་ནི་བཅོམ་ལྡན་འདས་སྐུ་རིམ་རྣམ་པར་སྣང་མཛད་ཀྱི་ལྷ་ཚོགས་ཀྱི་དཀྱིལ་འཁོར་དེ་རེད་ཟེར་གྱི་རེད། ད་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་ལ་མཆོད་པ་གནང་བའི་སྐབས་སུ་ད་སྟོན་པ་བཅོམ་ལྡན་འདས་ཁྱེད་རེད་ཟེར་དགོས་རེད། དེ་ནི་ད་ལྟ་འཁོར་ལོ་བདེ་མཆོག་ཏུ་གསང་འདུས་དང་ཀྱེ་རྡོར་ལྟ་བུ་གི་སྒྲུབ་པའི་མཆོད་པ་གཙོ་བོ་འདི། འོ་ད་དེ་འདྲ་བོ་གི་ཀྱེ་རྡོ་རྗེ་གི་རྣམ་པ་བཞུགས་པ། གསང་འདུས་ཀྱི་རྣམ་པ་བཞུགས་བསྡད་ཡོད་པ། འཁོར་ལོ་བདེ་མཆོག་གི་རྣམ་པ་བཞུགས་བསྡད་པའི་ཡེ་ཤེས་པའི་ལྷ་ཁྱེད་རྣམ་པ་ཡིན་ཟེར་དགོས་རེད། ད་འོ་དེ་ཡིན་དུས་ཐུབ་པའི་ཞིང་མཆོག་དེ་ནི་ཐུབ་པ་ཤེས་ཀྱི་མཆོག་ཏུ་གྱུར་པ། དེ་ཡང་དེ་ནི་མཁྱེན་པའི་ཡོན་ཏན་ཕུན་སུམ་ཚོགས་པ་དང་ལྡན་པ་ཡིན་དུས་ཐུབ་པའི་ཞིང་མཆོག་ཐམས་ཅད་མཁྱེན། ཤིན་ཏུ་ལེགས་བྱས་གཟུགས་བརྙན་ནི། མཆོད་པས་འདིར་ནི་གཤེགས་སུ་གསོལ་གསུངས་རེད། ད་ཤིན་ཏུ་ལེགས་པར་བྱས་པ་ཟེར་དུས། ད་ ང་ཚོ་གི་དམ་ཚིག་པའི་དཀྱིལ་འཁོར་དེ་ཡར་སྒང་འོང་དུས་ད་འོག་གི་རླུང་གི་དཀྱིལ་འཁོར་ནས་བཟུང་སྟེ་དེ་ནས་ཕྱི་འཇིག་རྟེན་པའི་ཁོར་ཡུག་གི་བར་གྱི་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་གྱི་ལྷ་ཚོགས་ཡོངས་རྫོགས་དེ་སངས་རྒྱས་བཅོམ་ལྡན་འདས་དེ་ཚོ་གིས་ག་འདྲས་ཀྱི་སྒང་དགོས་གསུངས་ཡོད་ན། དེ་ནས་རྒྱ་གར་གྱི་གྲུབ་ཆེན་རྣམ་པ་གིས་དེ་གི་མན་ངག་གི་བརྒྱུད་པ་དེ་ག་འདྲས་འཛིན་སྐྱོང་སྤེལ་གསུམ་གནང་བ་ནང་བཞིན། བོད་ཀྱི་ལོ་ཙཱ་བ་རིན་ཆེན་བཟང་པོ་ལ་སོགས་པ་ནས་བརྒྱུད་དེ་ས་ཆེན་གོང་མ་ནས་རིམ་པ་བཞིན་དུ་བརྒྱུད་པའི་མན་ངག་ག་འདྲས་ཀྱི་ཡོད་པ་ནང་བཞིན་བྱས་ནས་ད་ཤིན་ཏུ་ལེགས་པར་བྱས་པའི་སྒོ་ནས་ང་ཚོ་གི་དེ་ནི་དམ་ཚིག་པའི་དཀྱིལ་འཁོར་རྟེན་དང་བརྟེན་པར་བཅས་པ་ཡོངས་རྫོགས་དེ་ཡང་ཤེས་དགོས་ཡོད་པ་ཡིན་དུས་དེའི་རྒྱུ་མཚན་གྱིས་ཤིན་ཏུ་ལེགས་པར་བྱས་པ་གསུངས་ཡོད། དེ་ནི་གཟུགས་བརྙན་ནི་མཆོད་པས་འདི་ནི་གཤེགས་སུ་གསོལ་ཟེར་དུས། འདི་གི་གཟུགས་བརྙན་ཟེར་དུས་དེ་ང་རང་ཚོ་གི་ད་ལྟ་སེམས་ཀྱི་ནང་ནས་ཡར་བསམ་བློ་བཏང་ནས་སྒང་འོང་རྒྱུ་གི་དམ་ཚིག་པའི་དཀྱིལ་འཁོར་དེ་ལ་གཟུགས་བརྙན་གསུང་གི་ཡོད། གཟུགས་བརྙན་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ངོ་བོ་བེམ་པོ་རྡོ་གི་ངོ་བོ་ལ་ཕྱི་རོལ་གྱི་ངོས་ནས་བདེན་པར་གྲུབ་བསྡད་པ་དེ་འདྲ་ཡོད་མ་རེད། ང་ཚོ་རང་གི་སེམས་ཀྱིས་ཡར་བསམ་བློ་བཏང་ནས་ད་སེམས་ཀྱིས་ཡར་ཤེས་སོང་གི། དེ་ནི་ཆུ་ཡི་ནང་དུ་ཟླ་བའི་གཟུགས་བརྙན་ཤར་འོང་དུས་དེ་ཟླ་བའི་ངོ་བོ་ཡོད་མ་རེད་ལ། ཡིན་ནའང་ཁོ་ཟླ་བའི་བརྙན་འདྲ་པོ་དེ་མར་ཤར་བསྡད་ཡོད། དེ་ནང་བཞིན་ང་ཚོས་དམ་ཚིག་པའི་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་དེ་ཡར་སྒང་འོང་དུས་སྒང་འོང་རྒྱུ་གི་སྣང་བརྙན་འདྲ་བོ་དེ་ཡུལ་གྱི་སྟེང་ནས་ཕྱི་རོལ་གྱི་དངོས་པོ་རྡུལ་དུ་གྲུབ་སོང་བ་དེ་འདྲ་ཡོད་མ་རེད། ཡིན་ནའང་ང་ཚོ་སེམས་ཀྱིས་ཡང་གསར་བཏགས་ནས་དེ་གི་སྣང་བརྙན་འདྲ་བོ་དེ་བློ་ལ་ཤར་བ་ཞིག་དེ་འདྲ་སྒང་དགོས་ཡོད་པ་ཡིན། དེའི་རྒྱུ་མཚན་གྱིས་དེ་དམ་ཚིག་པའི་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་དེ་ལ་དེ་ནི་ཤིན་ཏུ་སྒོམ་ཚུལ་བརྗོད། གྲུབ་ཆེན་རྣམས་ཀྱི་མན་ངག་ཆོ་ག་གཞུང་གི་རྗེས་སུ་ཆོ་ག་དང་རྗེས་སུ་མཐུན་པའི་སྒོ་ནས་སྒང་དགོས་ཡོད་པ་ཡིན་དུས་དེ་ནི་ཤིན་ཏུ་ལེགས་པར་བྱས་པའི་གཟུགས་བརྙན་ཟེར་ཏེ་དེ་གསུངས་སུ་ཡོད་རེད། དམ་ཚིག་པའི་དཀྱིལ་འཁོར་ལ་གོ་རྒྱུ་རེད། མདོར་བསྡུ་ན་ཤིན་ཏུ་ལེགས་པར་བྱས་པའི་དམ་ཚིག་པའི་དཀྱིལ་འཁོར་གྱི་གཟུགས་བརྙན་འདི་ལ་ནི་ཟེར་གྱི་རེད། མཆོད་པས་འདི་ནི་གཤེགས་སུ་གསོལ་ཟེར་ཏེ་ད་བྱིན་རླབས་ཀྱི་དཔལ་ཆེན་པོ་འབར་བའི་གི་ཆེད་དུ་དེ་ནི་དམ་ཚིག་པའི་དཀྱིལ་འཁོར་གྱི་གཟུགས་བརྙན་འདི་གི་སྟེང་དུ་དམ་ཡེ་དབྱེར་མེད་ཀྱི་ཚུལ་དུ་ཁྱེད་རྣམ་པ་བཞུགས། བཞུགས་ནས་ད་བདག་གི་མཆོད་པ་རྒྱ་ཆེན་པོ་དེ་འདྲའི་འོག་ནས་འཆད་པ་ནང་བཞིན་ཕུལ་འོང་རྒྱུ་ཡིན་ཟེར་གྱི་རེད། དེ་ནི་ཕུལ་འོང་རྒྱུ་ཡིན་དུས་ད་དེ་ལྟ་བུ་དམ་ཡེ་དབྱེར་མེད་ཀྱི་ཆེད་དུ་བཞུགས་ཐུབ་པའི་གི་སྲིད་ད་ལ་དེ་ནི་ཁྱེད་རྣམ་པ་འདི་ན་ལ་ཕེབས་རོགས་གྱིས་ཞེས་པའི་དོན་དག་ཡིན་དུས་མཆོད་པས་འདི་ནི་གཤེགས་སུ་གསོལ་བསམ། དེ་ནས་འདིར་ནི། ད་དེ་ལྟ་བུ་གི་དམ་ཡེ་དབྱེར་མེད་ཀྱི་ཚུལ་དུ་བཞུགས་ནས་ད་མཛད་པ་ག་རེ་མཛད་དགོས་ཟེར་ན། འདིར་ནི་གཟུགས་དང་ལྷན་ཅིག་ཏུ། འགྲོ་བའི་དོན་དུ་བཞུགས་ནས་ཀྱང་། ནད་མེད་ཚེ་དང་དབང་ཕྱུག་དང་། མཆོག་རྣམས་ལེགས་པར་སྩལ་དུ་གསོལ་བསམ། ད་འདིར་ནི་ཟེར་ཏེ་ཁྱེད་རྣམ་པ། དམ་ཚིག་པའི་དཀྱིལ་འཁོར་གྱི་གཟུགས་བརྙན་ཤིན་ཏུ་ལེགས་པར་བྱས་པའི་ཆོ་ག་གི་རིམ་པ་དང་མཐུན་པའི་སྒོ་ནས་ང་ཚོས་སྒང་དགོས་ཡོད་པ། སྒང་དགོས་ཡོད་པ་དེ་གི་སྟེང་དུ་ད་ཡེ་ཤེས་པའི་ལྷ་ཚོགས་ཚང་མ་དང་ང་ཚོ་གི་དེ་ནི་བྱོན་རོགས་གྱིས་ཟེར་ནས་ད་ལྟ། དེ་ནི་སྤོས་འདྲེན་ཡིན་ཆོས་ཞེས་དྲིལ་བུ་རྡོ་རྗེ་དེ་ཚོ་ཁོ་དེ་ནི་ངག་གི་བསྟོད་པ་གི་དབྱངས་སྙན་མོ་དེ་ཚོ་འདི་སེམས་ཀྱི་སྟེང་ནས་དད་པ་དེ་ཡིད་ཆེས་བཅོས་མ་མ་ཡིན་པ་དེ་འདྲས་བྱས། དེ་ནི་འདི་ན་དངོས་སུ་འབྱོར་བའི་མཆོད་པ་རྒྱ་ཆེན་པོ་ཁོམ་ཡིད་ཀྱིས་སྤྲུལ་པའི་མཆོད་པ་རྒྱ་ཆེན་པོ་དེ་འདྲའི་ཕུལ་རྒྱུ་གི་གྲ་སྒྲིག་བྱས་ནས་ང་ཚོ་ཚང་མ་གི་དེ་འདྲའི་སྒུག་བསྡད་ཡོད་པ་བཟོ་འདྲ་བོ་ཡིན་དུས་ད་དེ་འདྲ་བོ་གི་སྐབས་འདི་ལ་ཟེར་འདི་ནས་ཟེར། གཟུགས་དང་ལྷན་ཅིག་ཏུ་ཟེར་འདི་གི་གཟུགས་དེ་ད་རང་གི་སེམས་ཀྱི་སྟེང་ནས་ཡང་སྒང་འོང་རྒྱུ་གི་དམ་ཚིག་པའི་དཀྱིལ་འཁོར་གྱི་གཟུགས་བརྙན་དེ་ལ་གོ་རྒྱུ་རེད། གཟུགས་དང་ཟེར། ལྷན་ཅིག་ཏུ་ཡོད་ཟེར། ད་དམ་ཚིག་པའི་དཀྱིལ་འཁོར་གྱི་གཟུགས་བརྙན་དེ་གི་སྟེང་དུ་ཡེ་ཤེས་པའི་ལྷ་ཚོགས་དེ་ཡོངས་སུ་རྫོགས་པ་དེ་མར་ཐིམ། ཐིམ་ནས་ད་དམ་ཡེ་དབྱེར་མེད་ཀྱི་སྒོ་ནས་དེ་ནི་འགྲོ་བ་སེམས་ཅན་རྣམས་ལ་མཆོག་དང་ཐུན་མོང་གི་དངོས་གྲུབ་སྩོལ་བའི་སྒོ་ནས་འགྲོ་བའི་དོན་དུ་བཞུགས་རོགས་གྱིས་ཞེས་པའི་དོན་ཡིན་དུས་འདི་ནི་གཟུགས་དང་ལྷན་ཅིག་ཏུ། འགྲོ་བའི་དོན་དུ་བཞུགས་ནས་ཀྱང་གསུངས། དེ་རེད་འདུག་བདག་སོགས་འགྲོ་བ་རྣམས་ལ་ཕན་གདགས་པའི་གི་དོན་དུ་ད་ཁྱེད་རྣམ་པས་བཞུགས་རོགས་གྱིས་ཟེར། བཞུགས་ནས་ད་ག་རེ་བྱེད་དགོས་ཟེར་ན། ནད་མེད་ཚེ་དང་དབང་ཕྱུག་དང་། མཆོག་རྣམས་ལེགས་པར་སྩལ་དུ་གསོལ་ཟེར་ཏེ། སྤྱིར་ན་ང་ཚོ་ལ་དེ་ནི་གནས་སྐབས་ལ་འགལ་རྐྱེན་ནད་དང་གདོན་དང་བགེགས་ལ་སོགས་པ་བར་གཅོད་དེ་ཚོ་ཚང་མ་དེ་གིས་མི་ཚུགས་པ་བྱས་ནས་དེ་ནི་དེ་གི་བྱིན་རླབས་ཆེན་པོ་སྩོལ་རོགས་གྱིས་ཞེས་པའི་དོན་དག་རེད། དེ་ནས་གཉིས་ནས་ད་མཐུན་རྐྱེན་ཚེ་རིང་བ་དེ་འདྲའི་ཡག་པོ་ཁྱེད་རྣམ་པའི་སྐུ་གསུང་ཐུགས་ཀྱི་བྱིན་རླབས་ལ་བརྟེན་ནས་དེ་ནི་ཚེ་རིང་པོ་ཡོང་ཐུབ་པ་དེ་འདྲའི་གི་བྱིན་རླབས་དང་དངོས་གྲུབ་སྩོལ་རོགས་གྱིས་ཞེས་པའི་དོན་དག་རེད། དེ་ནས་དབང་ཕྱུག་ཕུན་སུམ་ཚོགས་པ་ཟེར་ཡོང་དུས་ད་དཔལ་ཕུན་སུམ་ཚོགས་པ། འབྱོར་པ་ཕུན་སུམ་ཚོགས་པ། རིགས་ཕུན་སུམ་ཚོགས་པ། དེ་ནས་རུས་ཕུན་སུམ་ཚོགས་པ། འཁོར་ཕུན་སུམ་ཚོགས་པ། སྟོབས་ཕུན་སུམ་ཚོགས་པ། དེ་ནས་དཔལ་དང་འབྱོར་བ་དེ་ཚོ་ཕུན་སུམ་ཚོགས་པོ་ཅིག་ང་ཚོ་ལ་དེ་ནས་ཡོང་དུས་ཁྱེད་རྣམ་པ་སྐུ་གསུང་ཐུགས་ཀྱི་མཛད་སྤྱོད་ཀྱི་བྱིན་རླབས་དེ་ཚོ་ལ་དེ་ནས་ཡོང་ཐུབ་པ་དེ་འདྲས་ཀྱི་མཛད་རོགས་གྱིས་ཟེར་རྒྱུ་ལ་དབང་ཕྱུག་གསུང་གི་ཡོད་རེད་ད། དབང་གིས་ཕྱུག་པ་ཟེར་ཏེ་ད་དཔལ་དང་འབྱོར་བ་ཕུན་སུམ་ཚོགས་པ། སྟོབས་དང་མངའ་ཐང་ཕུན་སུམ་ཚོགས་པ། དེ་ནས་འཁོར་དང་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་འདྲ་བོ་ཅིག་ཡོང་བ་ཅིག་མཛད་རོགས་གྱིས་ཞེས་པའི་དོན་དག་རེད། དེ་ཡིན་དུས་དབང་ཕྱུག་དང་ཟེར་ཏེ། དེ་ནས་མཆོག་དང་ཟེར་ཏེ་ད་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་རེད། ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཟེར་ཏེ་ད་ང་ཚོ་ཚང་མ་དེ་ད་ར་སོ་སྐྱེ་བོའི་སྣང་ཡུལ་སྣང་ཚུལ་གྱི་སྟེང་ནས་བཤད་ན་སོ་སྐྱེ་བོའི་མངོན་མཐོ་གི་སྟེང་ཡོད་རེད། ད་འདི་ནས་སྒང་དུ་རང་དམ་ཚིག་པའི་ལྷ་སྒང་དུ་དགོས་དུས་དེ། ད་ངོ་མ་འཁྲུལ་སྣང་གི་ངོས་ནས་ཕར་བལྟས་ན་ད་སོ་སྐྱེ་བོའི་རྣམ་པ་གནས་བསྡད་ཡོད་རེད་ལ། སོ་སྐྱེ་བོའི་རྣམ་པ་གནས་པ་ཡིན་ཚར་དུས་ད་ང་ཚོ་འདི་རེད་ཟེར་ནས་གནས་འདུག་གནས་དུས་ད་ཇི་སྲིད་འཕགས་པའི་ཡེ་ཤེས་ཀྱི་ས་དེ་མ་རྙེད་ཀྱི་བར་དུ་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་རྒྱུན་མ་ཆད་པ་ཡོད་རེད། དེ་ནས་འཕགས་པའི་ཡེ་ཤེས་ཀྱི་རྟོགས་པ་དེ་ཚོ་ང་ཚོ་གི་རྒྱུད་ལ་ཐོབ་འོང་ན་ད་འཕགས་པས་འཆི་དང་ན་བ་དང་རྒ་བའི་སྡུག་བསྔལ་རྩད་ནས་སྤངས་གསུངས་པ་ལྟར་བྱས་ནས་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་ལས་གྲོལ་འགྲོ་སྲིད་ཡོད་པ་ཡིན་དུས། དེ་ནས་ས་དང་པོ་ཡན་ཆོད་ཀྱི་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་དེ་ཚོ་ཚང་མ་དེ་ང་ཚོ་ལ་སྩོལ་ཐུབ་པ། ཁྱེད་རྣམ་པ་སྐུ་ཡི་གི་བྱིན་རླབས། གསུང་གི་བྱིན་རླབས། ཐུགས་ཀྱི་བྱིན་རླབས། དེ་ནས་དེ་ཚོ་གི་ནུས་པ་ལ་བརྟེན་ནས་ང་ཚོ་ཚང་མ་ལ་དེ་ལྟ་བུ་ཞིག་འགྲུབ་ཐུབ་པ་དེ་འདྲ་མཛད་རོགས་གྱིས་ཟེར། འོ་དེའི་སྒོ་ནས་རེད། མཆོག་རྣམས་ལེགས་པར་སྩལ་དུ་གསོལ་ཟེར་དུས། འོ་ད་ཚིག་དེ་གི་གོ་དོན་དེ་དེ་འདྲའི་ཅིག་རེད་འདུག་དེ་ནས་དེ་གི་ཚིག་འདི་ནོན་འོང་དུས་ད། ཕྱག་གཡས་པ་གི་དྲིལ་བུ་དེ་སྙིང་ཁ་ལ་བཟུང་། དེ་ནས་ཕྱག་གཡས་པ་གི་རྡོ་རྗེ་དེ་བཟུང་། དེ་ནས་རྡོ་རྗེ་བཟུང་བ་གི་སྟེང་དེ་ལ་བླ་མ་དང་དབང་རྫས་དེ་ཚོ་ཡིན་ཁ་བྱས་ན་ད་སྤོས་དེ་བཟུང་། སྤོས་འདྲེན་བྱེད་དགོས་པ་ཡིན་དུས་སྤོས་དེ་ཚུར་བཟུང་། དེ་ནས་གཞན་མ་ད་ལྟ་གྲྭ་པ་གཞན་མ་དེ་ཚོ་གི་ད་རྡོ་རྗེ་དེ་ཡར་འདི་འདྲ་ཞིག་འདི་འདྲ་བྱས་ནས་འཇུས་ནས་ཡར་སྤོས་འཇུ་སྟངས་ཀྱི་རྣམ་པ་ཞིག་འདི་འདྲ་བྱས་ནས་ཡར་འཇུ། དེ་ནས་དང་པོ་མ་ལུས་མ་དེ་མ་ཡོང་བའི་གོང་དུ་ན་ལ་དྲིལ་བུ་དེ་ཚར་གཅིག་དཀྲོལ། དེ་ནས་མ་ལུས་མ་དེ་ཡོང་འོང་དུས་ད་ཚིགས་བཅད་གཅིག་གི་མཚམས་ལས་དེ་ཚིག་རྐང་བཞི་པ་ས་ལ་ཐུག་འོང་དུས། དེ་ནས་ཚིག་རྐང་བཞི་པ་དེ་མགོ་ནས་མཇུག་གི་བར་ལ་དྲིལ་བུ་དཀྲོལ། དེ་ནས་སྤོས་དེ་འདི་འདྲ་བྱས་ནས་ཤིག་ཤག་བྱས་ནས་ཡར་ཞིག་ཚུར་གཡོན་དུ་བསྐོར་བའི་རྣམ་པ་ཞིག་དེ་ནས་གཡོན་དུ་བསྐོར་མྱོང་འདྲ་པོ་བྱས་ནས་གཡས་པ་ལ་བསྐོར་དགོས་གསུངས་འདུག་བདེ་སྒོམ་ཆོས་འཕེལ་གྱིས། འོ་དེ་ཡིན་ཙང་དེ་དེ་འདྲ་བྱས་ནས་ཚིགས་བཅད་གཅིག་གི་ནང་ལ་ཚིག་རྐང་བཞི་པ་གི་སྟེང་དེ་ན་མགོ་ནས་མཇུག་དྲིལ་བུ་དཀྲོལ་དགོས་རེད། དེ་ནས། སྔས་མ་ང་ཚོ་རྫོང་སར་ནས་གོ་སྒྲིག་བྱུང་ནས་མཁན་པོ་ད་དྲིལ་བུ་ཏོག་ཙམ་ཁྱེད་རྣམ་པ་ག་འདོན་འདོན་དཀྲོལ་བ་ཟེར་ནས་དེ་འདྲ་དཀྲོལ་མང་སོང་ནས། དེ་ནས་མང་པོ་བཀའ་སློབ་གནང་འདུག་དེ་ཡིན་དེ་ལ་དྲིལ་བུ་དཀྲོལ་འོང་དུས་ཡང་དཔེར་ན་ཚིགས་བཅད་གཅིག་གི་ནང་ལ་ཚིག་རྐང་བཞི་ཡོད་འོང་དུས། ཚིག་རྐང་དང་པོ་གསུམ་དེ་ལ་ཁོ་དྲིལ་བུ་དེ་ཡག་པོ་བྱས་ནས་འཇུ། སྤོས་རྡོ་རྗེ་ག་རེ་བཟུང་ཡོད་ན་དེ་ཚོ་ཡག་པོ་བྱས་ནས་ཚིག་རྐང་བཞི་པ་ས་ལ་ཐུག་འོང་དུས། དེ་ནས་བཞི་པ་གི་སྟེང་དུ་དྲིལ་བུ་དེ་ཡག་པོ་དཀྲོལ། དེ་ནས་སྤོས་དེ་འདི་འདྲ་བྱས་ནས་གཡས་ལ་བསྐོར་ཉག་བྱས་ནས་གཡས་པ་གི་ཕྱོགས་སུ་འདི་གཡས་བསྐོར་བྱས། དེ་ནས་འདི་འདྲ་བྱས་ནས་དགོས་སོང་། དེ་ཚོ་ཚང་མ་དེ་ང་ཚོ་གཞི་ཆགས་འདི་གཞི་ཆགས་བྱས་ནས་ཡག་པོ་འགྲོ་ཐུབ་ན་དེ་ནས་ཡག་པོ་འདུག་ད་དགོན་པ་གི་ངོས་ནས་ཡིན་ཁ་བྱས་ན་ཆེན་ཆོ་ག་ཕྱག་ལེན་དེ་ཚོ་ཚང་མ་དེ་ཕྱོགས་གང་ཐད་ནས་གྲ་རྒྱས་པོ་དང་ཕུན་སུམ་ཚོགས་པོ་རེད་ཡོང་བ། དེ་ནས་སྡེ་གི་ནང་ལ་སྡེ་རིམ་ཞེ་དགུ་དེ་ཚོ་ལ་འགྲོ་ཁ་བྱས་ན་ཆོ་ག་དེ་ཕྱོགས་གང་ཐད་ནས་ད་ཕུན་སུམ་ཚོགས་པོ་རེད་ཡོང་བ། དེ་འདྲ་ཡིན་དུས་དེ་ནས་དྲིལ་བུ་དཀྲོལ་ལུགས་དཀྲོལ་སྟངས། རྡོ་རྗེ་བཟུང་ལུགས། དེ་བཞིན་དུ་སྤོས་ཀྱི་སྤོས་འདྲེན་བྱེད་རྒྱུ་བྱེད་ལུགས་ཡིན་གྱི་ཚང་མ་དེ་ད་ཞིབ་ཚགས་པོ་ཡོང་ཐུབ་པ་དེ་འདྲའི་དོན་དག་ལས་ཐུགས་མཉམ་པར་བཞག་དགོས་པ་རེད། དེ་ཡིན་ཙང་དེ་མཇུག་ན་ལེན་པ་རྩ་དུ་སོང་སོང་། དེ་ནི་འདི་གི་གདངས་དེ་དག་ཡོ་ག་སྤྱི་གདངས་དེ་རེད། གོང་དུ་ང་ཚོ་སྲུང་འཁོར་གྱི་སྐབས་སུ་ལ་ཁྲོ་བོ་སྤྱན་འདྲེན་བྱེད་ཡོང་གི་དེ་གི་གདངས་དེ་ཡང་དེ་ནི་ཡོ་ག་སྤྱི་གདངས་དེ་གི་དེ་ནི་བཀོད་དགོས་པ། དེ་ནི་ད་ལྟ་བུམ་པ་གི་ནང་གི་མ་ལུས་པ་བཀོད་འདི་ཡང་ཡོ་ག་སྤྱི་གདངས་གི་དེ་ནི་བཀོད། དེ་ནི་བུམ་པ་གི་ནང་གི་ཆོས་དབྱིངས་ཡེ་ཤེས་རྣམ་པར་དག་ཟེར་གྱི་དེ་གི་ཙཱ་ལ་སོ་དེ་ལ་བསྟོད་པ་བྱེད་ཡོང་དུས་དེ་ཡང་ཡོ་ག་སྤྱི་གདངས་གི་དེ་ནི་བཀོད་དགོས། དེ་ནི་འདི་ན་ལས་ད་ལྟ། མ་ལུས་མ་དེ་འདོན་དུས་ཡོ་ག་སྤྱི་གདངས་ཀྱི་སྟེང་ནས་ད་ཚིག་རྐང་གཅིག་གི་ནང་ལ་ཚིགས་བཅད་གཉིས་གཉིས་གཉིས་དེ་ནི་བཅད་ཡོད་རེད་ལས། ད་ཚིག་རྐང་གཉིས་དེ་ཚོ་བཅད་བཞིན་དེ་ཡང་དེ་ཚང་གི་གཉིས་དེ་ཚོ་བཅད། དེ་ཚང་གི་གཉིས་དེ་ཚོ་བཅད། དེ་ཚང་གི་གཅིག་དེ་ཁོ་རང་ཚོ་བཅད་བྱས་ནས་ཚིག་རྐང་གཅིག་གི་ནང་ལ་ཚིགས་བཅད་དེ་གཉིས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 ་དེ་བྱས་ནས་བཅད་ནས་ངག་བཀོད་འགྲོ་རྒྱུ་དེ་ལ་ཡོ་ག་སྤྱི་གདངས་གསུང་གི་ཡོད་རེད། འོ་དེ་ལྟར་དུ་བྱས་ནས་འདོན། དེ་ནས་འོག་གི་དཔེར་ན་རྡོ་རྗེ་སྟོད་རི་མ་གི་ད་ལྟ།